ལགས་སོ། ཐུབ་བསྟན་ལགས། ངོ་སྤྲོད་རྒྱས་པོ་ཞིག་གནང་སོང་། ཐུགས་རྗེ་ཆེ། ད་ཡིན་ན་ང་རང་གིས་ཡང་གསལ་བཤད་ཅིག་བྱེད་དགོས་ཡ་ཞིག་འདུག་ཐུབ་བསྟན་ལགས་ཀྱིས་ཡར་ཞེ་པོ་བཀྱགས་སོང་། མར་ཟག་ཡས་ཉེན་ཁ་ཡོད་རེད་ཡང་། བྱེད་དུས་ངས་ནམ་རྒྱུན་ད་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་སྤྱིར་བཏང་ང་སྨན་རྩིས་ཁང་ལ་ད་ཐེངས་མང་པོ་སླེབས་ཚར་རེད། བྱེད་དུས་སྨན་རྩིས་ཁང་ལ་དམིགས་བསལ་གྱི་ཡང་ངས་གུས་བརྩི་ཆེན་པོ་ཡོད། གང་ཡིན་ཟེར་ན་ང་འདི་སྨན་ཟ་ག་ཡོང་དགོས་ཡོད་ཙང་འདི་མ་རེད་ད། སྨན་ཞེ་དྲག་རང་ད་ཟ་ག་ཡོང་མེད། འདི་སྐྱབས་མགོན་རིན་པོ་ཆེ་གིས་བོད་པའི་གི་རིག་གཞུང་ནང་ལོགས་ནས་གལ་ཆེ་ཤོས་གཅིག་ཆོས་དང་སྨན་འདི་རེད་ཟེར་ཐེངས་མང་པོ་གསུངས་སོང་ཨ། འདི་ག་རེ་ཟེར་ན་ཆོས་འདི་གཙོ་བོ་སེམས། སྨན་གྱི་ལག་ལེན་འདི་གཙོ་བོ་ལུས་བདེ་ཐང་ཡོང་ཡ་ད་འདི་གཉིས་ཡིན་དུས། འདི་རྣམ་པ་ཚོས་གནང་གི་ཡོད་རེད། ཨ་ནི་སྨན་འདི་ཨ་ནི་ཆོས་ལ་གཞི་བཞག་བྱས་ནས་ད་འགྲོ་དགོས་ཡ་ཡོད་དུས། ཁོ་ལྟེ་གནས་ཁང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨོ་དེ་འདྲ་ཡིན་ཙང་ང་དེ་ཡོང་ཡས་དེ་དགའ་བོ་ཡོད་ཟེར་དེ་རེད་ད། ད་ཡིན་ན་ཡང་ཐུབ་བསྟན་ལགས་ཀྱིས་གསུངས་པ་ནང་བཞིན་ང་ལ་དེ་འདྲའི་གི་ལྷག་བསམ་དང་ཡོན་ཏན་དང་དེ་འདྲའི་གང་ཡང་ཡོད་མ་རེད། དེང་སང་ང་ལ་དེ་བཅར་འདྲི་ཞུ་མཁན་མང་པོ་ཞིག་འདུག་ཉེ་ཆར་རང་བཅར་འདྲི་བྱེད་མཁན་དེ་འདྲ་བྱུང་སོང་། དགེ་བཤེས་ལགས་ཀྱི་ལོ་རྒྱུས་ཡིན་ན་ཅིག་བཤད་ཤོག་ཟེར་མཁན་དེ་འདྲ་ཞིག་དེ་དུས་ངས་གསལ་པོ་ལབ་ཡས་བྱུང་། ང་དེ་འདྲའི་ལྷག་བསམ་ཡང་གང་ཡང་མེད། འཇོན་ཐང་ཡང་གང་ཡང་མེད། བསོད་ནམས་ཏོག་ཙམ་ཡོད་ས་རེད་ཟེར་གོ་ངས། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་ནས་བསོད་ནམས་ཏོག་ཙམ་མེད་ན་བསམ། ང་འདུག་ཟེར་གི་མེད་ད། ང་རང་དོགས་པ་རེད་ད། ག་ཟེར་ན་ཁོ་འདུག་སེ་ཅིག་ཚོད་ཚོད་བསྡད་བསྡད་དུས་ཏོག་ཙམ་ཕན་ཐོགས་མཁན་འདྲ་བོ་ཞིག་ད་ངས་དེ་སྒྲུང་སྙིང་རྗེ་བོ་ཡོད་རེད། དཔེར་ན་ཆ་བཞག་པ་ང་སློབ་གྲྭ་བསྡད་དུས། དོན་གྱི་བུ་བོ་དང་འདྲ་མི་འདྲ་ཞེ་དྲག་བྱེད་ཤེས་ཀྱི་མེད། དེབ་ཀློག་ཟེར་དུས་ཀློག་བསྡད་བསྡད་ནས་ཉེས་རྟགས་ཟེར་གྱི་མེད་ཅི་ཡ། ཁོ་དེབ་ཀློག་བསྡད་བསྡད་ནས་ཉེས་རྟགས་ཟེར་གྱི་མི་འདུག་ཨ། དེ་འདྲས་བྱས་ནས་མཚན་ཉིད་གྲྭ་ཚང་བསྡད་དུས་དེ་འདྲས་འདྲ་བོ་ཞིག་རེད། གཙོ་བོ་ཅིག་སློབ་སྦྱོང་སྦྱང་ཟེར་དེ་ཚོ་སྦྱང་། ཨ་ནི་ཅིག་ཡིག་ཚད་དེ་ཚོ་བཏང་དུས་ད་མང་ཆེ་ཨང་ཀི་དང་པོ་གཉིས་པ་རྐྱང་རྐྱང་ལེན་གྱི་ཡོད། ཁོ་དེ་ག་རང་མ་གཏོགས་ཤེས་ཀྱི་ཡོད་མ་རེད་བ། ད་ཚོད་ཚོད་འདྲ་བོ་ཞིག་རེད། ཨ་ནི་ཕྱིས་སུ་མཚན་ཉིད་གྲྭ་ཚང་བསྡད་པའི་སྐབས་ལ། ཕྱི་རྒྱལ་འགྲོ་བའི་གོ་སྐབས་ཅིག་རག་སོང་། ངས་ཐབས་ཤེས་བྱེད་ཆོག་མ་རེད། ད་འདི་འགྲོ་དགོས་རེད་ཟེར་གྱི་སྐུ་སྒེར་ཡིག་ཚང་བཀའ་འདྲི་བྱས་ནས་ཅིག་ཕྱིན་རེད། དེ་དུས་ལུང་པ་བརྒྱད་ཙམ་ཅིག་འགྲོ་ཡས་ཐེངས་དང་པོ་ཡིན་གྱི་རེད་ཕལ་ཆེར། དེ་རྗེས་ལ་ཨ་མི་རི་ཀ་ཅིག་ཡང་འགྲོ་ཡས་ཅིག་ཁེལ་སོང་། འདི་ཡང་ཅིག་མཛད་སྒོ་འདྲ་བོ་ཅིག་ལ་རེད། དེ་དུས་བོད་པ་མང་ཆེ་ཨ་མི་རི་ཀ་འགྲོ་ཡས་འཐོམ་བསྡད་ཡོད་རེད། ད་འགྲོ་མཁན་ཡོད་མ་རེད་ཞེ་དྲག་ཨ་མི་རི་ཀ་འགྲོ་ན་ཧང་སང་བསྡད་པའི་སྐབས་དེ་རེད། དེ་དུས་ལོ་10་གི་multi entry visa་ག་དུས་འགྲོ་ན་འགྲོ་ཆོག་པ་དེ་ལོ་10་ཕྲག་ཙམ་བཞུགས་དགོས་མི་འདུག་སྤྲད་ཀྱི་འདུག་དེ་དུས་དེ་ཡས་ད་དེ་སོགས་རེད་བ། ངས་ད་དཔེ་མཚོན་ཙམ་ཞུས་ན། དེ་འདྲའི་གོ་སྐབས་མང་པོ་རག་སོང་། དེ་ཁོ་ལྐུགས་པ་རེད་བ། གྲུང་པོ་ཡོད་མ་རེད་བ། ཨེ་ནི་བསྡད་མ་ཤེས་ཤེས་དེ་ཕ་གི་ལས་ཀ་དེ་བྱས་ཡང་ཚོགས་ཀྱི་ཚུར་ལོག་ཡོང་རེད་ད། དེ་འདྲའི་རྐྱང་རྐྱང་རེད། དེ་དུས་ད་འཇོན་དྲགས་ནས་འདི་གལ་མ་རེད། ཡིན་ན་མཚམས་མཚམས་ལྐུགས་སི་སི་ཡོད་ན་ཡག་པོ་འདུག་ཟེར་བ་ངས། དྲན་རྒྱུ་འབོད་དྲགས་ན་ཡག་པོ་ཡོང་གི་རེད་དེ། ག་པར་སླེབས་མིན་ཧ་གོ་མི་འདུག་ད། དེ་ངས་ད་ང་རང་ཉམས་མྱོང་ཐོག་ནས་དེ་འདྲས་ཅིག་ཞུས་ན་བསམས། བྱེད་དུས་ད་སོ་སོ་བསོད་ནམས་ཏོག་ཙམ་ཡོད་པ་བྱས། སྐལ་བ་བཟང་པོ་ཡིན་པ་བྱས། དེའི་སྒང་ལ་ནི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་བཀའ་སློབ་དེ་ཚོ་ཉན། གསུང་ཆོས་དེ་ཚོ་ཉན་བསྡད་པའི་བཀའ་དྲིན་གྱིས་ད་ཁོ་གལ་ཆེན་པོ་རེད་ཅེས་བརྩིས་ནས་འདུག་ཟེར་བསྡད་བསྡད་རེད་བ། སྐུ་མདུན་ག་རེ་བཀའ་གནང་བ་དེ་རང་བྱས་བསྡད་བསྡད་དུས། འདུག་ཟེར་ད་མི་ཚེ་འཁྱོལ་འགྲོ་གི་རེད་ང་། ད་མི་ཚེ་འཁྱོལ་བ་ཧ་ལམ་འདྲ་བོ་རེད། ད་རི་ཊ་ཡར་འགྲོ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 ་ཡོད་རེད་ད། འོ་འདུག་ཟེར་རེད། དེ་བྱེད་དུས་ང་ལ་དམིགས་བསལ་ཁྱད་པར་ག་གེ་ཡོད་མ་རེད། ད་ཡིན་ན་ད་ངས་ག་རེ་ཞུ་སྙིང་བྲོ་ཟེར་ན། ཞེ་པོ་ཞེ་པོ་ཅིག་བྱེད་མ་ཐུབ་ན་ཡང་ད་ལྟའི་བོད་ཀྱི་གནས་སྟངས་དང་ང་ཚོ་བོད་ལ་བསྡད་མཁན་མི་མང་གི་དཀའ་ངལ་དང་ང་རང་ཚོ་སྐྱབས་བཅོལ་བསྡད་མཁན་ལ་དཀའ་ངལ་མེད་པ་གཅིག་ག་མ་རེད་བ། ཨ་རི་ཁེ་ན་ཌ་ག་པར་སླེབས་ཡོད་ན་དཀའ་ངལ་མེད་པ་གཅིག་ག་མ་རེད་བ། སྐྱབས་བཅོལ་ཡིན་ཟེར་ཡས་དེ་རྟགས་དེ་འཁྱེར་ནས་འགྲོ་བསྡད་ཡོད་རེད། རེད་བ། དེ་དཀའ་ངལ་རྩ་བ་ཉིད་ནས་མེད་པ་མ་རེད། ད་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། འོ་དེ་འདྲའི་སྐབས་ལ་ང་ཚོ་ཏོག་ཙམ་ཅིག་གི་ངས་ནམ་རྒྱུན་ལབ་བསྡད་ཡོད། རིག་པ་བསྒྲིམས་ནས་གཞན་དག་མ་བྱུང་ན་ཆུ་ཚོད་9་པ་ནས་5་པ་བར་དུ་ད་རིག་པ་སྒྲིམ་དགོས་རེད་ད། དེ་བསྒྲིམས་ན་ང་ཚོ་མིག་མཐོང་ལག་ཟིན་གྱི་ཡར་རྒྱས་འགྲོ་ཐུབ་རེད། ད་དེ་འདྲས་མ་བྱས་ཀྱི་གཉའ་རེ་གཉོ་རེ་བསྡད་བསྡད་ན། ད་བསྡད་མཁན་མང་པོ་ཡོད་རེད། མཚམས་མཚམས་ཡིག་ཚང་ནང་ལ་ཀམ་པུ་ཊར་རྩ་ལ་ཡོད་དུས་རྟགས་སུ་བརྒྱབ་བསྡད་མཁན་དེ་འདྲས་མཐོང་མྱོང་། དཔེ་སེམས་སྐྱོ་བོ་རེད། ཐབས་སྐྱོ་བོ་རེད་བ། འོ་དེ་ཚོ་རིགས་དེ་ང་ཚོ་ད་གཟབ་གཟབ་བྱས་ནས་ང་ཚོ་ཚང་མས་རིག་པ་བསྒྲིམས་ན། ཨེ་ནི་རྒྱ་མི་ཁ་གཏད་བཅག་ཐུབ་རེད་ད། རིག་པ་བསྒྲིམས་ན་རེད་ད། རིག་པ་མ་བསྒྲིམས་ན་འོ་ད་ག་གེ་ཡོང་གི་ཡོད་མ་རེད། ད་ང་ཚོ་མི་ཉུང་ཉུང་ཡིན་བསམ་ཡས་ཡོད་མ་རེད་ད། མི་ཉུང་ཉུང་སྐོར་ལ་སྐྱོན་ཅིག་ཡོད་ཀྱི་རེད་དེ་ཁེ་ཕན་ཅིག་ཡོད་རེད། མི་ཉུང་ཉུང་དེ་དཀའ་ལས་བརྒྱབ། རྡོག་རྩ་གཅིག་སྒྲིལ་བྱེད། ཡག་པོ་ཅིག་བྱེད་མཁན་ཡིན་ན། དཔེར་ན་ད་ལྟ་བར་དུ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ། ད་ག་ནང་བཞིན་ད་སྐྱེས་ཆེན་དམ་པ་དང་ད་མི་རབས་གོང་མ་དེ་ཚོ་བཀའ་དྲིན་བརྟེན་ནས་བོད་པ་ཟེར་དུས་སྐྱབས་བཅོལ་ནང་ལ་ང་ཚོ་ཅིག་ཁྲ་རོག་རོག་བསྡད་ཐུབ་ཡས་ཅིག་རེད་བ། མི་ལ་ཞེ་པོ་རང་ཅིག་སློང་བརྒྱབ་ནས་འགྲོ་མི་དགོས་མཁན་ཅིག་ཡག་པོ་ཆགས་བསྡད་འདུག་བ། འདི་འདྲ་ང་ཚོ་ཏོག་ཙམ་བསྡུར་ནས་བསམ་བློ་བཏང་དགོས་རེད། སྐྱབས་བཅོལ་མང་པོ་ཡོད་རེད། དཔེར་ན་ལྡི་ལི་སྡེ་བ་ཕྱིན་ནས་མཐོང་གི་འདུག་བ། ཤྲི་ལང་ཀ་སྐྱབས་བཅོལ་ག་འདྲས་འདུག་འབར་མིས་སྐྱབས་བཅོལ་ག་འདྲས་འདུག་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་ག་འདྲས་འདུག་ཚུར་བསྡད་སྟངས་ག་འདྲས་བསྡད་ཀྱི་འདུག་འགོ་ཁྲིད་འདུག་གས་ལྟ་དང་རིག་གཞུང་ཕར་བཞག་ཟ་ཡས་འཐུང་ཡས་མ་རག་ནས་གང་བྱུང་མང་བྱུང་བྱས་ནས་བསྡད་ཡོད་རེད། ང་ཚོ་འདི་འདྲ་བྱེད་དགོས་ཀྱི་མི་འདུག་བ། འོ་དེ་བྱེད་དུས་ད་དེ་འགོ་ཁྲིད་ཡོད་པ་བྱས། འགོ་ཁྲིད་གཅིག་པོ་མ་རེད། ང་རང་ཚོ་བོད་པའི་རིག་གཞུང་ནང་ལོགས་ལ་བྱམས་སྙིང་རྗེ་དང་ཡ་རབས་སྤྱོད་བཟང་དེ་འདྲ་ལབ་བསྡད་དུས་དེ་ཚོ་ལ་བརྟེན་ནས་ང་ཚོ་ད་ཡག་པོ་ཆགས་བསྡད་པ་རེད་བ། བྱེད་དུས་ད་དེ་ཚོ་རིགས་དེ་ང་ཚོ་གཟབ་གཟབ་བྱས་བྱས་རེད་བ། ག་རེ་ཟེར་དགོས་རེད། མུ་མཐུད་ནས་བདག་པོ་རྒྱག་ཡས་དེ། ཉི་མ་གཅིག་གཉིས་ནང་ལ་ང་ཚོ་ཞེ་པོ་ཅིག་རྒྱལ་དར་འདྲ་ཅིག་བླངས་ནས་ཞེ་པོ་ཅིག་ཐོབ་ཡས་ཡོད་མ་རེད། ཉི་མ་རྟག་པར་ཞིག་མུ་མཐུད་ནས། མུ་མཐུད་བྱས་རེད་བ། མུ་མཐུད་བྱས་དཀའ་ལས་བརྒྱབ་ན། ཨ་ནི་ང་ཚོ་གྲུབ་འབྲས་ཆེན་པོ་ཐོན་ཡས་དེ་ཐག་ཆོད་ས་རེད་ད། མི་མང་ན་རོ་མང་ཟེར་ལབ་རེད། རྒྱ་མི་མི་མང་པོ་ཡོད་རེད། དེ་ཙམ་གྱིས་ཧང་སང་ཡ་ཁེ་གེ་ཡོད་མ་རེད། དཀའ་ངལ་དེ་ག་ནང་བཞིན་མང་པོ་ཡོད་རེད། ད་ང་ཚོ་མི་ཉུང་ཉུང་ཡིན་དུས་ང་རང་ཚོ་འཆམ་མཐུན་ཡག་པོ་བྱས་རིག་གཞུང་དེ་ཡག་པོ་བདག་པོ་བརྒྱབ་ན་མི་སེམས་པ་ཤོར་ནས་ཚུར་ཡོང་གི་འདུག་བ། རོགས་པ་བྱེད་མཁན་རག་འདུག་བ། ང་ཚོ་ད་ལྟ་བར་དུ་དེ་ལས་ཀ་ཁྲ་ཁྲ་ཟིང་ཟིང་ག་ཚོད་མང་ཆེ་མི་རོགས་པ་བྱེད་ཀྱི་ཡོད་རེད་བ། དེ་རོགས་པ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ང་ཚོ་སྡུག་སྙིང་རྗེ་དྲགས་ནས་བྱེད་ཀྱི་ཡོད་མ་རེད་ད། གཙོ་བོ་སྐྱབས་མགོན་རིན་པོ་ཆེ་ད་ག་ནང་བཞིན་ཡ་རབས་སྤྱོད་བཟང་འདུག་ཟེར་དེ་ལ་བརྟེན་ནས་ཡོང་དུས་བྱས་ཙང་ཡ་རབས་སྤྱོད་བཟང་བདག་པོ་རྒྱག་དགོས་འདུག་ཟེར་སྐུ་མདུན་དཔེ་ཞེ་པོ་ཅིག་གསུངས་བསྡད་དེ་གནད་འགག་དེ་རེད། ད་ཆོས་ཕྱོགས་ད་ག་རང་ཡ་རབས་སྤྱོད་བཟང་ཡོང་ས་དེ། ཡ་རབས་སྤྱོད་བཟང་ཟེར་དེ་ག་ཟེར་ཕར་ཟེར་ཚུགས་ན་གད་མོ་བགད་དེ་གཅིག་པོ་མ་རེད་བ། ཡ་རབས་སྤྱོད་བཟང་ཟེར་དེ་སེམས་གཏིང་ནས་མི་ལ་བརྩེ་སེམས་དང་བྱམས་སྙིང་རྗེ་རོགས་པ་བྱེད་ཀྱི་བསམ་བློ་ཡོད་དུས་ངས་དེ་འདྲ་ཅིག་རེད་བ། ད་དུས་ཚོད་ཞིབ་ཚགས་པོ་ཅིག་དགོས་ཀྱི་ནི་ནང་ཆོས་ཤེས་དགོས་རེད་ཟེར་དེ་རེད། ནང་ཆོས་ཟེར་མིང་ཁོ་རང་ལ། སྤྱིར་བཏང་ནང་ཆོས་ཟེར་དེ་ཁོ་འགྲེལ་བཤད་མང་པོ་ཡོད་རེད་དེ། ཁོ་བདེ་པོ་ལབ་ན་ནང་བསམ་བློ་བཅོས་ཡས་ཟེར་དེ་འགྲེལ་བཤད་བརྒྱབ་ན་ཕལ་ཆེར་མ་འགྲིག་གི་ཡོད་མ་རེད་བསམ་གྱི་འདུག་གཙོ་བོ་གཙོ་བོ་ནང་བསམ་བློ་བཅོས་ཡས་དེ། ཆོས་ཟེར་དུས་ད། སྤྱིར་བཏང་བྱས་ན་ད་ཨ་ནི་ག་རེ་ཟེར་བ་རེད། ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་ཁས་ལེན་མཁན་ཟེར་རེད་བ་དང་། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མཁན་ལ་ནང་པ་རེད་ཟེར་རེད་བ་དང་། དེ་ད་འགྲེལ་བཤད་མང་པོ་ཡོད་རེད་བ། དོན་དག་དེ་གཙོ་བོ་གཙོ་བོ་དེ་ཆོས་ཟེར་དུས་བཟོ་བཅོས་བརྒྱབ། བསམ་བློ་བཟོ་བཅོས་བརྒྱབ་ཟེར་བ་རེད། ད་ནང་ཆོས་ནང་ལ་སྒོམ་དང་དྲན་པ་ཉེར་བཞག་དང་འདྲ་མི་འདྲ་མང་པོ་སྦྱིན་གྱི་འདུག་བ། ཐ་སྙད་འདྲ་མི་འདྲ་མང་པོ་ཡོད་རེད་དེ། དམིགས་ཡུལ་དེ་ག་རེ་ཟེར་ན། འཆམ་མཐུན་ཡོང་ཡས། བདེ་སྐྱིད་ཡོང་ཡས། དེ་རང་དོན་དག་རེད་བ། གཞན་དག་ག་གེ་ཡོད་མ་རེད། ད་སྟབས་བདེ་པོ་བཤད་ན། ད་སྐད་ཆ་དེ་རེད། ད་བདེ་སྐྱིད་དགོས་ཀྱི་འདུག་གས་ཟེར་དེ་རེད། ད་བདེ་སྐྱིད་ནི་དགོས་དགོས་པ་རེད། བདེ་སྐྱིད་དགོས་པ་མ་ཟད་ཡག་ཤོས་དེ་དགོས་ཀྱི་འདུག་བ། བདེ་སྐྱིད། རྒྱུན་རིང་ཤོས་དགོས་ཀྱི་འདུག་བ། འོ་དེ་རྒྱུན་རིང་ཤོས་དགོས་ཀྱི་ཡོད་ན་ད་བྱེད་སྟངས་དང་བསམ་བློ་བཏང་སྟངས་ཏོག་ཙམ་བརྗེ་པོ་རྒྱབ་ཟེར་བ་རེད། ད་གཞན་དག་ག་གེ་མ་རེད། ད་ཁྱོད་རང་རང་གི་ཆེད་དུ་རེད་ཟེར་བ་རེད། ད་མདོར་བསྡུས་ན། ཧ་ལས་ཀྱི་འདི་སངས་རྒྱས་བཅོམ་ལྡན་འདས་ཆོས་དེ་གཏིང་ཟབ་པོ་རེད་བ། ད་ང་འདྲ་བ་ཡིན་ན་ཆོས་མཁས་པ་དེ་འདྲ་དེ་མཁས་མ་རེད་དེ། ད་ང་མི་ཚེ་ཡོངས་རྫོགས་ཆོས་བལྟས་ཡིན་ཟེར་ན་ཧ་ལམ་མ་འགྲིག་གི་མེད་པ་རེད་ད། ང་ཆུང་ཆུང་སྐབས་ལ་ད་ཆོས་ཟེར་དེ་ད་ལོ་ཆུང་ཆུང་སྐབས་ལ་བོད་ལ་སྐྱེས་རེད། ངའི་ཨ་ཞང་ལ་དམ་པ་ཅིག་ཡོད། ད་དུས་ཕྱིས་སུ་སྙིང་རྗེ་ལྟ་ཡོང་དུས་ཡི་གེ་མཁས་པ་དེ་འདྲ་དེ་རེད་མི་འདུག་ཡིན་ན་ཡི་གེ་ཀློག་ཤེས་འབྲི་ཤེས་ཟེར་ཡོད་རེད། བྱས་ཙང་ང་ཚོ་སྤུ་གུ་ལྔ་དྲུག་ཅིག་བྲག་ཕུག་ཅིག་ནང་ཁྲིད་ནས་ཀ་ཁ་སྦྱང་ཡིན་ལབ་སོང་། ཀ་ཁ་ལབ་དུས་ཀ་ཁ་ཟེར་བང་བསྒྲིགས་ནས་དེ་འདྲའི་དཔེ་དེ་འདྲ་ཡོད་མ་རེད་ད། པད་མ་བཀའ་ཐང་འདི་ཁ་ཕྱེ། འདི་ན་འདི་ལ་ཀ་ཟེར་གི་རེད་ད། ཡང་མ་ཟེར་འདི་ལ་ཁ་ཟེར་གི་རེད་ད། དེ་འདྲ་བྱས་ནས་ངས་ཀ་ཁ་དེ་དུས་ཤེས་ཡོད་མེད་གང་ཤེས། དེ་འདྲའི་བསླབ་པ་ཅིག་ང་དྲན་གི་འདུག་དེ་འདྲ་བྱས་ནས་གང་ལྟར་བོད་པའི་སྤྱི་ཚོགས་ཁོ་རང་ནང་ལ་ཆོས་ཀྱི་ཞག་རྩི་ཡོད་པ་ལ་བརྟེན་ནས་འདུག་ཟེར་ནས་སློབ་གྲྭ་འགྲོ་དུས་ཆོས་དགེ་ཡོད་རེད། ཆོས་བསླབ་ཀྱི་ཡོད་རེད། དེ་ནས་མཚན་ཉིད་གྲྭ་ཚང་ལ་ལོ་13ཙམ་ཅིག་ད་ག་བྱས་རེད། དགེ་བཤེས་ཐབས་ཆག་ཅིག་བཏང་བྱས་རེད། ད་དེ་ནས་བྱས་ནས་ལས་ཀའི་ཆ་ནས་སྐུ་མདུན་གསུང་སྒྱུར་བྱེད་དུས་ནས་ཆོས་མ་བསྟན་རང་ད་རེད། ད་དཔེ་མཛོད་སླེབས་དུས་ནས་ཚང་མ་ད་དྲི་བ་དྲི་མཁན་དང་དེ་ང་རང་གིས་བཤད་དགོས་འདུག་དྲི་བ་དྲི་མཁན་ཞེ་པོ་ཡོང་གི་འདུག་བ། ཕྱི་རྒྱལ་མང་པོ་ཅིག་ད་དེང་སང་ཨིན་ཡོད་ངས་ཨིན་ཇི་ཤར་ཤོར་ཅིག་ཤེས་ཀྱི་ཡོད་རེད་བ། ཧིན་དི་ཤར་ཤོར་ཅིག་ཤེས་ཀྱི་ཡོད་རེད། དེ་ལས་ད་མང་ཆེ་ངའི་རྩ་ལ་བཏང་ཡོང་གི་འདུག་བ། བཏང་ཡོང་དུས་ད་ང་ལ་ཁེ་ཕན་ཞེ་པོ་འདུག་བསམ་བློ་གཅིག་བཏང་ཡོང་དུས་ད་རྡོག་ཁྲེས་འདྲ་བོ་ཅིག་རེད། མི་ཚང་མ་ཐུག་སྟེ་བསམ་བློ་གཅིག་བཏང་ཡོང་དུས་མི་འདྲ་མི་འདྲ་ཡོང་དུས་དེ་གྲ་སྒྲིག་བྱེད་དགོས་འདུག་ང་། གྲ་སྒྲིག་མ་བྱས་ནས་དེ་ག་ཟེ་ལྷ་བབས་ཡས་ཡོད་མ་རེད་བ། བྱེད་དུས་ང་རང་ལ་ཞེ་པོ་ཕན་གྱི་འདུག་དཔེར་ན་དེ་རིང་གཏམ་བཤད་འདི་ལ་ངས་འདུག་སེ་འགྲོ་བཞག་ན་འགྲིག་ད་འགྲིག་ས་རེད། ཁྱོད་ཚོ་མགོ་སྐོར་དེ་བཏང་ཐུབ་ས་རེད་ཟེར་ག་བྱས་ན། ཡིན་ན་ང་རང་གིས་གྲ་སྒྲིག་ཅིག་བྱས་རེད་བ། གྲ་སྒྲིག་ཅིག་བྱས། ཨ་ནི་ཐུབ་བསྟན་ལགས་ཀྱིས་དང་པོ་མ་རིག་པ་དང་དེ་ཚོའི་སྐོར་ལ་དེ་བཤད་ཐུབ་ན་ཟེར་རེ་ཅིག་གསུངས་སོང་། དེ་འདྲ་བྱེད་དུས་ཏོག་ཙམ་གྲ་སྒྲིག་རེ་ཅིག་བྱས་ཀློག་བྱས། ད་གང་ལྟར་ངས་ག་རེ་ཟེར་དགོས་རེད་ཟེར་ན། སྐད་ཆ་སྡོམ་བརྒྱབ་ནས་བཤད་པ་ཡིན་ན། བོད་མི་རིགས་འདི་འཆམ་མཐུན་ཡོད་མཁན། ཡ་རབས་སྤྱོད་བཟང་ཡོད་མཁན། སྟོབས་ཤུགས་ཡོད་མཁན། ནུས་པ་ཡོད་མཁན། མི་ལ་མགོ་སྒུར་མ་དགོས་མཁན་ཡག་པོ་ཅིག་དགོས་ཀྱི་ཡོད་ན་ད་ཆོས་རེད་ད། མདོར་བསྡུས་ན་སྐད་ཆ་རྡོག་རྡོག་བཤད་ན་ད་འདི་ངས་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་ད། དབྱིན་ཇི་སྐད་མ་སོང་ན་with conviction། ཉམས་མྱོང་ཐོག་ནས་ངས་བཤད་ཀྱི་ཡོད། སུ་ལ་མགོ་སྒུར། ད་ལྟ་ང་ཚོ་མགོ་སྒུར་དགོས་མི་འདུག་བ། ཆོས་བཀའ་དྲིན་རེད། རིག་གཞུང་གི་བཀའ་དྲིན་རེད། རྒྱ་མི་ཁ་གཏད་བཅག་ཡས་དེ་འདི་རེད། རྒྱ་མི་ཁ་གཏད་བཅག་ཟེར་དུས་ཁྲིམས་མེད་ད་གི་ཁ་གཏད་བཅག་ཡས་ཐུབ་ཡས་ཡོད་ཀྱི་མ་རེད་དེ། བཅག་ནས་ཡག་པོ་ཁེལ་མི་འདུག་འཛམ་གླིང་མཐོང་གི་འདུག་ད། ཟེར་རེ་བྱས་དེ་ཁེ་ཕན་གི་མི་འདུག་ཨ། བྱས་ཙང་ནང་བསམ་བློ་བཏང་སྟངས་དེ་ཡག་པོ་ཅིག་ཡོད་ན་དེའི་སྒང་ལ་ད་ལྟ་ག་རེ་ཟེར་བ་ཤེས་རབ་རྣམ་དཔྱོད་བེད་སྤྱོད་བཏང་ཡས་དེ་ཡག་པོ་ཅིག་བྱུང་ན། དེ་ནས་གསར་པ་མང་པོ་བཟོ་ཐུབ་ཀྱི་རེད། སྦྱང་ཡས་ཆོས་སྦྱང་རེད་བ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་སྟེ། དེ་བས་གཞན་དག་ཚར་གཅོད་རྗེས་སུ་གཟུང་བྱ་སྟེ། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱ་ཟེར་དུས་རིག་པའི་གནས་ལྔ་སྦྱང་དགོས་རེད་ཟེར་གྱི་འདུག་བ། དཔེར་ན་ང་རང་ཆ་བཞག་པ་ཡིན་ན། སྦྱང་ཡས་གཙོ་བོ་ད་ནང་ཆོས་རང་རེད་བ། ཡིན་ན་དེའི་རིག་པ་དེ་རྙེད་ཡོད་པ་ལ་བརྟེན་ནས་ད་དེ་བ་ཅིག་སོ་སོ་ཏག་ཏག་བྱས་དང་འདྲ་མི་འདྲ་བྱས་ཡོད་ན་ང་ལམ་སང་དྲན་པ་ཧ་གོ་ཡོང་འདུག་རོབ། དེ་དེ་འདྲ་མ་རེད་པས་འདུག་ཟེར་ན་སྐྱོན་འདུག་བ་ཟེར་དེ་འདྲ་ང་ལམ་སང་མཐོང་ཡོང་གི་འདུག་དེ། དེ་ཁྱད་པར་འདུག་བ། ཨ་ནི་ཡར་རྒྱས་བཏང་ཡས་དེ་ཚོ་ཚང་མ་ཤེས་ཀྱི་འདུག་བ། ད་དེ་ཅིག་བསམ་བློ་བཏང་གི་འདུག་གཉིས་པ་དེ་ང་ཚོ་བོད་ཤོར་ཡས་དེ་ག་འདྲ་བྱས་ནས་ཤོར་རེད། འདི་བསམ་བློ་ཅིག་བཏང་དགོས་འདུག་བོད་ཤོར་ཡས་དེ། ཆོས་མེད་ནས་ཤོར་བ་རེད་ཟེར་ན། མ་རེད། ཆོས་དེ་ཡོད་རེད། ཡོད་ན་ཡང་ཆོས་དེ་ལག་ལེན་མ་བསྟར་ནས་ཤོར་རེད་ཟེར་བ་རེད་ངས་བལྟས་ན། ལག་ལེན་བསྟར་ཟེར་དེ་སྒེར་སོ་སོ་གིས་ལག་ལེན་བསྟར་ནས་སྒོམ་རྒྱག་མཁན་ཡག་པོ་དེ་འདྲ་དངོས་གནས་ཚད་ལྡན་དེ་འདྲ་ཡོད་རེད། ད་དེ་ཟེར་གི་མེད་ངས། ལག་ལེན་ག་པར་བསྟར་ཡོད་མ་རེད་ཟེར་ན་སྤྱི་ཚོགས་ནང་ལ་མར་ལག་ལེན་བསྟར་ཡོད་མ་རེད། རེད་བ། གཅིག་སྐྱོ་པོ་དེ་ཚོ་ལ་རོགས་པ་བྱེད་ཡས་དང་ཨ་ནི་སོ་སོ་མི། རྒྱལ་ཁབ་ཀྱི་ལས་ཀ་བྱེད་ཀྱི་ཡོད་ན་འདྲ་རེད་བ། གཞུང་གི་ལས་ཀ་བྱེད་ཀྱི་ཡོད་ན་འདྲ། ག་པར་ལས་ཀ་བྱེད་ཀྱི་ཡོད་ན་འདི་ལས་ཀ་བྱེད་ནས་ཚོགས་པ་ཚོགས་སྡེ་ག་འདྲས་ཅིག་ན་རེད། རྒྱལ་ཁབ་ཁོ་རང་རེད། ཚང་མ་ཚགས་ཚུད་པ་བྱས་ནས་ཕྱི་ལོགས་ནས་དགྲ་ཡོང་དུས་ཡ་ཕར་ཁ་གཏད་བཅག་ཐུབ་ཡ་འདི་བཟོ་དགོས་རེད་བ། གཅིག་ག་བཟོ་ཐུབ་མེད་བ། འཐུས་ཤོར་ཆེན་པོ་རེད། ད་འདི་ངས་བཤད་བསྡད་ན་ངས་བརྗོད་གཞི་དངོས་གནས་དང་ཕར་འགལ་འགྲོ་གི་འདུག་དེ། ད་ཡིན་ན་སྔོན་ལ་ངས་འདི་ཚོ་ཤེས་དགོས་འདུག་བསམ་གྱི་འདུག་རེད་བ། དཔེར་ན་ཆ་བཞག་ན། ད་རྒྱ་མི་མ་གིར་སླེབས་ཤག་ད་དཔེ་དེ་ད་ཉེན་ཁ་ཚ་བོ་ཆགས་ཤག་ཟེར་སྐུ་ངོ་ཚོ་ལ་ཡར་ཞུ་དགོས་རེད་ཟེར་དུས། ད་སྐུ་ངོ་དང་མི་སེར་བར་དུ་འདི་འདྲས་ཡོད་རེད། ད་མཐོ་དམན། སྐུ་ངོ་ཟེར་དུས་ལྕེ་ལེ་ནར་ནས་འགྲོ་དགོས་རེད་བ། མགོ་ཕུར་ནས་ལྕེ་ལེ་ནར་ནས་འགྲོ་དགོས་རེད་བ། དངོས་གནས་སྐུ་ངོ་ནང་ལ་ཡག་པོ་ཡོད་མ་རེད། ངས་ཟེར་གི་མེད་ད། དེ་འདྲའི་སྐྱོན་ཆ་འདུག་ཟེར་ང་ཚོ་ཚང་དགོས་རེད་མ་གཏོགས་གི། ངས་སྐྱབས་མགོན་རིན་པོ་ཆེ་གི་འཛམ་བུ་གླིང་གི་བརྩི་གི་ཡོད་རེད། ད་ང་ཚོ་བོད་པའི་ནང་ལོགས་ཀྱི་སྐུ་དྲག་ཁ་ཤས་སོགས་རེད་མ་རེད། ད་འཛམ་བུ་གླིང་གི་བརྩི་གི་ཡོད་རེད་དེ། ཕྱགས་མ་རྒྱག་བསྡད་པ་མཐོང་མྱོང་། ད་ངས་སྐྱབས་མགོན་རིན་པོ་ཆེ་ཕྱགས་མ་འཁྱེར་ནས་སྐད་རྒྱག་བསྡད་པ་ངས་མཐོང་མིག་གིས་མཐོང་མྱོང་། ཡིན་མདོག་མདོག་རྩ་བ་ནས་བྱེད་ཀྱི་མི་འདུག་ཁྱེད་རང་ཚོ་མཇལ་སོང་ང་། མི་མང་དཀྱིལ་འགྲོ་དུས་གུག་གུག་འགྲོ་གི་འདུག་མ་གཏོགས་མིག་གནམ་ལ་བལྟ་ནས་དེ་འདྲ་འགྲོ་གི་འདུག་འགྲོ་གི་མི་འདུག་ཨ། ཡོན་ཏན་དངོས་གནས་ཡོད་ན་དེ་འདྲ་ཡོད་རེད། བྱས་ཙང་ད་དཔེ་རྒྱ་མི་སླེབས་ཤག་རྙོག་དྲ་ཆེན་པོ་ཆགས་ས་རེད་ཟེར། སྐུ་ངོ་སྙན་སེང་ཞུ་གི་འདུག་ཟེར་དུས། ད་ལྟ་སྐུ་ངོ་བཅར་ས་མི་འདུག་སྐུ་ངོ་ད་ལྟ་ཐུགས་སྤྲོ་བཏང་དང་ཞེས་ཟེར་ལབ་རེད་ད། ད་རེ་སི་པོན་སི་བི་ལི་ཊི་འདི་རེད། དྲང་པོ་བཤད་འདི་ཚོ་ང་ཚོ་ལོ་རྒྱུས་ཀློག་ནས་དེ་ཧ་གོ་བ་བྱེད་དགོས་རེད། ད་མ་འོངས་པ་ལ་ཡིན་ན་ངས་འདི་ག་རེ་བྱས་ནས་བཤད་དགོས་ཟེར་ན། མ་འོངས་པ་ལ་ཡིན་ན་ཆོས་ད་དགོས་རེད་དེ། མཉམ་དུ་ལས་ཀ་བྱས་དེ་ལ་ཧུར་ཐག་པར་ཐག་བྱས་ནས་མཐོང་ཡས་ཡོད་པ་ཅིག་མ་བཟོས་ན། ཆོས་དེ་ད་སྲོག་རྩ་འདྲ་བོ་རེད། གལ་ཆེན་པོ་རེད་དེ། ཡིན་ནའི་ནང་ལོགས་ལ་ཆོས་ཡོད་མདོག་མདོག་བྱས་ནས་ཕྱི་ལོགས་ནས་ང་ཚོ་འཇོན་ཐང་དེ་བསྟན་མ་ཐུབ་ན། མི་གིས་ཆ་འཇོག་བྱེད་ཀྱི་མ་རེད། People judge you what you do, not what you think ལབ་རེད། ཁྱོད་རང་བསམ་བློ་ནང་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་དཔའ་ག་རེ་ཡོད་མེད་ཁོ་ཧ་གོ་གི་མ་རེད། ཁྱོད་རང་ཁ་ཐུག་དེ་ལ་བལྟས་ནས་མི་མཐོང་ཆུང་ཁྱད་གསོད་ཐུབ་ཚོད་བཏང་ཡོང་། དེང་སང་དུས་ཚོད་འདི་འདྲ་ཅིག་སླེབས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སོ་སོ་གི་ལས་ཀ་ཐོག་ནས་ད་བོད་པ་ཟེར་དུས་དངོས་གནས་འཇོན་གི་འདུག་བ་ཟེར། ལས་རིགས་གཅིག་ད་དེ་འཇོན་ཐང་ག་འདྲས་བསྟན་དགོས་རེད། འཇོན་ཐང་ག་འདྲས་བསྟན་དགོས་རེད་ཟེར་ན། ད་ཁྱེད་རང་ཚོ་སྨན་གྱི་སྡེ་ཚན་ནང་སྦྱང་ཡས་མང་པོ་ཡོད་རེད་བ། ཚང་མ་སྦྱང་དགོས་རེད་བ། ཡིན་ན་སྡེ་ཚན་གཅིག་གི་གཉིས་ལ་ད་ཨེམ་ཆི་ལགས་འདི་ད་ང་ཚོ་ད་མཐར་ཐུག་གཏུག་ས་འདི་རེད་ཟེར། ད་མ་ཤེས་ན་ཁོ་ལ་དྲིས་ཟེར་ས་འདི་འདྲས་བཟོ་དགོས་རེད་ད། ངས་འདི་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། བོད་པའི་སྤྱི་ཚོགས་ནང་ལ་མང་ཆེ་ཅིག་ཆབ་ཆབ་18་ཟེར་དེ་རེད་ཤག་བོད་སྐད་ལ་ཆབ་ཆབ་18་ཟེར་གི་རེད། ཨིན་ཇི་སྐད་ལ་Jack of all trades, master of none ཟེར་གི་རེད། ཀམ་པུ་ཊར་ཐོན་རེད་གཅིག་རེད་ཟེར་དུས་ཡང་ཀམ་པུ་ཊར་དངོས་གནས་བཟོ་དུས་ཞིབ་ཚགས་པོ་བཟོ་མ་ཤེས། དྲ་རྒྱ་དང་དེ་འདྲའི་མཁས་པ་རེད་ཟེར་དུས་ཡང་དཀའ་ངལ་བརྗོད་དུས་མེད་པ་བྱས། ད་ང་དེ་ཚོ་སྐད་ཆ་ཁ་ཐུག་བཤད་ན་སྐྱོན་མི་འདུག་དཔེར་ན་ང་ཚོ་ད་ལྟ་བོད་གཞུང་གི་ཌི་ཇི་ཊལ་ལའི་བྷི་རི་རི་ཟེར་ཅིག་བཟོ་གི་རེད། དཔེ་ཡག་པོ་རེད་བ། ད་ང་ཚོ་བཟོ་ཐུབ་མཁན་ཡོད་མ་རེད་དེ། རྒྱ་གར་ཀམ་པ་ནི་ལ་སྤྲད་དགོས་རེད། འབུམ་ས་ཡ་མང་པོ་སྤྲད་དགོས་རེད། ད་ང་ཚོ་དེ་སྤྲད་ཀྱི་ཡོད་མ་རེད། ཡུ་ཨེས་གིས་སྤྲད་ཀྱི་ཡོད་རེད་དེ། དེ་ཚོ་ང་ཚོ་འཇོན་ན་ང་ཚོ་རག་གི་རེད་བ། འོ་དེ་ཚོ་རིགས་དེ་ང་ཚོ་ཏོག་ཙམ་ཅིག་དེ་ངས་ན་ཚ་ཡོད་པའི་སྐད་ཆ་རེད་དེ། ཁྱེད་རང་ཚོ་ག་རེ་ཡིན་ན། སྨན་གྱི་ལས་ཀ་གཅིག་པོ་ཟེར་གྱི་མེད་ད། དཔེར་ན་གློག་བཟོ་ཡ་ཡིན་ན་རེད། དེ་དཔེ་ག་རེ་ཡིན་ན་ལས་རིགས་འདྲ་མི་འདྲ་ཡོད་རེད། གཅིག་སྒང་ལ་ཨ་ཅག་འདི་ཡག་པོ་ཞེ་པོ་ཅིག་རེད། མོ་ལ་དྲིས་དེ་ལབ་དུས་མོ་རང་ཡང་ཉམས་བྱས་ནས་འགྲོ་ཡ་ཡོད་རེད། མི་མཁས་པའི་གྲངས་སླེབས་ཀྱི་རེད་བ། སྡིངས་ཆ་སྒང་ལ། དེ་ང་ཚོ་སྐྱོན་ཆེ་འདུག་ད་དེ་གཟབ་གཟབ་མ་བྱས་ན་ཁ་ཡབ་བེ་ཡབ་བེ་འདྲ་བོ་རྐྱང་རྐྱང་བྱས། གཏིང་ཟབ་པོ་གཅིག་ག་མ་ཤེས་བྱས། དེ་གཅིག་ངས་བཤད་སྙིང་འདོད་སོང་། ད་དེ་འདྲ་ཡིན་དུས་ད་ལྟ་ནང་ཆོས་འདི་འབྲེལ་ཡོད་ཏོག་ཙམ་ཅིག་བཤད་དགོས་ཡོད་ཙང་། འདི་ཐུབ་བསྟན་ལགས་ཀྱིས་ཤོག་གསུངས་རེད། ངས་ཀྱིས་བཤད་དགོས་རྒྱུ་མཚན་ཅིག་ངས་ད་ནང་ཞོགས་ཀས་དེ་འཇམ་དཔལ་མཚན་བརྗོད་ཅིག་ཀློག་བསྡད་དུས། འཇམ་དཔལ་མཚན་བརྗོད་ནང་ལ་འདི་འདྲས་ཅིག་འདུག་བ། ཉོན་མོངས་མ་ལུས་བསལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་པས་ཁྱད་པར་ཇི་བཞིན་དུ། སེམས་ཅན་རྣམས་ལ་བཤད་པར་བྱ་ཟེར་ཞིག་འདུག་འཇམ་དཔལ་མཚན་བརྗོད་དེ་ད་ཁོང་གིས་གསུངས་ཡོང་དུས། ཨ་ནི་སེམས་ཅན་རྒྱུད་ལ་ད་དཀའ་ངལ་ཡོད་རེད་ཟེར། ཉོན་མོངས་ཡོད་རེད་ཟེར། སྡུག་བསྔལ་ཡོད་རེད་ཟེར། སྡུག་བསྔལ་མེད་མཁན་མི་གཅིག་བསྟན་དང་ང་ལ་ཡོད་མ་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོ་གིས་མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཆ་ལུགས་རྣམ་འགྱུར་ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས། སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པ། སྐལ་མཉམ་གྲོགས་མཆེད་རྣམས་ཀྱི་སྣང་ཚུལ་དུ། ཨིན་ཇི་སྐད་མ་སོང་ན་ཚིག་འདི་ཚོ་ཀློག་དུས་ད་it's mind blasting། ཚིག་རྣོན་པོ། སྐལ་བ་མཉམ་པ་ཟེར་བ་གཅིག་པ། ང་ཚོ་སྐལ་བ་མཉམ་པ་རེད། Equal fate། མཐོ་དམན། མཐོ་པོ་ཡིན་ཟེར་འབུར་ཤོག་བཤད་ནས་པི་རེ་སི་ཌེན་ཊི་པི་རའིམ་མི་ནི་སི་ཊར་གཅིག་ཡིན་གཉིས། པེ་ཤག་ཡོད་རེད་ཟེར་འགྲོ་བསྡད་མཁན་གཅིག་ཡོད་རེད། དམའ་བ་སྙིང་རྗེ་ཟ་ཡས་འཐུང་ཡས་མེད་འགྲོ་བསྡད་མཁན་གཅིག་ཡོད་རེད། ཡོན་ཏན་མེད་འགྲོ་བསྡད་མཁན་གཅིག་རེད། མཐོ་བ་དམན་པ་དེ་གཅིག་ལ་གཅིག་བལྟས། ཨ་ནི་སྐྱ་བོ་རེད་ཟེར་གཅིག་ཡོད་རེད་བ། ཁྱེད་རང་ཚོ་མང་ཆེ་སྐྱ་བོ་རེད་དོ། སྐྱ་བོ་ལ་གཅིག་བལྟས། ད་བཙུན་པ་ང་ཚོ་ཁ་ཤས་འདུག་བ། གྲྭ་པ་དང་ཨ་ནེ་དང་དེ་འདྲའི་མཐོ་དམན་སྐྱ་བཙུན་དེ་ཚོ་ལ་གཅིག་བལྟས། དེ་ནས་ཕོ་ཡིན་ཟེར་གཅིག་ཡོད་རེད། མོ་ཡིན་ཟེར་གཅིག་ཡོད་རེད། དེ་ཚོ་གཅིག་བལྟས། མཐོ་དམན་སྐྱ་བཙུན་ཕོ་མོ་སུ་འདྲ་ལ་བལྟས་ཀྱང་། ཁྱད་པར་ག་རེ་འདུག་ཟེར་ན། ཆ་ལུགས་ཏོག་ཙམ་མ་འདྲ་མ་འདྲ་འདུག་གྲྭ་པས་མ་འདྲ་ཅིག་གོན་གྱི་རེད་བ། སྐྱ་བོས་མ་འདྲ་ཅིག་གོན་གྱི་རེད་བ། དམག་མིས་མ་འདྲ་ཅིག་གོན་གྱི་རེད་བ། བུ་མོ་མ་འདྲ་ཅིག་གོན་གྱི་རེད་བ། ཆ་ལུགས་མ་འདྲ་འདྲ་ཅིག་འདུག་རྣམ་འགྱུར་མ་འདྲ། རྣམ་འགྱུར་ཡང་ཏོག་ཙམ་ཅིག་ཁ་ཤས་གད་མོ་ཚིག་ཚིག་འདྲ་བོ་ཡང་། ཁ་ཤས་ནི་སྙིང་རྗེ་རྟག་པར་ཅིག་ཏོག་ཙམ་རླུང་ལངས་ཏེ་མེད་ན་བསམ་པ་འདྲ་བོ་འདྲ་མི་འདྲ་འདུག་བ། འདུག་ཟེར་ཉམས་ཞིབ་བྱས་རེད་བ། ང་དེབ་འདྲ་མི་འདྲ་ཀློག་ཡི་དགའ་བོ་རེད། དེབ་ཀློག་ནས་ངས་ཉམས་ཞིབ་བྱེད་ཀྱི་ཡོད། རྣམ་འགྱུར་ཁོ་རང་ཧང་སང་ཡས་མ་འདྲ་ཡོད་རེད། ཨི་མོ་ཤན་དེ་ཚོ་ད་བཞག་ཤོག་དཔེ་མ་སྲིད་རྙོག་དྲ་ཚ་བོ་རེད། ཆ་ལུགས་རྣམ་འགྱུར། ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་ཟེར་ལབ་རེད། ཕོ་གྲུབ་ཆེ་ཆུང་ཙམ་མ་གཏོགས་ཟེར་དུས་མི་ཁ་ཤས་དཔེ་འབོར་ཤོག་འདུག་བ། དངུལ་ཏོག་ཙམ་ཡོད་ན་འདྲ། ཡང་མིན་ན་ཁོ་གཟུགས་པོ་ལ་ཤུགས་ཆེན་པོ་ཡོད་ན་འདྲ་རེད་བ། ཡང་མིན་ན་ག་རེ་ཡིན་ན་གཅིག་བྱས་ནས་ཁོ་འགྲོ་དུས་ཁོ་མིག་གནམ་ལ་ལྟ་ག་ཅིག་ཨ་ཁོ་རེ་ཟེར་ག་ཅིག་རེད་བ། སྙིང་རྗེ། ཤེས་མ་དྲན་བྱས་ནས། ཕོ་གྲུབ་ཆེ་ཆུང་འདུག་ག་དེ་འདྲའི་གཅིག་གི་ཁྱད་པར་དེ་རེད་ཟེར། དེ་མ་གཏོགས་ཀྱི་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་བ་ཟེར། དགའ་རོགས་བྱས་ནས་མར་གཏིང་སྔོག་ཡོང་ན། སྡུག་བསྔལ་ཡོད་བསྡད་མཁན་དང་དཀའ་ངལ་མེད་བསྡད་མཁན་མི་གཅིག་མི་འདུག་ཟེར། ཐ་མ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ཤི་བའི་སྡུག་བསྔལ་ད་ཡོད་ཡོད་པ་རེད་བ། དེ་ངས་གསལ་པོ་ དཔེ་ཆ་ནས་བལྟས་ནས་ཤེས་སོང་སྟེ། དངོས་སུ་ང་ཨེམ་ཆི་དབང་རྒྱལ་ལགས། ང་སྨན་རྩིས་ཁང་ལ་འབྲེལ་བ་ཡོད་པ་ཤེས་དགོས་རེད་ད། ས་སྔོན་མ་སྔོན་མ་རྣམ་རྒྱལ་ལྷ་མོ་ལགས་སྨན་རྩིས་ཁང་དྲུང་ཆེ་ཡིན་པའི་སྐབས་རེད། ད་ང་ཚོ་ལོ་རྒས་ཡིན་དུས་དེ་བཤད་ཡོད་རེད། རྣམ་རྒྱལ་ལྷ་མོ་ལགས་དྲུང་ཆེ་ཡིན་པའི་སྐབས་ལ་ཨ་ནི་ཨེམ་ཆི་དབང་རྒྱལ་ལགས་སྐེན་ཌི་ནེ་ཝི་ཡན་ལུང་པ་ཞིག་ལ་ཕེབས་ཡོད་རེད། ནོར་ཝེ། སུའི་ཌེན། ཌེན་མཱག། ཧྥིན་ལན་ལུང་པ་ཞིག་ལ་ཕེབས་ཡོད་རེད། འདིའི་སྐད་སྒྱུར་འགྲོ་རོགས་བྱས་ཟེར་ང་ཨེམ་ཆི་ལགས། ཨ་ནི་ང་སྨན་སྦྱངས་མེད་པ་ང་སྐད་སྒྱུར་ག་པར་ཡོང་གི་རེད་ཟེར་ལབ་ཡིན། ད་དགེ་བཤེས་ལགས་ནམ་རྒྱུན་ཏོག་ཙམ་གསུང་སྒྱུར་བྱེད་ཀྱི་འདུག་བ། ནང་ཆོས་ནས་ཤེས་ཀྱི་ཡོད་རེད། ཕེབས་རོགས་བྱེད་ཟེར་གྱི་འདུག་ཟླ་བ་གཉིས་གསུམ་ཟེར་འདུག་ངས་ལགས་སོ་ལབ་ནས་ཁས་ལེན་ནས་ངས་སློབ་སྦྱོང་སྦྱངས། སྨན་གྱི་ཚིག་དེ་ཚོ་སྦྱངས། ཟླ་བ་གསུམ་ཙམ་རིང་ལ་སྦྱངས། ཐ་སྙད་མང་པོ་ཤེས་སོང་དེ་སྐབས་ལ། སྦྱངས། ཨ་ནི་ཨེམ་ཆི་ལགས་ང་གཉིས་འགྲོ་རེད། འགྲོ་ཙང་གི་སྐད་ཆ་སྙིང་པོ་འདི་བཤད་པ་རེད། བྱས་ཙང་ཨེམ་ཆི་ལགས་ཀྱིས་ད་སྨན་ད་ང་སྨན་འཕྲོད་ཟེར་རེད། ག་རེ་ཟེར། སྨན་སྤྲད་མཁན་འདི་ལ། འོ་འདི་བྱས་ནས་སྨན་སྤྲད་མཁན་ད་ཀམ་པའུན་ཌར་ཟེར་བ་རེད། འདི་འདྲ་བོ་ང་སྨན་སྤྲད་མཁན་ང་རེད། ཨེ་ནི་ཨེམ་ཆི་ལགས་ཀྱིས་ད་ངའི་སྐད་ཆ་སྙིང་པོ་འདི་རེད། ད་ཨེམ་ཆི་ལགས་ཀྱིས་འདི་རྩ་ལ་ད་ནད་པ་འདི་ཚོ་ཡོང་གི་སྐབས་ལ་ནད་པ་མང་ཆེ་ཡར་འཛུལ་ཡོང་དུས་ནད་པ་འདྲ་བོ་མི་འདུག་ད་ཕྱི་རྒྱལ་འདི་ཚོ་ཁོ་རང་བྱེད་སྟངས་འདྲ་ཞིག་འདུག་ག་འདི་སྒང་ལ་འབྱོར་བ་དེ་བེག་དེ་དེ་འཁྱེར་བ་གདོང་འདི་ཚོ་ནི་གཅིག་བྱུག་འདྲ་མི་འདྲ་བཟོས་ཤག་རེད། ནི་རྐང་པ་འདི་ཁྲག་ཁྲག་ཁྲག་ཟེར་ཡོང་གི་འདུག་ང་འདི་ཤི་ནས་བརྗེད་ས་མ་རེད། ད་སྙིང་རྗེ། ད་ང་འདི་སྒྲུང་མང་པོ་བཤད་ཡོད་རེད། མཇུག་མ་ང་མང་སྐད་བཏང་དེ་ངས་སྒྲུང་མང་བཤད། ད་མ་ཕ་གི་ལ་ཅིག་བསྡད་ནས་ཨེམ་ཆི་ལགས་ཀྱིས་རྩ་ཅིག་བལྟ་རེད་བ། དེ་ནས་མི་རེ་རེ་ལ་ན་ཚ་གཉིས་གསུམ་བཞི་མེད་མཁན་གཅིག་ཀྱང་མི་འདུག་བ། སྙིང་རྗེ། དེ་རེད་ད་དངོས་ཡོད་གནས་ཚུལ། དངོས་ཡོད་གནས་ཚུལ་དེ་རེད། ཨ་ནི་དེའི་སྒང་ལ་ནུབ་ཕྱོགས་དེ་ཚོ་ཁ་ཤས་ཡིན་ན་ན་ཚ་ཡོད་པ་དེ་ཁྱོན་ནས་བསྟན་གྱི་མི་འདུག་བ། སྐྱོན་མེད་མདོག་མདོག་བྱས་ནས་སྤམ་མདོག་བྱས་ནས་ད་དེ་སྒྲུང་ཡང་ཁ་ཁ་ཅིག་བཤད་ཡོད། ད་དེ་ཡོད་ཤོར་བ། དེ་འདྲས་རེད། བྱས་ཙང་ཆ་ལུགས་རྣམ་འགྱུར་ཕོ་གྲོབ་ཆེ་ཚོད་མ་གཏོགས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་བ་ཞེས་འདི་ཚོ་བསམ་བློ་བཏང་དགོས་རེད། འདི་ཚོ་བསམ་བློ་བཏང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་ས་ནས་ཆོས་གསུང་རོགས་ཟེར་དུས། དཔེ་དེ་རྩ་ནས་ཞལ་བཞེས་གནང་མི་འདུག་ལས་སླ་བོ། ངས་འདི་བཤད་ན་ཁྱེད་རང་ཚོ་མགོ་ནས་ཚོས་གི་མ་རེད། ཁྱེད་རང་ཚོ་དོན་གཉེར་ནས་ཡོད་མ་རེད་ཟེར་འདྲ་བོ་བྱས། དེང་སང་གི་དགེ་རྒན་ནང་མ་རེད་ད། ང་ཆོས་བཤད་མཁན་ཤོག་ཨ་ནི་ཉི་མ་བདུན་ལ་སངས་རྒྱས་པ་བྱེད་བཅུག་གིན་མདོག་མདོག་འདྲ་བོ་དེ་འདྲ་ཁྱབ་བསྒྲགས་རྒྱག་གི་འདུག་བ། དེ་འདྲས་མ་རེད་ད། རྩ་བ་ཉིད་ནས། ཨ་ནི་མཇུག་མ་གཅིག་གསུངས་ཡོང་དུས་ཨ་ནི་འདིར་བདེན་བཞི་གསུངས་རོགས། སྡུག་བསྔལ་འདུག་བ་ཟེར་ཏེ། བདེ་བ་ཁྱེད་རང་ཚོ་འདུག་གི་འདུག་བ་ཟེར། བདེ་བ་འདུག་ག་ན་བདེ་བ་རྒྱུ་སྒྲུབ་དགོས་རེད། རྒྱུ་སྒྲུབ་ཤེས་ཀྱི་མི་འདུག་བ་ཟེར། སྡུག་བསྔལ་དགོས་ཀྱི་མེད་ན་སྡུག་བསྔལ་རྒྱུ་ཡོད་རེད། རྒྱུ་དེ་ངོས་འཛིན་པ་བྱས་ནས་འདི་སྤང་དགོས་རེད། ཉུང་དུ་བཏང་ཡོད་རེད། འདི་ཤེས་ཀྱི་མི་འདུག་བ་ཟེར། ད་དེ་རེད། མདོར་བསྡུས་ན་བདེན་བཞི་ཟེར་ཏེ། ནད་ནི་སྨན་ལ་ཕར་སྦྱར་བ་ཡིན་ན། གཅིག་པ་ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་སྟེ། བདེ་གནས་ཐོབ་བྱ། སྨན་ནི་བསྟེན་པར་བྱ་བ་དང་། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་ལམ་ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། རྒྱུད་བླ་མ་ནང་ལ་དེ་སྨན་ལ་སྦྱར་ནས། ཁོ། ནད་དེ་ཤེས་དགོས་འདུག་དང་པོ་ནད་དེ་ཤེས་ནས་ན་གི་ཡོད་པ་དེ་ཧ་མ་གོ་ན་སྨན་བཅོས་བྱེད་བསམ་བློ་འཁོར་གི་མ་རེད་བ། ནད་ཀྱི་ཤེས་ང་ཚོ་མང་ཆེ་གིས་ཤེས་ཀྱི་ཁོ་ར་ཡོད་མ་རེད་ད། ང་ཚོ་སྡུག་ཅག་ན་ནས་མགོ་ན་གྲོད་ཁོག་ན་དེ་ཤེས་ཀྱི་འདུག་མ་གཏོགས་དེ་མིན་པའི་ན་ཚ་མང་པོ་ཡོད་རེད། ཁྱེད་ཚོ་ཤེས་ཀྱི་རེད་བ། ད་རླུང་མཁྲིས་བད་ཀན་གསུམ་ལ་བརྟེན་ནས་ན་ཚ་མང་པོ་ཡོད་དེ་ང་ཚོ་ཤེས་ཀྱི་མེད་བ། རེད་བ། ད་སྨན་གྱི་ནང་ལ་བཤད་དོ། ཉིང་རྒྱུ་དེ་ག་རེ་ཟེར། རིང་རྒྱུ་དང་ཉེ་རྒྱུ་བཤད་ཡོང་དུས་ཉེ་རྒྱུ་དེ་སོ་སོ་ལ་ཡོད་དེ་ངེས་ཀྱི་རླུང་མཁྲིས་བད་ཀན་གྱི་དེ་ཚོ་ལ་བརྟེན་པའི་ན་ཚ་ཡོང་རྒྱུ་དེ་ཡང་ཡག་པོ་ངོ་ཤེས་ཀྱི་མེད་བ། ཨ་ནི་རིང་རྒྱུ་དུག་གསུམ་ལྷག་པར་དུ། གཏི་མུག་ཉིད་ཟེར་འདུག་བ། སྨན་གཞུང་ཁོ་རང་ནང་ལ། རྩ་བ་ཐུག་ས་དེ་གཏི་མུག་མ་རིག་པ་ཁོ་རང་རང་རེད་ཟེར་ནས་ད་སྨན་གཞུང་ནང་ལ་འདུག་བ། དེ་ཚོ་ང་ཚོ་ད་རྣམ་པ་ཚོ་སྨན་གཞུང་ཁོ་རང་ནང་འདུག་བ། དེ་ཟེར་གྱི་ཡོད་རེད། བྱས་ཙང་། ད་དེ་ཚོ་ང་ཚོ་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན་མ་ཤེས་ག་རེ་བྱས་ནས་རེད་ཟེར་ད་དྲི་བ་ཅིག་བཏང་ན། མ་ཤེས་པ་ག་རེ་ཟེར་ན་མིག་གི་འགྲོ་སྟངས་དེ་ག་རེ་ཟེར་ན་མཐོང་ཡས་ཡོད་མཁན་ཐོས་ཡས་ཡོད་མཁན་བསྙབ་ཡས་ཡོད་མཁན་དེ་འདྲ་ཅིག་ལ་མགོ་འཐོམ་བསྡད་ཡོད་རེད། ད་ངས་བདེན་པ་རེད་མི་འདུག་ད་དེ་ཚོ་མང་ཆེ་བ་དེང་སང་འཛམ་བུ་གླིང་མི་ཚང་མ་བྲེལ་བ་ཞེ་པོ་བྱས་ཟེར་རྒྱུག་གི་འདུག་བ། ག་རེ་དོན་དག་རྒྱུག་གི་རེད་བྲེལ་བ་དེ། བྲེལ་བ་རྒྱུག་དུས་ག་པར་རྒྱུག་གི་འདུག་ཕར་རྒྱུག་གི་འདུག་ཕྱི་ལོགས་ལ་ཕར། ད་རྒྱུག་དང་མ་རྒྱུག་ཅིག་ལ་སྔོན་མ་ཡིན་ན་ད་རྐང་པ་གཉིས་ཀྱིས་གོམ་པ་བརྒྱབ་ནས་རྒྱུག་གི་ཡོད་རེད། ད་དེས་མ་ཟད་ནས་ད་སྦག་སྦག་བཟོས། རྐང་ག་རི་བཟོས། ད་རེད་བ། ད་རི་ལི་བཟོས། ད་དེས་མ་འགྲིག་གནམ་གྲུ་བཟོས། གནམ་གྲུ་ཡང་དེང་སང་གནམ་གྲུ་དེ་ད་དཔེ་དེ་འགོར་པོ་འདུག་ཟེར་ནས་ཀོན་ཀོར་ཟེར་གྱི་བཟོས་རེད། ཐ་མ་གཅིག་སྐུ་མདུན་ཆིབས་བསྒྱུར་སྐབས་ལ་ང་ཚོ་འགྲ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 ོ་རེ་བྱས་རེད། ཁོ་གནམ་གྲུ་གཞན་དག་གི་ཆུ་ཚོད་5་འགོར་དགོས་ན་ཁོ་ཆུ་ཚོད་2་ཕྱེད་ཀ་ནང་སྐྱེལ་གྱི་འདུག་བ། མཇུག་མ་དེ་ཨིང་ལན་འདི་བ་ཅིག་ལ་བརྡབས་ནས་དེ་ལམ་ལྷོང་བྱུང་མ་སོང་བ། ད་དེ་འདྲ་བྱས་ནས་མང་པོ་ཟེར་གོ་རེད། ད་ག་རེ་ལབ་ན་མ་ལབ་ན་གང་དེ་ཞེ་པོ་རྒྱུག་གི་འདུག་བ། དགེ་འདུན་ཆོས་འཕེལ་གྱིས་དེ་མཁྱེན་ནས་གསུངས་ཡོད་རེད། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུགས། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུགས། མདོར་ན་འཇིག་རྟེན་ཡོངས་རྫོགས་བང་བསྒྲིགས་ནས་གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུགས་བྲིས་འདུག་བ། ས་འབུ་རྐང་མེད་ཟེར་དུས་ཨར་ཐི་ཝམ་བཟོ་འདྲ་ཅིག་རྐང་པ་ཡོད་མ་རེད་བ། ཡིན་ན་ཁོ་ཨ་ལོག་འདྲ་ཅིག་བརྒྱབ་ནས་ནུས་བསྡད་ཀྱི་འདུག་བ། ག་རེ་བྱས་ཏེ་འགྲོ་དགོས་རེད་ཟེར་ན། ཁོ་བདེ་བ་ཅིག་དགོས་ཀྱི་རེད་ད། ཨ་ལོག་ཅིག་བརྒྱབ་ན་བདེ་བ་ཅིག་དགོས། དཔེར་ན་ང་ཚོ་ཉལ་དུས་འདི་ཚོ་ཞེ་དྲག་བདེ་པོ་མི་ཐང་ཆད་དུས་ཨ་ལོག་ཅིག་བརྒྱབ་ཀྱི་འདུག་བ། དེ་ཚོ་ག་རེ་བསྟན་དགོས་ཟེར་ན་བདེ་བ་དགོས་ཀྱི་རེད་ང་ཚོ་ཚང་མ། ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུགས། གྲོག་མ་མིག་མེད་བདེ་བའི་ཆེད་དུ་རྒྱུགས། གྲོག་མ་མིག་ཡོད་མ་རེད་དེ་ཡིན་ན་ཁོ་ཕར་རྒྱུགས་ཚུར་རྒྱུགས་ཨ་ནི་ཁོ་རང་གཉིས་ཐུག་ན་མགོ་གཏུག་ས་ཅིག་བྱས་ཡང་ཅིག་གནས་ཚུལ་ཅིག་ཤེས་དགོས་ས་རེད། ཤེས་ནས་ཡང་རྒྱུག་བྱེད་ཀྱི་འདུག་བ། མདོར་ན་འཇིག་རྟེན་ཡོངས་རྫོགས་བང་བསྒྲིགས་ནས། མདོར་ན་འཇིག་རྟེན་ཚང་མ་ནང་ལ་ཅིག་དཔེ་དེར་ཅིག་གི་རེས་ཀམ་པི་ཊི་ཤན་ཡོད་པ་འདྲ་བོ་ཅིག་རྒྱུག་འདུག་བ། དེ་ག་རེ་ཆེད་དུ་རྒྱུག་གི་ཡོད་རེད་ཟེར་ན། གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་རྒྱུགས། བདེ་བའི་ཆེད་དུ་རྒྱུག་གི་ཡོད་རེད། རྒྱུག་གི་རེད་དེ་རྒྱུག་ས་དེ་ག་པར་རྒྱུག་གི་རེད་ཟེར་ན་ད་ལྟ་བར་དུ་ཁ་ཕར་བལྟས་ནས་ཕྱི་ལོགས་ལ། ད་འདི་རྣམ་པ་ཚོས་ཅིག་ཤེས་ན་བསམ་སོང་། ཕྱི་ལོགས་ནས་བདེ་སྐྱིད་དེ་ཚང་མ་ཕྱི་ལོགས་ནས་ཡོང་། གཟུགས་ལ་བརྟེན་ནས་སྒྲ་ལ་བརྟེན་ནས་དྲི་ལ་བརྟེན་ནས་རོ་ལ་བརྟེན་ནས་ད་ཟ་ཡས་འཐུང་ཡས་ལ་སོགས་པ་གོན་ཡས་ལ་སོགས་པ་ད་རིག་བྱ་དེ་ཚོ་བྱུང་ན། ཨ་ནི་གལ་ཆེ་ཤོས་དེ་ཀུན་དགའ་དོན་གྲུབ་བྱུང་ན། དཔེ་ཆ་མིང་ལ་ཀུན་དགའ་དོན་གྲུབ་ཟེར་གྱི་འདུག་བོད་པའི། ཀུན་དགའ་དོན་གྲུབ་བྱུང་ན་དེའི་ནང་ནས་ཀུན་དགའ་དོན་གྲུབ་ནང་ནས་ཨ་ནི་ཌོ་ལར་ལྗང་གུ། དེ་ལས་ལྷག་པ་ཡུ་རོ་གོང་ཆེ་མ་རེད་པས། དེ་ཚོ་བྱུང་ན་འགྲིག་གི་འདུག་བསམ་པ་རེད་ཅེ་ད་རྒྱུག་གི་ཡོད་རེད་བ། རེད་བ། དེ་གཞི་བཞག་བྱས་ནས་སའེན་སི་དང་ཊེག་ནོ་ལོ་ཇི་དེང་སང་སྐད་གྲགས་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡས་ཅིག་འདུག་བ། དེ་ཡང་དེ་ཚོའི་དོན་དག་རེད། ད་སའེན་སི་དང་ཊེག་ནོ་ལོ་ཇི་གི་ཕན་ཐོགས་མང་པོ་ཡོད་རེད་དེ། གནོད་ཚབས་བྱས་བཞག་པ་དེ་ཧ་ལམ་དེ་ལས་སྡུག་པ་མེད་འགྲོ་བསམ་གྱི་འདུག་བ། ལོ་སྟོང་ཕྲག་མང་པོ་དཔེར་ན་ཡུཀ་རེན་དཔེ་སྦྱར་དང་། དཔེ་དེ་ལོ་དཔེ་དེ་100ཟ་མ་ཟིན་གྱི་དེ་འདྲའི་འཛུགས་སྐྲུན་བྱས་བཞག་ཆོག་དེ་འདྲའི་ད་ཆ་ཚང་གཏོར་ནས་འབོམ་བརྒྱབ་ནས་གཏོར་ནས། ད་སྨྱོན་པ་སྨྱོ་ནག་ད་དེ་ཚོ་དཔོན་པོ་ཡིན་ཟེར་འགྲོ་བསྡད་ཡོད་རེད་ད་ལྟ། སྨྱོན་པ་སྨྱོ་ནག་ནང་ཆོས་ནང་ལ་ཡིན་ན་དེ་མ་རེད་ད། ནང་ཆོས་ནང་ལ་ཡིན་ན་མི་བསད་དགོས་མ་རེད་ཁོ་རང་ཤི་འགྲོ་གི་རེད་ཟེར་བ། རེད་མ་རེད་ད། དེ་ལ་ཝི་སི་ཌོམ་ཟེར་དེ་ལ། ད་དེང་སང་གི་སངས་རྒྱས་ཀྱི་ཆོས་ཀྱི་བདེ་གཤེགས་གསུངས་དུས་དང་པོ་མི་རྟག་པ། མི་རྟག་པ་ནང་ནས་ད་སྤྱིར་བཏང་ས་དང་རྡོ་དང་ཆུ་དེ་ཚོ་མི་རྟག་པ་ཡིན་ན་མིན་ན་ཁྱད་པར་ཞེ་དྲག་ཡོད་མ་རེད། སོ་སོ་མི་རྟག་པ་ཡིན་པ་དེ། དེ་སྒང་ལ་སྒོམ་རྒྱག་དགོས་རེད་ཟེར་བ་རེད་བ། བྱས་ཙང་དེ་གཞིར་བཞག་བྱས་ནས་དེང་སང་གི་གཏམ་བཤད་མང་ཆེ་ནང་ལ་མི་ཚོ་ཏོག་ཙམ་འགུལ་སྐྱོད་ཐེབས་རོགས་བྱས་ན་བསམ་ནས་ངས་ལབ་ཀྱི་ཡོད། ང་ཚོ་ད་ལྟ་འཛམ་བུ་གླིང་འདིའི་ནང་ལ་ད་ལྟ་མི་ཐེར་འབུམ་8ལྷག་ཙམ་ཡོད་རེད་ད། Over 8 billion human population ཡོད་རེད་ད་ལྟ། མི་ཐེར་འབུམ་8ལྷག་ཙམ་དེ་ཉི་མ་དེ་རིང་ནས་བརྩིས་ནས། རེད་བ། ཕྱི་ཟླ་11པའི་ཚེས་30རེད་བ། དེ་རིང་ཕྱི་ཟླ་11པའི་2024ཕྱི་ཟླ་11པའི་ཚེས་30ནས་བརྩིས་ནས་ལོ་100གི་ནང་ལོགས་ལ། ཐེར་འབུམ་8དང་8ལྷག་ཙམ་ཡོད་དེ་ཚང་མ་ཤི་ཚར་རེད། དེ་ངས་འབོམ་བརྒྱབ་ནས་བསད་ཀྱི་རེད་ཟེར་གྱི་མེད་ད། དེ་ཡང་བྱེད་ཀྱི་རེད་བ། དེ་མེད་ན་ཤི་འགྲོ་གི་རེད་ད། དུས་ཚོད་བསམ་བློ་བཏང་ཟེར་བ་རེད་ད། ཆོས་ཡག་པོ་ཤེས་དགོས་ཡོད་ན། ད་དེ་ནས་ཕར་བརྩིས་ནས་ལོ་100ནང་ལོགས་ཟེར་དུས་ད་ངས་ཀྱི་དེ་ཌིས་ཀའུན་ཊི་མང་པོ་སྤྲད་ཡོད་རེད་དེ་ལ། ཕྱེད་ཆག་སྤྲད་ནས་ཤི་དགོས་རེད་ད། གཞན་ད་ལྟ་ཧོལ་འདི་ནང་འཛོམས་མཁན་ཡིན་ན་ད་ཆུང་ཤོས་ད་ལོ་20ད་ཡིན་གྱི་རེད་བ། ལོ་20ཡིན་ན་ད་ལོ་80བསྡད་ཡོད་འདུག་བ། ད་ང་བཟོ་འདྲ་བ་ཡིན་ན་ང་དེ་བསམ་བློ་བཏང་གི་ཡོད་ད། ང་བཟོ་འདྲ་བ་ཡིན་ན་ལོ་70བརྒལ་ས་རེད། ད་དཀོན་མཆོག་ཐུགས་རྗེ་བཀའ་དྲིན་འདྲ་བོ་དང་ཕན་ཐོགས་བྱུང་ན་ལོ་10ཙམ་བསྡད་ཡོང་། དེ་ནས་ཧ་ལོ་ན་ལོ་20ཙམ་བསྡད་ཡོང་། ད་དེ་ལྷག་དེ་བསྡད་ཡས་མེད་པ་ཐག་ཆོད་ས་རེད། དེ་ཤེས་ཡས་དྲན་གྱི་རེད་པས་ང་ཚོ་ད་དུང་། དཔེ་ཁག་པོ་ཡོད་རེད། ད་འདི་བསམ་བློ་བཏང་ཟེར་བ་རེད། དང་པོ་ཁྱེད་རང་དངོས་གནས་ཁྱེད་རང་བསམ་བློ་ལ་འགྱུར་བ་ཅིག་བཏང་མུབ་ཅིག་བྱེད་དགོས་ན་འདི་བསམ་བློ་བཏང་ཟེར། རི་ཡ་ལི་ཊི་སངས་རྒྱས་བཅོམ་ལྡན་འདས་ཆོས་དང་པོ་འདི་གསུངས་རེད། འདི་ལ་བསམ་བློ་ཅིག་བཏང་ཟེར་ལབ་རེད། དེ་ལ་བསམ་བློ་ཅིག་ཡང་སེ་བཏང་དགོས་རེད་དེ། དེ་དངངས་སྐྲག་ལངས་ཡའི་དོན་དག་མ་རེད། དེ་ལ་བརྟེན་ནས་ཊ་རན་སི་ཕོར་མེ་ཤན་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། རེ་ཌི་ཀལ་ཊ་རན་སི་ཕོར་མེ་ཤན་ཨིན་ཇི་སྐད་མ་སོང་ན་འགྱུར་བ་ཆེན་པོ་ཅིག་ཡོང་གི་རེད། ཨེ་ནས་དཔེར་ན་ད་དེ་ལ་ད་དུང་དཔེ་མཚོན་གསལ་པོ་ཅིག་བརྒྱབ་པ་ཡིན་ན། དཔེར་ན་ང་དེ་རིང་དགོང་དག་ཤི་ཡས་ཡིན་ན། ད་ཐག་རིང་པོ་ཡོད་དེ་ཡང་ང་ཚོ་བསམ་བློ་འཁོར་གི་མ་རེད་དེ། དེ་རིང་དགོང་དག་ད་ང་ཡིན་ན་ཁྱེད་རང་སུ་ཡིན་ན་སུ་ཡིན་ན་དེ་རིང་དགོང་དག་ཤི་ཡས་ཡིན་ན། མ་ཤི་གོང་ལ་ཀོ་རབ་ཤན་བྱེད་ཡས་དྲན་གི་རེད་པས། ད་དགོང་དག་ཤི་ཡས་རེད། ང་ཀོ་རབ་ཤན་ཡག་པོ་བྱས་ནས་ཤི་གི་ཡིན། ཡང་མིན་ན་དེ་རིང་དགོང་དག་ཤི་ཡས་རེད། ད་འགྲོ་ཤོར་རེད། མི་གཅིག་ལ་གྲི་གཅིག་བརྒྱབ་འགྲོ་བཞག་ཡིན་ཟེར་དེ་འདྲ་ལབ་གི་རེད་པས་དེ་འདྲས། ད་སྨྱོན་པ་སྡིག་ཅན་རེ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས་དེ་འདྲ་ཟེར་གི་མ་རེད་པ་ད། ད་ག་རེ་ཟེར་གི་རེད་ཟེར་ན། ད་ཅིག་ནང་མི་དེ་ཚོ་ལ་ཁ་ཆེམས་རེ་བཞག་ཡོད་ན་རེ་བཞག་རེད་པ། བསམ་བློ་ཡག་པོ་བཏང་ཡོད། སྨོན་ལམ་རྒྱབ་ཡོད་རེད་པ། དེ་ཅིག་བྱས་ནས། ད་ལྟ་དེ་ཆུ་མོ་གངྒཱ་གི་འགྲམ་ལ་འདི་འདུག་པ། ཆུ་མོ་གངྒཱ་ལ་འདི་ད་ཉི་མ་རེ་ལ་མི་300 300ཟེར་མི་ནི་མམ་ཨེ་ཝ་རེཇ་ཤི་ཆོག་ཁྱི་ཡོང་གི་འདུག་པ་ཕ་གི། ད་དེའི་འཁྲིས་ལ་ད་ལྟ་རྟོག་བྱེད་མཁན་ཤི་ཁ་ལ་མོ་ཉི་མ་ཁ་ཤས་ཀྱི་བཞག་ས་ཁང་པ་ཅིག་ཡོད་རེད། དེའི་ནང་ལ་ལྟ་རྟོག་བྱེད་མཁན་ས་དུ་ཅིག་ཡོད་རེད། ཁོ་རང་གིས་འདི་ཉི་མ་ཁ་ཤས་ཀྱི་ལ་ད་ཤི་འགྲོ་ཡོང་མཁན་མི་འདི་ཚོ་སྐྱེས་ཡོང་དུས་ཁོ་ཚོ་རྣམ་འགྱུར་ག་འདྲས་འདུག་ཟེར་ནས་ཁོས་དྲིས་འདུག་པ། གཅིག་པ་རེད་དོ་མང་ཆེ། ཤི་ཁ་ལ་མོ་མ་གིར་སྐྱེས་ཡོང་དུས་ནི་ཞལ་འདོན་འདི་སྐྱོར་ན་སྙན་པོ་ཞེ་པོ་འདུག་བ་ཇན་ཟེར་དོ། བ་ཇན་སྐྱོར་ན་ནམ་རྒྱུན་དང་མ་འདྲ་མང་པོ་གོ་གི་འདུག་ནམ་རྒྱུན་གོ་གི་མི་འདུག་ཨེ་ནི་འགྱོད་པ་དེ་འདྲ་ཡོད་ན་དཔེར་ན་མི་གཅིག་གིས་དེ་འདྲ་བྱས་འདུག་པ། ཁོ་ཕ་གི་སླེབས་ནས་ད་ངེད་ཀྱི་སྤུན་ཀྱག་ང་གཉིས་རྒྱུན་ནས་མ་འཆམ་བྱས་ནས་ཁང་པ་འདི་ལ་སྐྱེས་ཅིག་བརྒྱབ་ཡིན། ད་མ་ཤི་གོང་ལ་སྐུ་མཁྱེན་དེ་ངའི་སྤུན་ཀྱག་དེ་སྐད་བཏང་རོགས་གྱིས། དེ་སྐྱེས་དེ་གཏོར་རོགས་གྱིས། དེ་མེད་ན་ང་དབུགས་འགྲོ་ས་མ་རེད། ཨེ་ནི་འགྱོད་པ་སྐྱེ་ཡོང་གི་འདུག་པ། འགྱོད་པ་སྐྱེ་ཡོང་གི་འདུག་པ། བྱས་ཙང་འདི་ད་དཔེ་དེ་དེའི་བར་དུ་སྒུག་མ་བསྡད་བྱས་ནས་རྟག་པར་ཞིག་དྲན་དགོས་རེད་དེ། དེ་དངངས་སྐྲག་ལངས་ཡས་མ་རེད། ད་དངངས་སྐྲག་ལངས་ཡས་དེ་ག་ནས་ཡོང་དགོས་རེད་ཧ་གོ་ཡོད་པས། ཞེད་སྣང་དེ། ཤི་ཡས་ལ་ཞེད་དེ་ག་ནས་ཡོང་དགོས་རེད། ཞེད་དགོས་མ་རེད་དེ། ཤི་ཡས་དེ་ཞེད་སྣང་དེ་ག་ནས་སོ་སོ་ལ་ཆགས་པ་ཞེ་པོ་ཙང་ཞེད་དགོས་རེད། བདག་ནི་ཆགས་པ་ཡོངས་དག་ཕྱིར། འཆི་བདག་ལ་ཡང་ག་ལ་འཇིགས་ཟེར་ནས་ཆགས་པ་དེ་ཉུང་དུ་བཏང་ནས་ཁྱོད་རང་ཞེད་སྣང་གཅིག་ཀྱང་ཡོད་མ་རེད། རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ། ཁྱོད་རང་ད་ལྟ་བར་དུ་ད་ལོ་20 30 40བསྡད་ཡོད་ན་ད་དེ་ནས་ཕར་བལ་དུ་ལོ་300 400བསྡད་ན་བག་ཆགས་ག་རེ་བཞག་ཡས་ཡོད། མ་ཤི་ནས་རིང་པོ་ཞེ་པོ་བཞག་ན་ཞེ་པོ་ཞེ་པོ་བག་ཆགས་བཞག་ཡས་གང་ཡང་མི་འདུག་པ། རེད་པ། དེ་འདྲའི་བསམ་བློ་བཏང་བྱས་ནས། ང་དེ་ལ་སྒྲུང་སྙན་པོ་ཞིག་རེད། དེ་རིང་དུས་ཚོད་ཡོད་མ་རེད། ཤོག་ཤོག་མཇུག་མ་བཤད་ཡས་ཅིག་རེད་པ། བྱས་ཙང་། རེད་པ། འོ་དེ་འདྲས་རེད། དེ་འདྲས་བྱེད་དུས་སངས་རྒྱས་རང་གི་གསུང་ནང་ལ་འདུག་པ། ཤི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ། མདོ་ནང་གི་ལུང་རེད། ཤི་སྙམ་ཡིད་ལ་མེད་པའི་ཕོ་རྒོད་ཀྱི་བཙན་པོ། མི་དང་རོ་བཞིན་གྱུར་ཙམ་དབུགས་གཅིག་གི་འགྲོ་ལུགས། ཨེ་སྲིད་ཞོན་པ་ཆེ་བའི་ལུས་སེམས་ཀྱི་འབྲེལ་ཚུལ། བླ་ལ་འཇིགས་སྐྲག་ཆེ་བའི་ཉམ་ང་ཞིག་ཡོད་གི་གསུངས་འདུག་སངས་རྒྱས་རང་གི་གསུང་རེད། མི་དང་རོ་ཟེར་དུས་ཁྱད་པར་ག་རེ་ཟེར་ན་དབུགས་གཅིག་གི་འགྲོ་ལུགས། དབུགས་དེ་ཕར་བཏང་ནས་ཚུར་འཐེན་ཡ་མ་བྱུང་འདི་རེད། དེ་ལ་བའི་གནམ་གྲུ་ཊི་ཀེ་ཊི་འདྲ་བོ་ཊི་ཀེ་ཊི་འདྲ་ཅིག་ཉོ་དེ་འདྲ་མི་འདྲ་བྱེད་དགོས་མ་རེད། ཅིག་ག་ཀོན་ཕོར་མེ་ཤན་འདུག་མི་འདུག་ལྟ་དགོས་མ་རེད། རེད་བ། མི་དང་རོ་བཞིན་རྒྱུ་ས་དབུགས་ཆད་ཀྱི་འགྲོ་ལུགས། ད་དེ་ཁྱེད་རང་ཚོ་སྨན་ནང་ལ་ཡོད་རེད་བ། ད་སྨན་གྱི་ཐོག་ནས་ང་ཚོ་དངོས་གནས་བྱས་ན་ང་ཚོ་ཀོ་ལེ་བོ་རེ་ཤན་བྱས་ནས་ལས་ཀ་མང་པོ་བྱས་འདུག་ང་དེང་སང་ནང་ཆོས་བཤད་དུས་ད་འཆི་བ་མི་རྟག་པ་བཤད་དགོས་རེད་བ། འཆི་བ་མི་རྟག་ལ་རགས་པའི་མི་རྟག་པ་ཕྲ་བའི་མི་རྟག་མང་པོ་བཤད། རགས་པའི་མི་རྟག་པ་དེ་ད་ཁྱེད་རང་ཚོ་རྒྱུས་ཡོད་རེད། ད་འདི་བི་ཌིའོ་ཡག་པོ་བཟོ་ཤེས་མཁན་བྱོན་ན་འདི་དབུགས་ག་འདྲས་འཐེན་གྱི་འདུག་ཅིག་ལྟ་དང་། དང་པོ་ཕྱི་ནང་ལོག་ནས། དབུགས་དེ་ག་འདྲས་འཐེན་གྱི་འདུག་དབུགས་འགྲོ་ས་དེ་རྩ་སྦུག་དེ་ག་འདྲས་ཅིག་འདུག་རེད་བ། དཔེ་དེ་འགྱུར་བ་མེད་མཁན་མཁྲེགས་པོ་ཞེ་པོ་ཅིག་འདུག་ཡོད་རེད་པས། རྩ་སྦུག་དེ་ག་འདྲས་ཅིག་ཡོད་རེད། ཁ་ལག་ཟ་སྟངས་དང་བྱེད་སྟངས་ཏོག་ཙམ་ནོར་ན་འདི་རྩ་སྦུག་དེ་འགག་ན་ཚར་རེད། སང་ཉིན་ན་ཧ་ཧ་ཧ་ལ་བསྡད་ཡོད་རེད། འོ་དེ་ཚོ་བསྟན་དགོས་འདུག་ད་དེང་སང་ཕྱི་ལོགས་ལ། ཨེ་ནས་ཨིན་ཇི་སྐད་མ་སོང་ན་ཀོན་ཝིན་སིང་ཞེ་པོ་ཡོང་ས་རེད། མགོན་པོ་ཀླུ་སྒྲུབ་གསུངས་འདུག་བ། དགོང་དག་མར་ཉལ་ནས་ཞོགས་ཀས་ཡར་ལངས་ཐུབ་ཡས་དེ་ངོ་མཚར་ཆེ་ཟེར་འདུག་བ། ཧང་སང་ཡས་རེད་ལབ་འདུག་བ། ང་ཚོ་we take it for granted། དེ་འདྲས་རེད་མི་འདུག་བ། འོ་དེ་འདྲས་ཡིན་དུས་ད་ངས་ག་རེ་ཟེར་དགོས་རེད་ཟེར་ན། དེ་འདྲས་ཏོག་ཙམ་བསམ་བློ་བཏང་ཡོང་དུས་ཨེ་ནས་དངོས་གནས་དྲང་གནས་དེ་འཆམ་མཐུན་བྱེད་ཡས་དང་གཅིག་གཅིག་ལ་རོགས་པ་བྱེད་ཡས་དང་ཨེ་ནས་བསྡད་པའི་རིང་ལ་ག་རེ་ཟེར་དགོས་རེད། ལས་ཀ་སྡུག་ཅག་མ་བྱེད་ཡས་དང་མི་ཚང་མ་སྐྱིད་པོ་བཟོ་ཡས་དང་འཆམ་མཐུན་བྱེད་ཡས་དང་གཅིག་གཅིག་ལ་རོགས་བྱེད་ཡས་དང་ལྷག་པར་དུ་ག་རེ་ཟེར་དགོས་རེད། སློབ་དཔོན་པད་མ་འབྱུང་གནས་གསུངས་བྱས་འདུག་བ། ནད་པ་དང་ཉམ་ཐག་དེ་འདྲས་ལ་རོགས་པ་མ་བྱས་ན་ཨེ་ནི་མི་མ་རེད་ཟེར་འདུག་བ། མགོན་པོ་ཀླུ་སྒྲུབ་གསུངས་གནང་འདུག་བ། ཨོ་དེ་འདྲ་བྱས་ན་ཕར་ཕྱོགས་གཅིག་པུ་ལ་ཕན་ཡས་སྐད་ཆ་མ་རེད་ད། You're not doing a sacrifice. སོ་སོ་རང་བཞིན་ཁོ་རང་གི་བདེ་བ་སླེབས་ཡོང་གི་རེད། སྐྱིད་པོ་སླེབས་ཡོང་གི་རེད། ཚེ་རིང་དུ་འགྲོ་གི་རེད། དངོས་ཡོད་གནས་ཚུལ་རེད་ད་དེ། ཨེ་ནི་དེ་འདྲས་ཀྱི་ད་ཁྱེད་རང་ཚོ་ལ་མེད་ཡོད་ཀྱི་རེད་དེ། དེ་ལབ་ཡས་ང་ཚོ་གལ་ཆེན་པོ་རེད་ཤག་ད་ཁྱེད་རང་ཚོ་ལྷག་པར་ཅི་ད་ང་ཚོ་སུ་ཡིན་ན་ཆོས་ཉམས་ལེན་བྱེད། ལྷག་པར་དུ་ཁྱེད་རང་ཚོ་སྨན་གྱི་ལས་ཀ་བྱེད་མཁན་ཡིན་ན། ནད་པ་ལ་ཚ་གཅིག་གི་སེམས་གཏིང་གི་བརྩེ་བ་དགོས་རེད། སྙིང་རྗེ་དགོས་རེད། དགའ་སྣང་དགོས་རེད། ད་དེ་འདྲས་ཁོ་དཀའ་ངལ་ཡོད་དེ་ངས་ཅིག་ང་རང་ཏོག་ཙམ་སྦྱངས་པའི་དེ་ལ་བརྟེན་ནས་ངས་ཁོ་རོགས་པ་བྱེད་ཐུབ་སོང་བ་སང་དགའ་སྣང་དགོས་རེད། ནད་པ་མཐོང་ཡོང་དུས་ནས་དགའ་སྣང་དགོས་རེད། ད་ནི་འདི་ཨེམ་ཆི་གཅིག་པུ་མ་རེད། ད་ང་ཚོ་སུ་ཡིན་ན། གང་ཟེར་ན་བརྩེ་བ་ཡོད་ན། བརྩེ་བ་ཡོད་ན། མི་འདི་ཁོ་དཀའ་ལས་ཁག་པོ་ནད་པ་འདྲ་བོ་ད་ཅིག་ན་དེ་ངས་དཀའ་ངལ་ག་འདྲས་བྱུང་ན་ཁོ་ལ་རོགས་པ་བྱེད་ལ་དཀའ་ངལ་འཕྲད་ཀྱི་མ་རེད། བརྩེ་བ་ཡོད་རེད་བ། དཔེར་ན་སོ་སོ་སྤུན་ཀྱག་འཆམ་པོ་ཅིག་ལ་རོགས་པ་བྱེད་ག་འགྲོ་དུས་དཀའ་ལས་འཕྲད་ཀྱི་འདུག་བས། དཀའ་ལས་ཉུང་བ་འཕྲད་ཀྱི་རེད། ད་དུང་ངས་ད་ཅོ་ཅོ་ལ་རོགས་པ་བྱེད་ཐུབ་སོང་། རེད་བ། པཱ་ལགས་ལ་རོགས་པ་བྱེད་ཐུབ་སོང་། དགའ་སྣང་སླེབས་ཀྱི་འདུག་བ། བརྩེ་བ་ཡོད་རེད་བ། བརྩེ་བ་མེད་ས་ཅིག་ཡིན་ན་ད་ཁོ་གཡོག་པོ་བཅུག་གི་ཞེ་པོ་མྱངས་བྱུང་ཟེར་ལབ་ཀྱི་འདུག་བ། མྱངས་ཡས་དེ་གཙོ་བོ་དཀའ་ལས་ཁག་ཡོད་ཀྱི་དེ་གཙོ་བོ་སེམས་ཀྱི་རེད། ཁོ་ང་ངོ་སྐོར་ཤེས་ཀྱི་མེད་ད་ཞེ་པོ་མྱངས་བྱུང་ཟེར། འོ་དེ་བརྩེ་བ་ད་ཕ་མ་ནང་བཞིན་བརྩེ་བ་ད་ཁག་པོ་རེད་བ། ང་ཚོ་ག་ལེ་ག་ལེ་སྦྱང་དགོས་རེད་མ་གཏོགས། ཡིན་ན་བརྩེ་བ་ཡོད་ན་རེད་བ། འོ་ད་དངོས་གནས་ཁྱད་མཚར་ཞེ་པོ་རེད། ད་ཁྱེད་རང་ཚོ་ཉམས་ལེན་བྱེད་ད་བྱེད་ཀྱི་ཡོད་ཀྱི་རེད། ང་ལས་ལྷག་ཉམས་ལེན་བྱེད་མཁན་ཡོད་ཀྱི་རེད། ད་བྱམས་པ་སྒོམ་ནས་འདུག་ཟེར་ལྟ་ཡོང་དུས་མི་ཁོ་རང་ཕ་གི་ནམ་རྒྱུན་ང་ཚོ་བརྩེ་བ་མེད་དུས་ཡང་མི་མདོག་ཡག་ཉེས་མཐོང་ཡོང་གི་འདུག་བ། བརྩེ་བ་ཡོད་ན་མདོག་ཡག་ཉེས་ཞེ་དྲག་ཡོད་མ་རེད། ཚང་མ་སྙིང་རྗེ་པོ་མཐོང་གི་རེད། ཕ་མས་ཀྱི་སོ་སོ་སྤུ་གུ་མདོག་ང་ཚོ་སྤྱིར་བཏང་ལྟར་ན་བྱས་ན་མདོག་ངན་འདྲ་བོ་མགོ་ཆེན་པོ་ཡོད་ན་ཕ་མས་ཀྱི་མགོ་ཆེན་རེད་ལབ་དགོས། ད་དེ་ག་ཚོད་རྩེད་མོ་རྩེ་ནས་ངའི་སྤུ་གུ་མདོག་ངན་མགོ་ཆེན་ལབ་མདོག་ཁ་པོ་རེད་མ་གཏོགས་སེམས་གཏིང་གི་མགོ་ཆེན་ལབ་གི་མ་རེད། སྤུ་གུ་དབང་པོ་སྐྱོན་ཅན་བྱས་ན་ཕ་མས་ཀྱི་བརྩེ་བ་བྱས་ནས་ང་མ་ཨེག་ཛམ་པལ་ཁོ་རང་ཡོད། ཧང་སང་ཡ་རེད། ད་བྱམས་པ་དང་སྙིང་རྗེ་ཚོ་བསམ་བློ་ཡག་པོ་ཅིག་བཏང་གི་ཡིན་ན་དེ་ཡོད་ན་ཨ་ནི་མི་ལ་ཕན་སེམས་རང་བཞིན་གྱིས་བྱེད་ཐུབ་ཡོད། སོ་སོ་ན་ཚ་མང་པོ་སེལ་འགྲོ་ཡོད་རེད་ད། ད་ལྟ་ང་ཚོ་ནང་ཆོས་འདི་ག་རེ་ཟེར་དགོས་རེད། ནང་གི་ད་བསམ་བློ་བྱམས་སྙིང་རྗེ་དང་ད་དེ་ཚོ་ཧ་གོ་དགོས་རེད་ཟེར། དེ་ཚོ་བསམ་བློ་ལ་བརྟེན་ནས་མཇུག་མ་སངས་རྒྱས་ཐུབ་ཀྱི་རེད། དེ་གཅིག་པོ་མ་རེད་ད། ཚེ་འདི་ཁོ་རང་ལ། དཔེར་ན་ང་ལ་དཔེ་སྦྱར་བ་ཡིན་ན་ང་དེ་འདྲས་ཀྱི་སྨན་སྐོར་ནས་ཤེས་ཀྱི་མེད། འཕྲོད་བསྟེན་ཞེ་པོ་ཅིག་ཨེག་སར་སའིཛ་བྱས་ནས་དེ་འདྲས་ནས་ཞེ་པོ་ཤེས་ཀྱི་མེད་དེ། ད་ཕལ་ཆེར་སྨན་དེ་ནང་ཆོས་ཏོག་ཙམ་སྦྱངས་པ་འདི་བཀའ་དྲིན་ཡིན་ས་རེད་བསམ་གྱི་འདུག་ཧ་ལམ་ཧ་ལམ་ཞེ་དྲག་སྡུག་ག་ན་མ་མྱོང་། ལོ་70་བར་སླེབས་ས་རེད། སྡུག་ག་ཞེ་པོ་དེ་འདྲས་ཧང་སང་ཡ་དེ་འདྲས་ན་མ་མྱོང་། དེ་ལྷག་པར་དུ་ཆོས་སྦྱངས་ནས་བྱས་ནས། ད་ད་ལྟ་དཔེ་དེ་འདི་ག་རེ་ཟེར་དགོས་རེད། ང་ཚོ་རྟེན་འབྲེལ་དང་སྟོང་པ་ཉིད་བསམ་བློ་བསྐོར་ན་འོ་ད་ན་ཚ་ཚང་མ་དྲག་ཡས་ཀྱི་སྨན་ཡོད་ན་མེད་ན་དེ་འདི་རེད་ཟེར་དཔེ་ཆ་ཁོ་རང་ནང་ལ་འདུག་བ། འོ་དེ་ཚོ་ང་ཚོ་མ་ཤེས་རེད་མ་གཏོགས་པས། གང་ཟེར་ན་ང་ཚོ་ན་ཚ་ཚང་མ་ག་རེ་བྱས་ནས་ཡོང་གི་རེད། སྤྱོད་ལམ་སྐྱོ་དྲགས། འཕྲོད་བསྟེན་ཟེར་ལབ་ཀྱི་ཡོད་རེད་བ། འཕྲོད་པ་དེ་མ་བསྟེན། ད་ང་དེ་ལ་དགའ་བོ་ཡོད་ཟེར་ལབ་ཤག་རེད་ནི། དགའ་བོ་ཡོད་ཟེར་ལབ། མངར་མོ་ཟ། སྐྱུར་མོ་ཟ་ཟེར་ཁ་ཕེ་དེ་ཁ་ཐེབས་སེ་བ་ཁ་ནང་ལ་བླུགས། ནང་ལོགས་དེ་ཕྱི་ལོགས་པགས་པ་དེ་གཡོགས་ཤག་ཡིན་ཙང་ནང་ལོགས་ལ་ག་རེ་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་བ། ག་པར་འགྲོ་གི་ཡོད་མེད་ཧ་གོ་གི་མ་རེད་བ། བྱས་ཙང་འདི་ངས་བསྟེན་དགོས་འདུག་ཟེར་རྒྱུ་མཚན་འདི་རེད། རེད་བ། འདི་གཅིག་ཡག་པོ་ཤེས་ན། ཨོ་ད་དེ་འདྲས་གང་བྱུང་མང་བྱུང་ད་བླུག་གི་མི་འདུག་བ་ཟེར། ཁོ་ལས་ཀ་བྱེད་མཁན་ཁོ་ཐབས་སྐྱོ་བོ་ཡོད་ད་བསམ་བསམ་བློ་འཁོར་གི་རེད་བ། ཨ་ནི་ཁ་ལག་ཟ་དུས་ཁ་ནང་ལ་བསྡད་ནས་ཡག་པོ་རྒྱབ་གི་མ་རེད། མགྱོགས་པོ་མགྱོགས་པོ་མིད་བཞག་གི་རེད། ད་བྱས་ཙང་མདོར་བསྡུས་ནས་བཤད་ན་སངས་རྒྱས་བཅོམ་ལྡན་འདས་གསུང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད། ག་རེ་གསུང་གི་རེད་ཟེར་ན་ང་ཚོ་སྡུག་བསྔལ་མང་ཆེ་བ་སོ་སོས་བཟོས་ཀྱོག་རེད་ཟེར་གི་རེད། ད་མདོར་བསྡུས་ན་འདི་རེད་ད། མང་ཆེ་སོ་སོས་བཟོས་ཟེར་དུས་རྐང་བཙུགས་ན་བཟོ་མ་རེད། ད་སོ་སོས་དོ་སྣང་མ་བྱས་མ་ཤེས་པ་བྱས་ནས་ཆགས་བསྡད་ཡོད་རེད། ད་ཁྱོད་རང་དོ་སྣང་ཏོག་ཙམ་བྱས་ནས་འགྱུར་བ་ཏོག་ཙམ་བཏང་ད་ཁྱོད་རང་སྡུག་བསྔལ་མང་པོ་ལས་སླ་བོ་བྱས་ནས་མེད་པ་བཟོ་ཐུབ་100%་རེད་ད། དེ་ཚོ་ག་རན་ཊི་རེད་ད། འོ་ད་དེ་འདྲས་ཀྱི་སྦྱང་ཡས་ཀྱི་ཆོས་དེ་ད་ང་ཚོ་ལ་ཡོད་རེད། འོ་དེ་འདྲས་ཡིན་ཙང་ད་ང་ཚོ་གི་ནང་ཆོས་ནང་ལ་སྒོམ་ཟེར་ཅིག་ལབ་ཀྱི་འདུག་བ། སྒོམ་ཟེར་དུས་མིག་བཙུམ་གྲུ་བཞི་ཅིག་བསྡད་དེ་ལབ་ཀྱི་ཡོད་མ་རེད། སྒོམ་ཟེར་དུས་ཡག་ག་དེ་ལ་གོམས་འདྲིས་བསྟེན་ཟེར་གོ་རེད། རྐུབ་བཀྱག་སྒང་ལ་བསྡད་ན་རེད། མ་བསྡད་ན་ཁྱད་པར་གང་ཡོད་མ་རེད། བསྡད་ཆོག་གི་རེད། མིག་བཙུམ་ཆོག་གི་རེད། ད་ག་རེ་བྱས་ན་རེད། གཙོ་བོ་དེ། ང་ཚོ་ད་ལྟ་ སྡུག་ག་ཅིག་ལ་མང་ང་གོམས་བསྡད་ཡོད་རེད། ཡག་ག་ལ་གོམས་ཡོད་མ་རེད། སྡུག་ག་དེ་ལ་གོམས་བསྡད་ཡོད་ཙང་དཀའ་ངལ་འཕྲད་ཀྱི་ཡོད་རེད། སྡུག་བསྔལ་མྱང་གི་ཡོད་རེད། དེ་སྡུག་བསྔལ་འདོར་གི་ཡོད་མ་རེད། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནང་ལ་འདུག་བ། སྒོམ་གྱི་མགོ་ད་ག་རང་ལ་རང་སེམས་ཀྱི་དབང་དུ་བྱས། སེམས་ཉོན་མོངས་པའི་དབང་དུ་བྱས། དེ་ལ་སྡུག་བསྔལ་སྐྱེ་གི་དེ་ལ་བརྟེན་ནས་སྡུག་བསྔལ་སྐྱེ་གི་ཡོད་ཙང་ཨ་ནི་ད་དེ་ཧ་གོ་བ་བྱས་ནས་ད་དགེ་བ་ལ་གོམས་ཟེར། དགེ་བ་ལ་གོམས་ཟེར། གོམས་འདྲིས་བསྟེན་ཟེར་དུས་ད་དེ་རེད་སྐད་ཆ་དེ། དགེ་བ་ལ་གོམས་ཟེར་དུས་ཉི་མ་གཅིག་གཉིས་ཀྱི་གོམས་ན་ཕན་ཐོགས་རེད་པས། ཐོགས་མ་རེད། སེམས་ཁོ་རང་རྐྱང་ལངས་ཤོར་ཚར་རེད། Our minds are basically addicted to many things. རྐྱང་ལངས་ཤོར་རྒྱུ་ལངས་ཤོར་རེད། བློ་ངན་ལངས་ཤོར་ཟེར་དཔེ་ཆ་ནང་ལབ་ཀྱི་འདུག་བ། ད་འདི་ཚོ་བཀུག་ནས་ཁོ་ཡང་སེ་བསམ་བློ་བཏང་ཡང་སེ་གོམས་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་འདྲ་པོ་ད་ག་ལེ་ག་ལེ་ཆགས་ཡས་ཀྱི་ང་ཚོ་རེ་བ་ཡོད་རེད་བ། དེ་མེད་ན་འདི་ཕྱོགས་འདྲ་པོ་ཕྱིན་འགྲོ་ཡས་ཀྱི། ད་འདི་གོམས་དགོས་དང་གོམས་ཟེར་དུས་ད་རྒྱུན་དུ་རྟག་པར་ཞིག་པྲེག་ཊིས་བྱེད་དགོས་རེད་ཟེར་བ་རེད། ཕྱི་ལོགས་ཀྱི་ཡོ་ག་དང་ལུས་རྩལ་དེ་ཚོ་རྩེ་ན་ཡག་པོ་རེད། རེད་དེ་གཙོ་བོ་གཙོ་བོ་ནང་གི་བསམ་བློ་དེ་ཡག་པོ་ཅིག་གོམས། སྡུག་ག་དེ་ཚོ་སོ་སོ་ཉོན་མོངས་པ་དང་པོ་ངོ་འཕྲོད་པ་བྱེད། ཐོས་པས་ཆོས་ལ་ཐོས་པ་བྱས་ནས་ཉོན་མོངས་ངོ་འཕྲོད་པ་བྱེད། བསམ་པ་བྱས་ནས་ནི་ཉོན་མོངས་བསྟེན་སྟངས་ཤེས་པ་བྱེད། ཨ་ནི་སྒོམ་ཉམས་ལེན་བྱས་ནས་ནི་ཉོན་མོངས་པའི་རྩ་བ་ནས་སྤང་ཡས་ཐོས་བསམ་སྒོམ་གསུམ་ཟེར་དེ་འདྲས་སུ་སྦྱར་ཡོང་གི་འདུག་བ། རེད་བ། དཔེར་ན་ང་ཚོ་ཁ་རེ་ཅིག་སྐོམ་དགོས་ཡོད་ན། ཆུ་ག་པར་ཡོད་ཤེས་ཀྱི་མེད་ན་དང་པོ་ཐོས་དགོས་ཀྱི་འདུག་བ། ཐོས་པ་ཙམ་གྱིས་ཁ་སྐོམ་ཚུགས་ཀྱི་མི་འདུག་བ། ཆུ་ཡོད་ས་དེ་ལ་འགྲོ་དགོས་འདུག་དེ་བསམ་བློ་བཏང་ཡས་དེ་གཅིག་པར་འགྲོ་དགོས་འདུག་ད་འགྲོ་ནས་ཕ་གིར་སླེབས་སོང་ན་ཡར་རྒྱས་ཆེན་པོ་ཕྱིན་རེད། ཉེ་པོ་སླེབས་རེད། དེ་ན་ད་ཆུ་འཁྲིས་ལ་སླེབས་སོང་ད་འགྲིག་སོང་ཟེར་ལབ་ན་ཆུ་ཁ་སྐོམ་ཚུགས་མ་རེད་བ། ད་གསུམ་པ་དེ་འཐུང་དགོས་འདུག་བ། བྱས་ཙང་ང་ཚོ་མང་ཆེ་གི་དེ་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཁོ་རང་ཡོད་མ་རེད། ད་ཏོག་ཙམ་དྲག་ག་དུས་སུ་ཐོས་པ་ཏོག་ཙམ་བྱེད་དགོས་རེད། ད་སི་ཊ་ཌི་ཏོག་ཙམ་བྱེད་དགོས་རེད། དེ་རྗེས་ལ་བསམ་བློ་བཏང་ནས་སོ་སོ་རང་གིས་ཧོམ་ཝོག་བྱས་ནས་བསམ་བློ་བཏང་དེ་བྱེད་མཁན་ཉུང་ཉུང་རེད། དེ་མེད་ཙང་ཡར་རྒྱས་འགྲོ་གི་མ་རེད། ད་དེ་གསུམ་པ་དེ་ད་སྒོམ་ནས་དངོས་གནས་སོ་སོའི་རྒྱུད་ཐོག་ལ་བཀལ་ནས་ཉམས་ལེན་བྱས་ནས་སྒོམ་མཁན་དེ་དེ་ལས་དཀོན་པ་རེད་ད། ད་ཧིན་དི་སྐད་མ་སོང་ན་ཡང་ཨམ་ལོག་མར་ཁ་ཆ་ད་ཟེར། ད་ནོར་འཁྲུལ་བཏང་ས་དེ་ནོར་གི་ཡོད་རེད། ཡང་སེ་བྱེད་དགོས་རེད་བ། སྔོན་མ་ང་མི་གཅིག་གིས་དྲིས་མྱོང་། དགེ་བཤེས་ལགས། རྒྱལ་བ་རིན་པོ་ཆེ་གསུང་ཆོས་འདི་འདྲ་ཞུས་དུས་ཨ་ནི། ག་རེ་ཟེར་ཐུན་དྲུག་ཟེར་སྐྱོར་ཡས་དེ་འདྲ་འདུག་བ། དཔེ་དེ་ཐུན་ལྔ་ཟེར་དྲུག་ཟེར་དེ་འདྲ་སྒོམ་རྒྱག་ཡས་དེ་འདྲ་ལྔ་ཟེར་དྲུག་ཟེར་འདྲ་ག་རེ་བྱས་ནས་བྱེད་དགོས་རེད་ཟེར་གི་འདུག་ང་ཐེངས་དང་པོ་དེ་ང་ལན་རྒྱབ་ཐུབ་མ་སོང་། ད་དེང་སང་ལན་རྒྱབ་ཡས་ཡོད། ད་དེང་སང་དྲི་བ་འདི་བཏང་ན་ཕར་ལན་འདི་ལབ་པ་ནི་ཁྱོད་རང་གཟུགས་པོ་ཆེད་དུ་ཁ་ལག་ཐེངས་ག་ཚོད་ཟ་གི་ཡོད་ལབ་ཡོད། བྲེག་ཕ་སི་ལན་ཆི་ཌི་ནར་འདི་ཚིག་མི་འདུག་བ། པ་རུ་པ་རུ་ལ་མང་པོ་ཟ་དགོས་འདུག་བ། ཨ་ནི་སེམས་ལ་འདི་ནང་བཞིན་ཁ་ལག་སྤྲད་དགོས་རེད་ཟེར་དགོས་རེད། སེམས་ཀྱི་ཁ་ལག་རེད་བ། ཆོས་ཟེར་དུས་ད་ལུས་དང་སེམས་གཉིས་ཀ་བདག་པོ་རྒྱག་དགོས་རེད་བ། དེ་ནང་ནས་བོ་སི་འདྲ་བོ་དེ་སུ་རེད། དབང་སྒྱུར་མཁན་དེ་སུ་རེད། ཁྱེད་རང་ཤར་ལ་རྒྱུག་ནུབ་ལ་རྒྱུག་རེད་བ། ཟེར་མཁན་དེ་སུ་རེད། འོ་དེ་བཀའ་བཏང་མཁན་སེམས་དེ་ཁོ་རང་ཡག་པོ་མེད་ན་ད་ཁྱེད་རང་འདུག་ས་རྐྱང་རྐྱང་ཅིག་བཏང་གི་རེད་དེ། བྱས་ཙང་སེམས་དེ་འགྱུར་བ་བཏང་ཟེར་བ་རེད། ཡིན་ན་ང་ཚོ་དེ་བྱེད་དགོས་མ་རེད། ཁོ་མཐོང་ཡས་མེད་ཙང་སྣང་ཆུང་བཏང་ཤག་མཐོང་ཡས་ཐོས་ཡས་ཡོད་མཁན་རྐྱང་རྐྱང་ཅིག་ལ་འཐམ་ནས་བསྡད། བྱས་ཙང་ད་དེ་འདྲ་ཡིན་ཙང་ད་མདོར་བསྡུས་ནས་བཤད་ན་ང་ཚོ་འདིའི་རྗེས་ལ་ད་ངས་འདི་མང་པོ་ཅིག་བྲིས་ཡོད་དེ། དེ་ཡང་ངས་ཀློག་གི་ཡོང་མི་འདུག་ནམ་རྒྱུན་ད་གཡུག་ཤོག་ཤོར་བ། བྱས་ཙང་ད་ཐོས་བསམ་སྒོམ་གསུམ་བྱེད་ས་དེ་ད་ནང་ཆོས་ངས་གོ་བདེ་བོ་བཤད་པའི་སྐད་ཆ་རེད། ད་ཐོས་བསམ་སྒོམ་གསུམ་དེ་ག་རེ་སྒང་ལ་བྱེད་དགོས་རེད་ཟེར་ན། Law of Nature སྒང་ལ། རང་བཞིན་གྱི་གཏན་ཁྲིམས་ག་རེ་ཡིན་པ། ཁྱེད་རང་གི་འདོད་པ་དང་ངའི་འདོད་པ་ལ་བརྟེན་ནས་བཟོས་བཞག་རྒྱུ་མེད་པ་དངོས་ཡོད་གནས་ཚུལ་ག་རེ་བྱས་འདི་བསམ་བློ་བཏང་ཟེར་བ་རེད་ད། མདོར་བསྡུས་ན། ནང་ཆོས་བཤད་ཡོང་དུས་གཞི་བདེན་པ་གཉིས་ཟེར་གི་འདུག་བ། བདེན་པ་གཉིས་ཟེར་དུས་ད་སངས་རྒྱས་བཅོམ་ལྡན་འདས་བཟོས་བཞག་རྒྱུ་མ་རེད། ཁོ་རང་ཕ་གི་ཡོད་ཡོད་པ་རེད། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཚིག་མཁྲེགས་པོ་འདྲ་ཞིག་རེད་མ་གཏོགས། Law of Nature ཟེར་བ་འདི་ལ་བསམ་བློ་བཏང་ཟེར་བ། དེ་ནི་འདུག་སེ་མ་བྱས་ཏེ་མི་རྟག་སྡུག་བསྔལ་སྟོང་བདག་མེད། མི་རྟག་སྡུག་བསྔལ་སྟོང་བདག་མེད་གསུམ་པོ་དེ་ནི་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི་ཆོས་ནི་རང་བཞིན་མེད་པ་ཡིན། ད་དེ་ནས་མར་སླེབས་ཡོང་དུས་ད་མི་རྟག་པ་བསམ་བློ་བཏང་ཟེར། མི་རྟག་པ་དེ་སངས་རྒྱས་བཅོམ་ལྡན་འདས་སླེབས་ནས་བཟོས་བཞག་རྒྱུ་རེད་པས། ཁོ་རང་དཔེ་དེ་མགོ་བདེ་བོ་བྱས་ནས་བཟོས་བཞག་རྒྱུ་རེད་པས། མ་རེད། ཡོད་ཡོད་པ་རེད། ཡོད་ཡོད་པ་རེད་དེ་ང་ཚོ་དོ་སྣང་ཁོ་རང་བྱེད་ཀྱི་མེད་པ། མི་རྟག་པ་ཡིན། འགྱུར་འགྲོ་གི་རེད། ཤི་འགྲོ་གི་རེད་བསམ་གྱི་ཁོ་རང་ཡོད་མ་རེད། ང་མ་ཐག་རང་ཡིན་བསམ་ནས་ལོ་90སླེབས་ན་རང་འཇགས་ཡིན་བསམ་དེ་ནས་ལོ་90སླེབས་དུས་ངས་སྤོ་ལགས་ཅིག་དྲིས་དང་། སྤོ་ལགས་ཁྱེད་རང་ད་ལོ་ཆེ་ཆེ་རེད་འདུག་བ། ཤི་གི་རེད་པས་ཟེར་དུས། ད་ཤི་དུས་ཤི་གི་རེད་ཟེར། དེ་རིང་ཤི་གི་ཡོད་ན། དེ་རིང་རང་དུ་ཤི་ཨ་ཡོང་ཟེར། ནམ་ཞིག་འཆི་སྙམ་པ་ཀུན་ལ་ཡོད་ཀྱང་ཟེར། ཉི་མ་གཅིག་ཤི་གི་རེད་ཟེར་ཚང་མ་ཡོད་རེད་ཟེར། དཀའ་ལས་རྙོག་དྲ་ག་རེ་ཟེར་ན་དེ་རིང་མི་འཆི་སྙམ་པ་བློ་དེ་གིས་ད་བར་ཆད་བྱེད་དགོས་ཟེར། དེ་རིང་ཤི་གི་མེད་ན་ཡང་གྲ་སྒྲིག་བྱེད་དགོས་རོགས། ཡང་ཁ་ལག་བཟོ་དགོས་རོགས། འོ་དེ་དང་། དེ་འདྲས་རེད་འདུག་བ། འོ་དེ་འདྲས་ཡིན་དུས་ད་ང་ཚོ་ག་རེ་ཟེར་དགོས་ཟེར་ན། སངས་བཅོམ་ལྡན་འདས་གསུང་དེ་ཧང་སང་ཡ་རེད། མི་རྟག་པ་ཟེར་དེ་སུ་གང་གིས་མི་རྟག་པ་མ་རེད་ལབ་དུས་རྒྱུ་དང་རྐྱེན་ལ་ལྟོས་བཞག་པ་བྱས་ན་མི་རྟག་པ་རེད། འགྱུར་འགྲོ་གི་རེད། ཤི་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད་ཟེར་ཏེ། ད་དེ་ཡང་མི་རྟག་པ་ཟེར་དུས་སྡུག་ཅག་རྐྱང་རྐྱང་ཟེར་གོ་མ་རེད་ད། མི་རྟག་པ་ཟེར་དུས་འགྱུར་འགྲོ་བ་ཟེར་གོ་རེད། ད་འགྱུར་བའི་ནང་ལ་ཞི་ཡས་ཡོང་གི་རེད། རེད་བ། ཡང་ཁོ་འགྱུར་ཡས་ཡོད་ཙང་ཡག་པོ་བྱས་ན་ཡག་ག་ཆགས་ཡས་ཡོད་རེད་དེ། མི་རྟག་པ་དེ་དཔེ་དེ་འདི་རེད། རྒྱ་མཚོ་འདྲ་བོ་ཅིག་རེད། རྒྱ་མཚོ་འདུག་སེ་རླབས་མང་པོ་འགྲོ་བསྡད་མཁན་འདྲ་བོ་ཅིག་ད་དེའི་ནང་ལ་རྒྱ་མཚོ་རླབས་ཁོ་རང་རྒྱ་མཚོ་ཁོ་རང་གི་རླབས་མང་པོ་ཅིག་འདུག་སེ་འགྲོ་བསྡད་དུས་རྐྱལ་མི་ཤེས་མཁན་ཅིག་དེའི་ནང་མཆོངས་ན་ཤི་གི་རེད་བ། རྐྱལ་ཤེས་མཁན་ཅིག་ཡིན་ན་ཁོ་སར་ཕིང་ཟེར་གི་འདུག་བ། དེང་སང་རླབས་རེ་ཡོང་དུས་དེའི་སྒང་ལ་དཔེ་དེ་མཆོངས་ཀྱིན་ད་ལྟ་ཁོ་ཤི་ཚར་སོང་བསམ་ནས་ཡང་ཁོ་རླབས་ཀྱི་སྒང་ལ་ཞོན་ནས་ཡར་ཐོན་ཡོང་གི་འདུག་བ། ང་སར་ཕིང་འདི་འདྲའི་ལྟ་ག་འགྲོ་མྱོང་རོ། དེ་བྱས་ཡོང་དུས་བྱས་ཙང་། Go with the flow ཟེར་དུས་ཨིན་ཇི་སྐད། Go with the flow། མི་རྟག་པ་དང་རང་བཞིན་མེད་པ་དང་དུས་ཚོད་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་དང་མཐུན་པར་འགྲོ་ཐུབ་ན་དཀའ་ངལ་ཚང་མ་སེལ་ཐུབ་ཡོད་ཅེས། བྱས་ཙང་ཨ་ནི་སྡུག་བསྔལ་བ་ཟེར་ཏེ་སྡུག་བསྔལ་མེད་མཁན་མི་འདུག་ག་སུ་ལ་བལྟས་ན། རེད་བ། ད་ཅི་ངས་བཤད་ཚར་རེད། ཨ་ནི་རྟེན་འབྲེལ་ཟེར་ལབ་རེད། ང་ཚོ་ཚང་མ་ཕན་ཚུན་གཅིག་གཅིག་ལ་བརྟེན་ནས་འབྲེལ་བསྡད་ཡོད་རེད་ཟེར་རེད། ད་དེང་སང་ཚན་རིག་པ་ཚོས་ཁ་གྲག་ཡོང་གི་འདུག་བ། The butterfly effect ཟེར་ཆོག་རེད། དཔེ་འཛམ་བུ་གླིང་གི་མཐའ་མཐའ་དེ་ལ་བ་ཊར་ཕ་ལའི་ཅིག་གཤོག་པ་འདུག་སེ་བརྡབས་ནས་འཛམ་བུ་གླིང་མཐའ་གཅིག་ལ་འགུལ་སྐྱོད་བཏང་གི་རེད་ཟེར། ད་དེ་འདྲ་ཅིག་ནས་བཤད་ཡོང་གི་འདུག་བ། ཁོ་ཚོ་གཅིག་གཅིག་ལ་བརྟེན་བསྡད་ཡོད་རེད་ཟེར། ད་དེ་འདྲས་རང་ཤེས་ཐུབ་ཀྱི་ཡོད་ན་མེད་ན། ད་ཡག་པོ་བསམ་བློ་བཏང་ན་ཁྱོད་རང་ཞོགས་ཀས་བྷི་རེག་ཕ་སི་ཡར་བ་ཞོགས་ཟས་ཟ་ཡས་ནས་བྱས་ནས་ཚང་མ་ག་ནས་བྱུང་རེད། བསམ་བློ་བཏང་ནས་གཞན་ལ་བརྟེན་ནས་བྱུང་བའི་རྐྱང་རྐྱང་ཅིག་རེད། དེ་བཀའ་དྲིན་དྲན་དགོས་རེད། ད་ཡང་ཁ་ཤས་ཟེར་གི་རེད། བསམ་བློ་བཏང་སྟངས་སྡུག་ཅག་རེད་བ། ཨ་ནི་གཞན་ལ་བརྟེན་ནས་ག་རེ་ཡོད་རེད། ཞོགས་ཟས་དེ་ང་ཕི་རི་མ་རེད། ད་ང་རང་པེ་ཤག་སྤྲད་ཡིན། འོ་དེ་བསམ་བློ་སྡུག་ཅག་བཏང་སྟངས་དེ་རེད་དེ། ཁྱེད་རང་དངུལ་ཡོད་ན་ཕ་གི་ནས་ཁ་ལག་བཟོ་མཁན་འདྲ་བོ་སྐྱེལ་མཁན་འདྲ་བོ་མ་བྱན་ལ་འདྲ་བོ་ཟླ་བ་ཡར་བཀྱག་ཡོང་གི་དེ་འདྲ་མེད་ན་རག་གི་མ་རེད་པ། ཁྱེད་རང་པེ་ཤག་དེ་ཤུགས་ལེབ་ལེབ་དེ་ཟ་ཡས་ཡིན་པས། བསམ་བློ་ཡག་ས་ནས་བཏང་ནས་ཁོ་རང་ནས་ཀུན་སློང་མི་འདུག་བ་ཟེར་ལབ་ན་ཨ་ནི་སྐུ་དུས་ཚོད་ལ་ཕྱག་འཚལ་རྒྱུ་ཡོད་མ་རེད། སྐུ་དུས་ཚོད་ཁོ་རང་ངོས་ནས་ཁྱོད་ཚོ་ལ་སྐྱབས་མཁན་ཟེར་ཡོད་རེད་པས། སྐུ་དུས་ཚོད་ལ་ཡོད་མ་རེད་ཅིག་ག་དཔེ་ཆ་དེ་ཚོ་ལ་ཁོ་རང་ངས་རོགས་པ་བྱེད་མཁན་ཟེར་ཡོད་རེད་པས། མ་ཡོད་མ་རེད། དེ་ཚོ་ཤུགས་རེད་དྲང་པོ་བཤད་ན། ད་དེ་ནང་དོན་རྩ་ཆེན་པོ་འདི་ལ་བརྟེན་ནས་སོ་སོ་ལ་ཕན་གྱི་ཡོད་ཙང་དེ་ཚིག་མ་རེད། ད་གོ་བདེ་ཤོས་བཤད་ན་ཌོ་ལར། ཌོ་ལར་གྱིས་ང་ལ་ཐུབ་བསྟན་ལགས་ལ་ཕན་ཐོགས་བྱེད་ཀྱི་ཡིན་ཟེར་ཌོ་ལར་གྱིས་ལབ་ཀྱི་རེད་པས། ལབ་ཀྱི་མ་རེད་པ། ཁོ་ཕན་ཐོགས་ཡོད་ཙང་འདི་རྩ་ཆེན་པོ་བརྩི་དགོས་རེད་པ། འོ་དེ་འདྲས་བསམ་བློ་བཏང་དགོས་རེད་པ། དེ་འདྲས་བྱེད་དུས་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་བསམ་བློ་བཏང་ནས། ད་ལྟ་ནང་ཆོས་ནང་ལ་མི་རྟག་པ་སྡུག་བསྔལ་སྟོང་པ་བདག་མེད་པ་ཟེར་ལབ་ཡོད་རེད། ད་དེ་མིན་པའི་གི་དངོས་ཡོད་གནས་ཚུལ་འཛམ་བུ་གླིང་གི་དེང་སང་དངོས་ཡོད་གནས་ཚུལ་ག་རེ་རེད་ཤག་དེ་ལ་བརྟེན་ནས་ང་ཚོ་གོམ་པ་ག་འདྲས་སྤོ་དགོས་འདུག་རེད་པ། ཨ་ནི་ཁོར་ཡུག་གི་གནས་ཚུལ་ག་རེ་རེད་ཤག་རེད་པ། དངོས་ཡོད་གནས་ཚུལ་ད་དེང་སང་ད་པོ་ལུ་ཤན་ཞེ་པོ་ཅིག་འདུག་ག་ལྡི་ལི་དེ་བ་ཡིན་ན་ད། ཐབས་སྐྱོ་བོ་རེད་ད། མི་རྦད་དེ་རྒྱལ་ཁབ་ཅིག་གི་ད་ལྡི་ལི་གཅིག་པུ་མ་རེད། འཛམ་བུ་གླིང་རྒྱལ་ཁབ་མང་པོ་ནང་ལ་རེད། ད་དེ་ནང་ལ་དཔོན་པོ་ཡིན་ད་སློབ་སྦྱོང་ཡོད་མཁན་ཞེ་པོ་དེ་འདྲ་ཡོད་ཟེར་གོ་རེད། ད་དུང་འདི་ཚོ་དཀའ་ངལ་སེལ་ཐུབ་གོ་མ་རེད། ག་རེ་བྱས་ནས་རེད་དེ། དེ་ཨིན་ཊེ་ལི་ཇེན་སི་མེད་ནས་མ་རེད་ད། བྱམས་སྙིང་རྗེ། Sense of responsibility མེད་ནས་རེད། འོ་ད་འདི་ང་དེ་དྲན་སོང་། དགའ་བོ་ཡག་པོ་ཞེ་པོ་བྱུང་། བྱས་ཙང་ང་ཚོ་ཤུགས་རྒྱབ་ས་དེ་སྐུ་མདུན་གྱིས་བཟང་སྤྱོད་གསུང་གི་འདུག་བ། ད་མདོར་བསྡུས་ན་བྱམས་སྙིང་རྗེ་དང་གཞན་ཕན་དང་དེ་ཚོ་མེད་ན། འོ་ད་ང་ཚོ་སྨན་རྩིས་ཁང་will go down, Tibetan Library will go down. ཚང་མ་མ་ཐག་སེ་མ་ཉམས་ཀྱི་འགྲོ་རེད། མིག་མཐོང་གི་མཐོང་གི་ལ། ད་ད་ལྟ་དེ་ཁྱེད་རང་ཚོ་ཡིན་ན་སྨན་རྩིས་ཁང་ཡིན་ན་དཔེ་ཡག་ཐག་ཆོད་ཡོད་དེ་དེ་ཚོ་ད་ཁྱེད་རང་ཚོ་འགན་འཛིན་ནས་བྱས་ན་ཚང་མ་གི་ཧ་རུ་པ་རུ་བྱས་པའི་གྲུབ་འབྲས་རེད་བ། དེ་གྲུབ་འབྲས་དེ་ཡང་ཁྱེད་རང་ཟླ་བ་གཅིག་ལ་གླ་ཆ་རག་གི་ཡོད་ཙང་དེ་ཅང་མ་རེད་ད། དེ་སྒང་ལ་ཁྱེད་རང་ཚོ་གང་ལ་གང་འཚམ་གྱི་སྐུ་མདུན་ཐུགས་རྗེ་བཀའ་དྲིན་གྱིས་ད་བཟང་སྤྱོད་འདི་ཚོ་ཡོད་རེད། ལྷག་བསམ་ཡོད་རེད། ག་རེ་ཡིན་ན་དོན་བྱེད་དུས་ད་བོད་པ་ཟེར་མཁན་དེ་ཡར་ལངས་ཡོང་གི་འདུག་བ། བྱས་ཙང་ངས་ནང་གི་བཟང་སྤྱོད་གལ་ཆེན་པོ་རེད་ཟེར་རྒྱུ་མཚན་དེ་རེད། ཨེག་ཛམ་པལ་དེ་རེད། ངས་དཔེ་དེ་དེ་རེད་བལྟས་ན། དཔེར་ན་ང་ཚོ་འདི་གཡས་གཡོན་ལ་བལྟས་ད། ལམ་ཁ་དཔེ་དེ་ལུག་ནས་ཉེར་བསྡད་ཡོད་ན་ཁྱོན་ནས་བཟོ་རོགས་བྱེད་ཀྱི་མི་འདུག་དེའི་སྒང་ལ་མི་སྟོབས་ན་འདི་འགྲོ་གི་ཡོད་རེད། དཀའ་ངལ་ཡོད་རེད་བསམ་ནས་ལྟ་མཁན་ཡོད་མ་རེད། བྱེད་མཁན་ཡོད་མ་རེད། རེད་བ། ཨེ་ནི་འདི་གཡས་གཡོན་དེ་བལྟས་ད། གཞུང་གིས་ད་འགྲོ་སོང་བཏང་ཡ་དེ་འདྲའི་སི་མཱར་ཊི་སི་ཊི་གི་པེ་ཤག་དེ་འདྲའི་སླེབས་སོང་ལབ་བྱས་ནས་དེ་ནི་ཨི་ལེག་ཊི་རིག་པོལ་གཅིག་བཙུགས་ཡོད་རེད། དང་པོ་ཨི་ལེག་ཊི་རིག་པོལ་ཆེན་པོ་དེ་ཡོད་ཡོད་པ་རེད། ད་ང་མིག་དེ་ལྟ་ཡ་དགའ་བོ་རེད། ཇུས་གཏོགས་ཚ་བོ་རེད་ང་། ཨེ་ནི་ང་I'm very observant. ལམ་སང་ལམ་སང་ང་དོ་སྣང་ཡོང་གི་ཡོད། ང་གཤིས་ཀ་ཁོ་རང་། ད་གློག་པོལ་གློག་ཆེན་པོ་དེ་ཡོད་ཡོད་པ་རེད་ངོ་མ། དེའི་རྗེས་ལ་ཆུང་ཆུང་ཅིག་བཙུགས། མཐོན་པོ་ཞེ་དྲག་མེད་དེ་ག་དེ་ལ་ཨེ་ནི་ལྕེ་ལེ་འདྲ་གཉིས་གསུམ་ཅིག་བསྒར་བཞག་འདུག་ག་ད་དེ་ལ་དེ་ཕར་འགྲོ་ན་ཡར་འགྲོ་ན་འདི་རེད། མར་འགྲོ་ན་འདི་རེད། འདི་འདྲ་སྦྱར་ཡིན་གྱི་རེད་ཅིག་བྱས་ན། དེའི་སྒང་དེ་གློག་ཅིག་བསྒར། ལོ་གཅིག་གཉིས་འགྲོ་མ་སོང་། སྒང་གློག་ཚང་མ་བརྐུས་ཚར་ཤག་ད་ལྟ་ཡོད་རེད་དེ། སྒང་ཚང་མ་བཀོག་ཚར། རོགས་ལྕེ་ལེ་དེ་སྟོང་པ་རེད། གང་ག་མི་འདུག་ད་དེའི་སྒང་ལ་ཨི་ལེག་ཊི་རིག་པོལ་ནག་པོ་གཅིག་བསྒར་སོང་། ད་ཡང་འདུག་ག་དེང་སང་བསྒར་འདུག་ག་ད་ཚོ་གློག་མང་ཆེ་ནི་ཤིང་ནགས་གསེང་ལ་བསྒར་ཤག་ལོ་མའི་སྐབས་ནས་གློག་སླེབས་ཀྱི་ཁོ་རང་མི་འདུག་རེད་པ། ད་དེ་ངས་ང་ཚོ་རྒྱ་གར་གྲོགས་པོ་ཁ་ཤས་ལ་ལབ་ཡིན། ད་དེ་འདྲས་ག་འདྲས་རེད། དངོས་གནས་བྱས་ན་སྔོན་མ་ཨི་ལེག་ཊི་རིག་པོལ་གཅིག་ཡོད་ཀྱོག་ད་ག་རང་ལ་དཔེ་མཁྲེགས་པོ་དེ་འདྲས་འདུག་དུས་ཚོད་ལ་རྩིས་བཏང་དགོས་ཡོད་ན་ལྟར་སྐུད་འཐེན་ཆོག་རེ་བརྒྱབ་ནས་ཟང་ངེ་ཟིང་ངེ་ཡོང་གི་མ་རེད་པ། ད་དེ་ངས་སུ་གང་ལ་ཀམ་པི་ལེན་བྱེད་དགོས་མ་རེད་ད། མི་གཅིག་ལ་ཀམ་པི་ལེན་བྱེད་དགོས་མ་རེད། གནས་སྟངས་དེ་འདྲས་རེད་ཟེར་དགོས་རེད། བོད་པའི་ནང་ལ་ཡིན་ན་འདི་ལ་སྤྱི་རྟ་སྒེར་རེད་ཟེར་གི་རེད། སྤྱི་པའི་རྟ་བྱོས་རོགས་དེ་ཚང་མས་ཞོན་གི་རེད། ཞོན་ཡིན། ཁོ་སྒལ་པ་རེད་དེ་ཡོད་རེད། རྨ་ཐོན་དེ་ཡོད་རེད། དེ་སྨན་བཅོས་བྱེད་མཁན་འདྲ་བོ་དང་དེ་ལ་ཅིག་སྟན་ཡག་པོ་བཏིང་མཁན་འདྲ་བོ་ཚུལ་གང་བྱེད་གི་མ་རེད། དེ་ང་ཚོ་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལ་མེད་པ་མ་རེད་ད། འོ་དུས་ཚོད་ང་ཚོ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་བྱས་ནས་སྤྱི་པའི་ཅ་ལག་ཡིན་ན་སོ་སོ་ཅ་ལག་ལས་ལྷག་ཙམ་བརྩིས་ནས་བདག་པོ་རྒྱབ་ཡས་དུས་ཚོད་རེད་བ། འདི་ཆུ་འཕྲོ་བརླག་འགྲོ་གི་འདུག་བ། འདི་ནས་ཆུ་ལུད་འགྲོ་གི་འདུག་བ་ཟེར་དུས་ཚོད་སློབ་སྦྱོང་སྦྱངས་པའི་ད་ལྟ་རྫིག་པོ་ང་ཚོ་བཤད་ན་ཆོ་ཞེ་དྲག་མི་འདུག་ངས་དྲང་པོ་བཤད་ན། སྟོང་ཉིད་རྟོགས་པའི་ཤེས་རབ་དང་དེ་འདྲ་རྟེན་འབྲེལ་རྟོགས་པའི་ཤེས་རབ་དེ་འདྲ་མང་པོ་ད་ང་ཚོ་བཤད་ཡོད་རེད་བ། བཤད་ཆོག་རེད་བ། ཡིན་ན་སྔོན་ལ་ཤེས་རབ་འདི་བེད་སྤྱོད་བཏང་ནས། ཤེས་རབ་འདི་བེད་སྤྱོད་བཏང་ནས། ཆུ་ཅིག་ཟག་འགྲོ་འདུག་ན། ཨ་ནི། ད་ཆུ་དེ་སྔོན་མ་ནས་ཟག་འདུག་ཤག་ད་སྒང་གི་འགན་འཛིན་ནས་བྱས་ནས་ལས་ཁུངས་ནས་ལྟ་གི་མི་འདུག་ཨ་ཟེར་གྱིན་འགྲོ། འདི་འདྲའི་ལབ་ནས་ཕན་ཐོགས་ཡོད་མ་རེད། མི་ལ་སྐྱོན་བརྗོད་བྱས་ནས་ཕན་ཐོགས་ཡོད་མ་རེད། ཡ་ཆུ་ཚོད་ཀྱི་མི་བྱེད་ཀྱི་དབང་ཆ་མེད་ན་ཁག་ཡོད་མ་རེད། ཡ་ཞུས་ནས། དེ་འདྲ་དེ་འདྲ་ཅིག་སྐུ་ངོ་ལ་དེ་འདྲ་དེ་འདྲ་ཅིག་ཆགས་འདུག་བ། དེ་འདྲ་དེ་འདྲ་བྱུང་འདུག་བ། དེ་ང་ཚོ་སྐྱོ་པོ་འདུག་ད་དེ་ལ་ཡིན་གྱི་རེད། གཅིག་པ་ཡིན་གྱི་རེད། དཔེ་མཛོད་ཁང་ལ་ངས་དེ་འདྲས་ལབ་གི་ཡོད། ཁྱེད་རང་ཚོ་མར་ལབ་ན་བྱེད་ཀྱི་འདུག་ཚང་མ། ཡར་དེ་འདྲས་དེ་འདྲས་ཅིག་བྱེད་དགོས་འདུག་ཅིག་ཅིག་བྱེད་དགོས་འདུག་ཟེར་དེ་དཀོན་སི་སི་ཡོད་རེད། འོ་དེ་འདྲས་བྱེད་དུས་དུས་ཚོད་རིགས་དེ་ང་ཚོ་དོ་སྣང་བྱེད་ཀྱི་འདུག་བསམ། ད་ཆུ་ཚོད་ག་པར་སླེབས་སོང་། ལ། 11ཕྱེད་ཀ། ཆུ་ཚོད་1ཙམ་ཡོད་རེད་བ། དེ་གཅིག་བྱས་སོང་ད། འགྲིག་སོང་བ་དེ་ཚོ། འདུག་སེ་དགོངས་པ་བཞེས། གང་ལྟར་ངས་ག་རེ་ཟེར་དགོས་རེད་ཟེར་ན། ཆོས་ཡིན་ན་རེད། དེ་མིན་པའི་གི་ང་རང་ཚོ་ཡར་རྒྱས་འགྲོ་ཡས་ད་ཤེས་ཡོན་དང་འཕྲོད་བསྟེན་དང་ག་རེ་ཡིན་ན་བཤད་རྐྱང་རྐྱང་མ་བྱས་བྱས་ནས་ལག་ལེན་ཐོག་ནས་བསྟན་ཐུབ་པ་ཅིག་བྱས། ད་གལ་ཆེ་སྙིང་པོ་དེ་ཤེས་དགོས། སྦྱོར་བ་ལག་ལེན་ཐོག་ནས་བསྟན་ཐུབ་པ་ཅིག་བྱས། སྐད་ཆ་གཉིས་པ་དེ་ངས་ག་རེ་བཤད་དགོས་རེད་ཟེར་ན། ད་ང་ཚོ་བོད་པའི་སྤྱི་ཚོགས་དེ་དཔེ་དེ་ཐབས་སྐྱོ་བོ་ཞེ་པོ་ཆགས་བསྡད་ཡོད་རེད། ཐབས་སྐྱོ་བོ་ཆགས་བསྡད་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་དགུང་ལོ་90། ད་ད་ལྟ་བར་དུ་དཀའ་ལས་ཞེ་པོ་བརྒྱབ་བྱས་ནས་ལམ་སྟོན་བྱས་བྱས་ནས་ད་དཔེ་དེ་ཞེ་པོ་ཅིག་གནང་ཡོད་རེད་ད། རྐང་པ་སྤོ་ས་མེད་པ་ལུང་པ་གཅིག་ལ་ཁྲིད་ཡོང་ནས་སྐད་ཤེས་ཀྱི་ཡོད་མ་རེད། གོམ་པ་རྒྱབ་ས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་སྔོན་ལ་ཕེབས་པའི་ཐུགས་རྗེ་བཀའ་དྲིན་ལ་བོད་པ་ཚང་མ་འགྲོ་ས་བསྡད་ས་རག་ད་ལྟ་ཁ་ཤས་ཀྱིས་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཁ་ར་ཅིག་བཏང་། ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་དཀྲུག་གིན་མདོག་མདོག་དེ་འདྲས་བཤད་མཁན། ད་འདི་ཚོ་མི་གཅིག་བྱས་ན་རྒྱ་མི་ཁོག་ལ་ཞུགས་ས་ཡོད་ཀྱི་རེད་བ། པེ་ཤ་ཁོག་ལ་ཞུགས་བསྡད་ཡོད་ཀྱི་རེད་བ། ཐབས་སྐྱོ་བོ་ཞེ་པོ་ཅིག་བཀའ་དྲིན་དེ་དྲིན་ལན་གསབ་མ་ཐུབ་ན་ཡང་དེ་འདྲའི་རང་ད་ག་འདྲ་ཡིན་ན། ཁ་ནས་ལབ་ཕོད་ཡས་ཅིག་དང་བསམ་ཕོད་ཡས་ཅིག་སེམས་ནས་བསམ་ན་ཁ་ནས་དོན་ཕོད་ཡས་ཅིག་མི་འདུག་བ། འཛེམ་མེད། ང་ཚོ་མི་མང་གཞན་དག་ལ་མཐོང་ཆུང་། ཁོ་ཚོས་དེ་ལབ་བཞག་ན་དེ་སུས་གང་བྱེད་མཁན་མི་འདུག་ཟེར་མཁན་འདྲ་བོ། དེ་འདྲའི་ཐབས་སྐྱོ་བོ་ཆགས་འདུག་བ། དེ་འདྲའི་ཐབས་སྐྱོ་བོ་ཆགས་མཁན་ང་ཚོ་སློབ་གྲྭ་ནས་སྐྱབས་མགོན་རིན་པོ་ཆེ་གིས་བདག་པོ་བརྒྱབ། སློབ་གྲྭ་ནང་ད་མང་པོ་ནང་ལ་ཕྱིན་ཐོན་ཆོག་དེ་འདྲའི་ནང་ནས་ཁ་ཤས་ཁ་ཤས་བྱུང་ཡོང་གི་འདུག་བ། ད་སྤྱིར་བཏང་ད་འཁོར་བའི་ནང་ལ་བསྡད་ཡོད་རེད། མི་འདྲ་མི་འདྲ་ཡོང་གི་རེད། ཉོན་མོངས་གདོན་གྱིས་མྱོས་པའི་གླང་སྤྱོད་ཀྱི། རང་གཞན་གཉིས་ཕུང་བྱེད་པའི་སྙིང་རྗེ་ཡོད་ཟེར་ཡོང་ད་ཡོང་གི་རེད་བ། ཧང་སང་ཡ་ད་ཡོད་མ་རེད། དེ་ཡིན་ན་ང་ཚོ་བྱིངས་དེ་མང་ཆེ་དེ་དེ་འདྲའི་སྒང་ལ་མ་འགྲོ་བྱས་ནས་ང་ཚོ་ལག་ལེན་ག་རེ་བསྟར་དགོས་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཁ་ལ་མོ་དེ་ལ། ཁོ་རང་གི་ད་ཉན་ཐོས་དེ་ཚོ་ཡོང་བྱས་ནས་ཨ་ནི་ཁོ་ཚོ་མིག་ཆུ་བཏང་། ད་སངས་རྒྱས་བཅོམ་ལྡན་འདས་ཁྱེད་ང་ཚོ་ད་ཉི་མ་རེད། ད་ཁྱེད་ཕེབས་ཚར་བའི་རྗེས་ལ་དེ་ནི་ང་ཚོ་མུན་ནག་མ་གཏོགས་ཡོད་མ་རེད། ད་ཁྱེད་ཀྱི་སྐུ་ཚབ་ཅིག་བསྐོ་རོགས་བྱེད། ཡང་ཞུས་འདུག་བ། ཞུ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ནི་མྱ་ངན་འདས་འོག་ཏུ། འདི་ནི་ཆོས་ཀྱི་སྟོན་པ་ཡིན་ཞེས་ལབ་བྱས་ནས། ང་མེད་པ་ཆགས་ཚར་བའི་རྗེས་ལ། ཨ་ནི་ངེད་ཀྱིས་བཤད་བཞག་རྒྱུ་དེ་འདི་ནི་ཟེར་ཏེ་ད་ཆོས་འདུལ་བ་ཟེར་བར་འགའ་ཤས། ད་གང་ལྟར་ཁོང་གིས་གསུངས་བཞག་རྒྱུ་དེ་ངའི་སྐུ་ཚབ་ཡིན། དེ་མ་གཏོགས་མི་གཅིག་ངའི་སྐུ་ཚབ་ཡིན་ཟེར་བསྐོ་གི་མེད་གསུངས་འདུག་བ། དེ་ང་ཚོ་བསམ་བློ་བཏང་ནས་ང་ཚོ་བོད་པ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན། སངས་རྒྱས་བཅོམ་ལྡན་འདས་དཔེར་ན་དགོངས་པ་རྫོགས་ནས་ལོ་ག་ཚོད་ཕྱིན་ཚར་རེད། 2000་ལྷག་ཙམ་ཕྱིན་ཚར་རེད་བ། རེད་བ། ཡིན་ན་ད་ལྟ་ང་ཚོ་སྐྱག་པ་ར་ཞིག་དད་པ་བྱས་སྨོན་ལམ་བརྒྱབ་དེ་ནི་ཨིན་སི་པི་རེ་ཤན་རག་གི་འདུག་བ། གཅིག་པ་རེད་སྐྱབས་མགོན་རིན་པོ་ཆེ་ལ། ག་དུས་ཡིན་ན་ང་ཚོ་བོད་མི་རིགས་ཀྱི་སྙིང་ལ་ཡོད་པ་ཅིག་དང་ཁོང་གི་བསླབ་བྱ་དེ་ག་དུས་ཡིན་ན་སྙིང་ལ་ཡོད་པ་ཅིག་དང་དེ་དཔེ་དེ་དངོས་སུ་ཞུགས་པ་ལས་ལྷག་ས་ཅིག་ད་སྐུ་མདུན་ད་ལྟ་ཕྱག་ལས་གནང་མ་ཐུབ་པའི་སྐབས་ལ་སྔོན་མ་ཕྱག་ལས་གནང་ཐུབ་པའི་སྐབས་ལས་ལྷག་ས་ཅིག་ང་ཚོ་གིས་ད་སྐུ་མདུན་ཞེ་དྲག་གནང་ཐུབ་མ་ཐུབ་ང་ཚོ་བྱེད་དགོས་འདུག་བ། ཕྱི་རྒྱལ་མི་དེ་འདྲས་ངའི་སར་སླེབས་སོང་། ཁ་སང་ཁ་ཤས་ཅིག་སླེབས་བྱས་ནས་ད་ཁོས་ང་བསྟོད་ར་རེ་ཅིག་ཞེ་པོ་བཏང་སོང་། ཁོ་རང་གིས་ངས་དེ་ཏོག་ཙམ་ཉན་ཡིན་ཟེར། ཁོར་ཕན་ཐོགས་བྱུང་གི་ཡིན་རེད་བ། བྱས་བྱས་ནས་ད་ཅིག་དགེ་བཤེས་ལགས་ཁྱེད་རང་རྦད་དེ་ནང་ཆོས་ཤེས་ཀྱི་ཡོད་རེད། ཨིན་ཇི་ཤེས་ཀྱི་ཡོད་རེད། ད་སྐུ་མདུན་ནས་ཞེ་དྲག་ཕེབས་ཐུབ་ཀྱི་མི་འདུག་ད་ཕྱོགས་མཐའ་འདྲ་མི་འདྲ་ཕེབས་ནས་ཅིག་བཤད་དགོས་འདུག་ཟེར་ཁོ་རང་སེམས་འཚབ་རེ་བྱས་ནས་འདི་འདྲ་ལབ་ཀྱི་འདུག་སྙིང་རྗེ། ཡག་པོ་རེད་བ། དེ་བྱས་དུས་ང་ཚོ་མི་རེ་རེ་ལ་འགན་རེ་རེ་ཡོད་རེད། ད་ཆེ་ཆུང་མ་གཏོགས་ཚང་མས་ཀྱི་འགན་ཅིག་ཡོད་རེད། ཨེ་ནས་སེམས་རོགས་པ་སེམས་ཞུམ་ནས་ངས་འཇོན་ས་མ་རེད་བསམ་པ་འདྲ་བོ་དེ་འདྲས་མ་ལབ་བྱས། ཁྱེད་རང་གིས་ད་ལྟ་ལས་ཀ་ཆུང་ཆུང་ཅིག་སྤུས་དག་པོ་བྱེད་ཡོང་ན་དེ་འཇོན་བསྡད་ཡོད་རེད། ཁྱེད་རང་ད་ག་རང་རེད་ད། དེ་མིན་པ་ཡིན་གཅིག་མིན་གཅིག་དེ་ཁྱེད་རང་གིས་ལས་ཀ་ཅིག་སྤྱི་པ་ཞབས་ཕྱི་ཞུ་ཡས་བྱས་ན་ཅིག་བཀའ་བློན་འདྲ་ཅིག་ཆགས་དགོས་ཡས་བཟོ་འདྲ་བོ་ཅིག་རེད་བ། ཡང་མིན་ན་ཚོགས་པ་ཅིག་གི་འགན་འཛིན་འདྲ་བོ་ཅིག་ཆགས་དགོས་ཡས་བཟོ་འདྲ་དེ་འདྲས་མ་རེད་ད། མི་གཅིག་གིས་དཔེ་མ་སྲིད་བྱས་ཡོད་རེད། སོ་སོ་རིག་པ་བསྒྲིམས་ནས་ཡག་པོ་བྱེད་མཁན་ཡིན་ན། ཨོ་དེ་འདྲས་ཐུགས་ལ་བཞེས་ནས་འདི་བྱེད་དགོས་རེད་ཟེར་དགོས་རེད། ང་ད་འདི་བྱེད་ཡོང་དུས་ཨ་ནི་ད་ལྟ་ང་ཚོ་བསམ་བློ་བཏང་ཡས་འདི། ད་དེ་རིང་གི་སྐབས་སུ་བབ་པ་དེ་བརྗོད་གཞི་སྒང་ལ་ཏོག་ཙམ་མར་འགྲོ་ཐུབ་ཡས་བསམ་བློ་བཏང་བ་ཡིན་ན། ད་ང་ཚོ་སྡུག་བསྔལ་དང་དཀའ་ངལ་ག་ཚད་ཅིག་ཡོད་ན་དེ་ཚོ་ཚང་མ་ད་ཉོན་མོངས་ལ་བརྟེན་ནས་བྱུང་བ་རེད། ད་ཉོན་མོངས་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ཉོན་མོངས་ཟེར་དུས་ག་རེ་ཟེར་བ་རེད། ཁོ་ཡི་སེམས་གཅིག་རེད། ད་མདོར་བསྡུས་ན་ག་རེ་ཟེར་བ་རེད། ཁྱེད་རང་བསམ་བློའི་ནང་ལ་བསམ་བློ་རིགས་མ་འདྲ་གཉིས་ཡོད་རེད་ཟེར་བ་ད། ད་གསུམ་བཞག་ན་འགྲིག་གི་རེད། གསུམ་འདྲ་བོ་ཅིག་ད་ཡིན་གཙོ་བོ་དེ་གཉིས་འདྲ་ཅིག་རེད། ཕན་ཐོགས་ཡོད་པའི་གི་བསམ་བློ་ཅིག་དགེ་བ་ཟེར་དགོས་རེད། དེ་ལ་དགེ་བ་ཟེར་ན་ཡག་ག་ཟེར་དགོས་རེད། གཞན་དག་གང་ཡང་མ་རེད་ད། ནང་ཆོས་ནང་ནས་བཤད་ཤོག་དེ་ཡང་ཕྲག་དོག་དགེ་བ་ཟེར་དུས་ཕྲག་དོག་ཤོར་ཡོད། དགེ་བ་ཟེར་ན་ཡག་ག་བྱེད། དགེ་བ་བྱེད་ཟེར་དུས་ཡག་ག་འདི་བྱེད་ཟེར་དགོས་རེད། དེ་ཡག་ག་འདི་བྱེད་དགོས་རེད། མི་དགེ་བ་ཟེར་ན་ཡག་པོ་མིན་པ་དེ་མ་བྱེད་ཟེར་དགོས་རེད། ད་ཡག་དང་མ་ཡག་དེ་ག་རེ་བརྩི་དགོས་རེད་ཟེར་ན། ཁྱོད་རང་གིས་ལས་ཀ་བྱས་བཞག་པ་དེ་དངོས་ཤུགས་བརྒྱུད་གསུམ་ནས་མི་ལ་ཕན་གྱི་འདུག་ན་ད་དགེ་བ་རེད། ཡག་ག་རེད། དངོས་ཤུགས་བརྒྱུད་གསུམ་ནས་མི་ལ་གནོད་ཀྱི་འདུག་ན་སྡུག་ག་རེད། མི་དགེ་བ་རེད། བྱས་ཙང་ད་མདོར་བསྡུས་ན། དེ་ལས་ཆེ་ལོང་བསྡུས་ན་ནི་དགེ་དང་མི་དགེ་བཅུར་ཤེས་བྱ་ཟེར་ལབ་པ་ནང་བཞིན་གྱི་ཁོ་ཆེ་ལོང་ཟེར་དུས་རགས་པ་ར་གྱི་ཚུལ་སྡོམ་ཡིན་ན་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་རེད། མི་དགེ་བཅུ་དེ་སྤང་། སྲོག་གཅོད་པ། ད་སྲོག་དེ་གཅོད་ཐུབ་ཀྱི་ཡོད་ཀྱི་མ་རེད། ལམ་སང་གཅོད་དགོས་ཡས་ཆགས་ཀྱི་ཡོད་ཀྱི་མ་རེད་དེ་མ་བྱིན་ལེན་པ། རྐུ་མ་རྐུ་ཡོད་ས་རེད་བ། ད་མ་བྱིན་ལེན་པ་གཞན་གྱི་ནོར་མཐུ་དང་སྦྱར་བས་བརྐུས་པའོ་ཟེར། མ་བྱིན་ལེན་པ་དངོས་སུ་དོ་པོ་གི་ཁ་མིའི་ཁང་པ་དང་སྒོ་བཅག་ནས་འཛུལ་འགྲོ་མཁན་དེ་འདྲ་དེ་ཡོད་མ་རེད་དེ། ཡང་སྤྱི་པའི་ཅ་ལག་དེ་སྣང་མེད་བྱས་ནས། སོ་སོ་གི་མཉམ་དུ་ཡིན་བསམ་པ་རེ་བྱས་ནས་སོ་སོ་ཤག་ལ་སླེབས་འགྲོ་ཡི་ཉེན་ཁ་དེ་འདྲ་ཡོད་རེད། གང་ལྟར་སོ་སོ་ལ་མ་སྤྲད་མཁན་གྱི་ཅ་ལག་ཅིག་འཁྱེར་ན་མ་བྱིན་ལེན་པ་གཞན་གྱི་ནོར་ཟེར། གཞན་གྱི་ནོར། སོ་སོ་མ་བྱིན་ལེན་པ་གཞན་གྱི་ནོར་སོ་སོ་ལ་མ་སྤྲད་འཇོག་ཅིག་མཐུ་དང་སྦྱར་བས་བརྐུས་པ་ཟེར་དུས་མཐུ་ཟེར་དུས་དབང་ཆ་བེད་སྤྱོད་བཏང་ནས་རེད་བ། འཕྲོག་པ་ཡིན་ན་རེད། དཔེར་ན་དབང་ཆ་བེད་སྤྱོད་བཏང་ནས་ག་འདྲས་འཕྲོག་པ་རེད་ཟེར་ན། དཔེར་ན་ཐུབ་བསྟན་ལགས་ཀྱིས་དེ་སྨྱུ་གུ་སྙིང་རྗེ་པོ་ཅིག་བྲིས་ཏེ་འདུག་ན། ངས་འདི་མཐོང་རེད་བ། ཐུབ་བསྟན་ལགས་ག་ནས་རག་སོང་། སྨྱུ་གུ་འདི་སྙིང་རྗེ་ལ་ལབ་ན། ད་ང་ལ་སྤྲད་ན་བསམ་ནས་ངས་འདི་ལབ་ན། ཐུབ་བསྟན་ལགས་དགེ་བཤེས་ལགས་འདི་རྣ་བར་འགྲོ་ཤག་འཁྱེར་རྒྱུགས་ལབ་ན་འགྲིག་གོ་མ་རེད་དེ། ལྷག་པར་དུ་ད་ཐུབ་བསྟན་ལགས་ད་མི་རྒན་པ་རེད་དེ། འགན་འཛིན་རེད། སྐྱོན་རང་མི་འདུག་བ། ཁོ་རང་བསམ་བློ་བཏང་། ད་ང་ལ་རེ་དགོས་མཁན། ང་ལ་ངའི་སློབ་མ་འདྲ་བོ་དང་ང་ལ་རེ་དགོས་མཁན་ཅིག་འདི་ལབ་ན་ཁོ་དགེ་བཤེས་ལགས་ཞེས་ཟེར་ནས་གཉོམ་ཆུང་ཅིག་སྤྲད་ཀྱི་རེད་བ། དེ་ངས་ང་དབང་ཆ་ཡོད་དུས་ངས་བེད་སྤྱོད་བཏང་དགོས་རེད་དེ། དེ་འདྲ་ཡོང་གི་རེད་ད། ཡེ་བའོ་ད་ཆ་ཡ་ཟེར་འཕྲོག་རོགས་དོག་ག་ཤེས། འོ་དེ། འདི་མ་བྱིན་ལེན་རེད་དངོས་གནས་བྱས་ན། ཁོ་རང་རང་ངོས་ནས་སྤྲད་ན་ཁག་ཁག་རེད་བ། མ་བྱིན་ལེན་པ་གཞན་གྱི་ནོར་ཟེར། མཐུ་དང་ཟེར་དུས་དབང་ཆ་བེད་སྤྱོད་བཏང་ནས་འཕྲོག་ཡ་ཅིག་སྦྱར་བས་ཟེར་དུས་མ་གོ་ཧ་མ་གོ་བྱས་ནས་ཁུ་སིམ་སིམ་བཀྱག་རེད་དེ། རེད་བ། ཕྱི་ལོགས་མེ་ཏོག་སྙིང་རྗེ་པོ་ཅིག་འདུག་ན། དེ་ལྟར་བདག་པོ་རྒྱག་མཁན་མི་འདུག་ཨ་ཟེར་ནས་ཤག་ཕུད་ཕྱིན་ན་འགྲིག་གོ་མ་རེད། དེ་ཚོ་མཐུ་དང་སྦྱར་བས་བརྐུས་པ། གང་ལྟར་གཞན་ལ་མ་སྤྲད་ཆོག་རྒྱུ་སོ་སོ་འཁྱེར་ན་ད་འགྲིག་གི་ཡོད་མ་རེད། རེད་བ། ཨོ་དེ་འདྲས་རེད། དེ་འདྲས་བྱས་དུས་ད་ངས་ག་རེ་ལབ་དགོས་རེད་ཟེར་ན། གཞན་དག་ཕར་བཞག་ནས་ཨ་ལས་ང་ཚོ་མི་དགེ་བཅུ་སྤོང་གི་སྲོག་གཅོད། མ་བྱིན་ལེན། ལོག་གཡེམ། ལོག་གཡེམ་ཟེར་དུས་སོ་སོ་བཟའ་ཚང་མེད་མཁན་དེ་འདྲས་མཉམ་དུ་བསྡད་ན་རྙོག་དྲ་ལུང་པ་གང་ཡོང་གི་ཡོད་རེད་བ། ལུང་པ་ཕན་ཚུན་ལ་དམག་རྒྱག་མཁན་དེ་འདྲས་བྱུང་རེད་ངོ་མ། བཟའ་ཚང་གི་དོན་དག་ལ་དམག་རྒྱག་མཁན་ད་ངོ་མ་ལོ་རྒྱུས་ཁོ་རང་ན་མང་པོ་འདུག་བ། ད་དེ་ཚོ་ཆེན་པོ་རེད། ཆེན་པོ་མེད་ན་ད་དེ་གཡས་གཡོན་ལ་དེ་རྙོག་དྲ་ལུང་པ་གང་ཡིན་ཆགས་འདུག་བ། འོ་དེ་ཚོ་ཏོག་ཙམ་ཞིག་གཟབ་གཟབ་མ་བྱས་ན་ང་ཚོ་ཚང་མ་ཁག་པོ་ཡོད་རེད་ད། འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་དེ་སྐྱེ་ཆོག་ཆོག་ཡོད་རེད་བ། རེད་བ། ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ནི། ཉོན་མོངས་རྒྱུ་ནི་ཚང་བའོ་ཟེར་ལབ་རེད། དཔེ་མ་སྲིད་ལས་སླ་བོ་རེད། ཉོན་མོངས་སྐྱེ། ཕྲ་རྒྱས་སྤང་བ་མ་ཡིན་དང་། ཕྲ་རྒྱས་ཟེར་ན་ཉོན་མོངས་ཟེར། ཉོན་མོངས་ནི་སྤངས་ཡོད་མ་རེད་བ་ཟེར་བ། ཕྲ་རྒྱས་སྤང་བ་མ་ཡིན་དང་། ད་ཉོན་མོངས་མ་སྤངས་ན་ཡང་ཡུལ་ཁྲ་ཁྲ་ཟིང་ཟིང་དང་སྙིང་རྗེ་པོ་དེ་འདྲ་ཞེ་དྲག་མཐོང་ཡས་མེད་ན་སྐྱོན་ཡོད་མ་རེད་ཞེ་དྲག་འཚམ་པ་དེ་འདྲ་ཡིན་ན་སྐྱོན་ཞེ་དྲག་ཡོད་མ་རེད། ད་ང་ཚོ་དེ་འདྲ་མ་རེད་བ། ཡང་མིག་གཉིས་དེ་འཁྱེར་ནས་འགྲོ་དགོས་རེད་བ། ག་བ་ཡིན་ས། ཕྲ་རྒྱས་སྤང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ད་ཡུལ་མོ་བཱལ་ཕོན་གསར་བ་དེ་ཡོད་རེད། དེ་ནས་མི་སྙིང་རྗེ་པོ་དེ་འདྲ་ཡོད་རེད། རྟ་སྙིང་རྗེ་པོ་དེ་འདྲ་ཡོད་རེད། མོ་ཊ་སྙིང་རྗེ་པོ་དེ་འདྲ་ཡོད་རེད། ད་ཡུལ་སྙིང་རྗེ་པོ་དེ་འདྲ་ཡིད་དུ་འོང་བ་མཐོང་དུས། ད་འདི་ང་དགོས་ཀྱི་འདུག་ཟེར་བསམ་བློ་དེ་སླེབས་ཀྱི་རེད་བ། ཡུལ་ནི་ཉེ་བར་གནས་པ་དང་། དེའི་སྒང་ལ་ནི་བསམ་བློ་བཏང་སྟངས་ལོག་ཀྱོག་དེ་ཚུལ་བཞིན་མ་ཡིན་ཡིད་བྱེད། ཚུལ་བཞིན་མ་ཡིན་ཟེར་ན། Improper way of thinking is also there with you. ཉོན་མོངས་རྒྱུ་ནི་ཚང་བ་ཚར་རེད་ཟེར་བ། མེ་དང་ཤིང་ཐུག་ན་འབར་ཡས་རེད་བ་ཟེར་བ་རེད། དེ་དུས་ད་དུས་ཚོད་ཏོག་ཙམ་ཕུགས་རྒྱང་རིང་པོ། གནས་སྐབས་ཀྱི་བདེ་བ་གཅིག་པུ་མ་ཡིན་པ་བྱས་ནས་ཏོག་ཙམ་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་དེ་བྱེད་ཀྱི་ཡིན་ན། ཨ་ནི་དུས་ཚོད་རིང་མང་པོ་ཅིག་སྤང་ཐུབ་ཡས་ཀྱི་དེ་འདྲ་ཡོང་གི་རེད་བ་ཟེར་བ་རེད། རེད་བ། དེ་བྱེད་དུས་ཏོག་ཙམ་ད་ལས་སླ་བོ་ཡོད་མ་རེད། ང་ཚོ་མི་དཀྱུས་མ་རེད་བ། ཡིན་ན་དེ་ཏོག་ཙམ་ཅིག་ད་དེ་ཡག་པོ་ཡོང་ཡས་ལ། འཇིག་རྟེན་སྐྱོང་བ་ནི་གཉིས་ཏེ། ངོ་ཚ་ཡོད་པ་དང་ཁྲེལ་ཡོད་པའོ་ཟེར་ལབ་རེད། ད་དེ་ཡག་པོ་ཡོང་ཡས་ལ་ངོ་ཚ་ཁྲེལ་ཡོད་ཟེར་དེ་དགོས་རེད། དེ་འདྲ་བྱས་ན། རང་རྒྱུ་མཚན་གྱིས་བྱས་ནས་ཨ་ནི་ག་རེ་ཟེར་བ་རེད། ངོ་ཚ་ཡོད་པ་དང་གཞན་རྒྱུ་མཚན་བྱས་ནས་ཁྲེལ་ཡོད་པ་ཡིན་པ་ཡོད་པ་བྱས། དེ་འདྲ་ཅིག་བྱས་ནས་ད་འདི་བྱས་ན་ད་འགྲིག་མ་རེད་བ། ང་བོད་པ་རེད་བ། ང་སྨན་རྩིས་ཁང་གི་ལས་བྱེད་རེད་བ། དེ་འདྲ་བྱས་ན་ད་འགྲིག་མ་རེད་བ། རེད་བ། ཅིག་ང་མི་རྒན་པ་ཅིག་རེད་བ། དེ་འདྲ་བྱས་ན་འགྲིག་གི་མ་རེད་བ་ཟེར། རང་རྒྱུ་མཚན་དེ་བཀོད་ནས་བྱས་ཅིག་ཡང་གཞན་རྒྱུ་མཚན་དེ་བཀོད་ནས་འདི་འདྲ་བྱས་ན་ད་ངེད་ཀྱི་ག་རེ་ཟེར་བ་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཡོང་གི་མ་རེད་ད་ཞེས་འདྲ་བོ་དང་། གཞན་དག་རྒྱུ་ངའི་ཕ་མ་མ་དགའ་བྱེད་ཀྱི་རེད་བ་ཞེས་འདྲ་བོ། གཞན་རང་དང་གཞན་རྒྱུ་མཚན་དེ་བཀོད་ནས་ངོ་ཚ་ཁྲེལ་ཡོད་ཟེར་མཁན་དེ་ཡོད་ན་ཨ་ནི་ཚོ་ཚང་མ་བཀག་ཐུབ་ཀྱི་རེད། རེད་བ། དེ་བྱེད་དུས་ད་དེ་འདྲས་ཀྱི་འགོ་ལས་དང་པོ་ཡིན་ན་དེ་འདྲས་འདོད་ཆགས་སྐྱེ་ས་དང་ཞེ་སྡང་སྐྱེ་ས་དེ་འདྲས་ཡོད་ན། ཡུལ་ཐག་རིང་ཟེར་དུས་ཚོད་མཉམ་དུ་ཞེ་དྲག་ཉེ་བོ་མ་འགྲོ་བར་གཟབ་གཟབ་བྱེད་དགོས་རེད། སློབ་དཔོན་ཀ་མ་ལ་ཤཱི་ལ་གི་སྒོམ་རིམ་ནང་ལ་འདི་འདྲས་བརྗོད་རེད། མི་དང་མིའི་འབྲེལ་བ་བྱེད་སྟངས་བརྗོད་རེད། As far as human relationship is concerned. མི་དང་མིའི་འབྲེལ་བ་བྱེད་སྟངས་འདི་མེ་དང་འབྲེལ་བ་བྱེད་སྟངས་ནང་བཞིན་བྱས་ཟེར་ལ། མེ། ད་དགུན་ཁ་བཟོ་རུ་ཡོད་ན་དཔེ་ཡག་པོ་ཡོད་རེད་དེ། མེ་ལ་འབྲེལ་བ་བྱེད་དུས་ག་འདྲས་བྱེད་དགོས་རེད་ཟེར་ན། མེ་དེ་ཐག་རིང་དྲགས་ན་དྲོད་སླེབས་ཀྱི་མ་རེད་བ། ཉེ་དྲགས་ན་ཚིག་ཡོང་གི་རེད་བ། ཉམས་ཆག་སྙོམས་པོ་ཅིག་བསྡད་དགོས་རེད་ཟེར་དགོས་རེད། དེ་དཔེ་གལ་ཆེན་པོ་རེད་ད། གཞན་དཔེ་དེ། དང་པོ་དཔེ་དེ་ཨག་ས་རོ་བྱས་བྱས་ནས་འཆམ་མདོག་ཁ་པོ་ཞེ་པོ་ཅིག་བྱེད་ག་བྱས། ཟ་རེས་འཐུང་རེས་བྱེད་ག་བྱས། ཞེ་པོ་བྱེད་ག་བྱས། ཡང་རྗེས་མ་དེ་ལ་རྒྱག་རེས་རྒྱབ་བསྡད་དེ། དེ་ཡག་པོ་མི་འདུག་བ། ཉམས་ཆག་སྙོམས་པོ་བྱེད་དགོས་རེད། རེད་བ། ཉམས་ཆག་སྙོམས་པོ་བྱེད་དགོས་རེད། ཨེ་ནི་སྤྱིར་བཏང་ནས་མང་ཆེ་སོ་སོ་གིས་ད་ཅིག་དེ་བྱས་ན་སྐྱོན་འདུག་ཡག་པོ་ཡོང་ས་མ་རེད་བསམ་ན། དེ་འདྲའི་སྐབས་ལ་མི་གིས་ཤོག་ཅིག་བྱས་ཟེར་ལབ་ན། You need to learn to say no politely. མ་གཏོགས་དེང་སང་མང་ཆེ་ཅིག་གིས་སོ་སོའི་དུས་ཚོད་དང་སོ་སོ་གི་ལས་ཀ་གལ་ཆེན་པོ་བྱས། འདི་ཚོ་བསམ་བློ་མ་བཏང་བྱས། ཡར་ཤོག་ཟེར་ན་ཁ་ཐང་ཐང་ཐང་ཡར་རྒྱུག་ཅིང་། མར་ཤོག་ཟེར་ན་མར་ཁ་ཐར་ཐར་མར་རྒྱུག་ཅིང་། ཁ་ཐར་ཐར་ལབ་རྒྱུ་མི་འདུག་ལེབ་ལེབ་ལེབ་མར་རྒྱུག་ཅིང་། ཡང་ཡར་ཤོག་ཟེར་ན་ཀྲེང་ཀྲེང་ཀྲེང་རྒྱུག་ཅིང་། འོ་དེ་འདྲས་མ་བྱེད་ཟེར། འདི་ཚོ་དཔེ་གལ་ཆེན་པོ་རེད་ད། དངོས་གནས། གང་ཟེར་ན་ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་ཟེར། ཚེ་ཟེར་ཀྱང་ཇི་ཙམ་མི་ཤེས་པས། ངང་པའི་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་ཐམས་ཅད་བླང་བར་བྱ་འདུག་བ། ཚེ་ཡུན་ཐུང་ཐུང་རེད། མི་ཚེ་ཡུན་ཐུང་ཐུང་རེད་བ། ད་གིན་ངས་ལབ་ཚར་སོང་བ། མི་ཚེ་ཕྱེད་ཀ་གར་གར་གར་རྫོགས་འགྲོ་གི་འདུག་བ། དེ་ལྷག་མ་འདི་ནང་ནས་ཕྱེད་ཀ་ནི་གཉིད་ཁུག་བསྡད་རེད་བ། མཚན་ལ་ཉལ་བསྡད་རེད་བ། བླ་མ་ཅིག་ཡོད་རེད། ཁོ་རང་སློབ་མ་འདི་ལ། ད་ཁྱོད་ཆོས་སློབ་སྦྱོང་འདྲ་བོ་བྱེད་ཀྱི་ཡོད་ཟེར་ལབ་རེད། ལགས་རྒན་ལགས་བྱེད་ཀྱི་ཡོད་ཟེར་ལབ་རེད། བླ་མ་འདི་བཀའ་བཀྱོན་དང་སྐད་རྫུན་མ་བཤད་ཟེར། ཁྱོད་མཚན་ནི་ཉལ་བསྡད་ཀྱི་འདུག་ཟེར། ཉིན་མོ་ནི་ཕར་ཡེངས་ཚུར་ཡེངས་བསྡད་ཀྱི་འདུག་ཟེར། རེད། ཕར་ཡེངས་ཚུར་ཡེངས་ཡེངས་མ་ལམ་ལ་མི་ཚེ་ཟད་ཟེར། མི་ཚེ་རྫོགས་འགྲོ་གི་རེད། དེ་འདྲའི་བསམ་བློ་བཏང་ནས་ཏོག་ཙམ་གལ་ཆེ་ཆུང་བལྟས་ནས། ཡང་སོ་ཤ་ལའི་ཛིང་ཟེར་འདྲ་བོ་དེ་འདྲའི་མི་དང་མ་འདྲིས་དེ་འདྲའི་བྱེད་དགོས་མ་རེད། དེ་འདྲའི་བྱེད་དགོས་རེད། དེ་སྙོམས་པོ་ཅིག་བྱས་ནས། རྟག་པར་ར་ཤེས་པས་དེ་སོ་སོ་བསམ་བློ་བཏང་ཆོག་མེད་མཁན་མི་ག་འདྲ་བྱས་ནས་བླུན་པོ་ཆུ་ནང་ག་འདྲ་བྱས་ནས་དེ་འདྲ་བྱས་ན་དོན་དག་ཤོར་གི་རེད། ཆེན་པོ་དེ་ཚོ་བྱེད་ཐུབ་ཀྱི་མ་རེད། ཆེན་པོ་དེ་ཚོ་བྱེད་ཐུབ་ཀྱི་མ་རེད། ཁ་སང་ང་ཚོ་ད་ལྟ་དེབ་ཅིག་རི་ལིས་བྱས་ཡིན་པ་ཕ་གིར། དེ། བུ་མོ་གཅིག་གིས་དེབ་བྲིས་བཞག་རྒྱུ་དེ། དེབ་དེ་བྲིས་ཡས་ལ་ལོ་10་བཏང་ཡས་ཟེར་གི་འདུག་བ། ལོ་10། We Measure the Earth ཟེར་དེབ་དེ། བྱས་ཙང་འདི་ཚོ་ག་འདྲས་བྱས་ཟེར་ན་ཉིན་མོ་ལས་ཀ་བྱེད་ག་འགྲོ་དགོས་རེད། ཨ་ནི་དགོང་དག་དེ་ལ་སོ་སོ་མི་སྒྲིག་ལམ་ཁུར་བྱས་ནས། ལོ་10་བྲིས་ཡིན། ལོ་10་ནང་ནས་དང་པོ་ལོ་5་བྲིས་ནས་དཀའ་ལས་བརྒྱབ་བརྒྱབ་ནས་ཡང་བསམ་བློ་ཅིག་བཏང་དུས་ཆོ་མི་འདུག་གཡུག་ཡིན། ཡང་བསྐྱར་བྲིས་ཡིན། འབད་བརྩོན་བྱས་ནས་ད། རང་བཞིན་གྱིས་ཁོ་མི་མང་པོ་དགའ་བོ་བྱས་དང་སྐད་གྲགས་ཆེན་པོ་ཆགས་ཡོང་གི་འདུག་བ། བྱས་ཙང་དཀའ་ལས་ཏོག་ཙམ་མ་བརྒྱབ་ན། ཉིན་རེ་ཟས་ཀྱང་མིན་ཙང་བརྩོན་འགྲུས་རྩོམ། བླ་མ་ཐང་ནས་ཞག་བླ་མ་ཐང་ནས་མཁས་པའི་གོ་འཕང་དུ། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཕྱིར། དེ་འདྲ་དེ་ལ་ཅི་ཡང་མི་འབྱུང་བའི། བརྩོན་པ་ཆུ་བོའི་རྒྱུན་དུ་བསྟེན་བཞག་ཟེར་གི་འདུག་བ། ཉི་མ་གཅིག་གཉིས་དེ་ལ་ཨག་གསར་བྱས་ནས། ཞེ་པོ་ཅིག་བྱེད་ཁ་བྱས། ཉི་མ་ཁ་ཤས་རྗེས་ལ། བརྗེད་ཚར་རེད་ནི་ཡོད་མ་རེད་ཁྱོན་ནས། ཅག་འདི་ལ་རྒྱ་གར་གྱི་ག་ལབ་རེད། ངས་དཀྲོག་ཏུ་ཞེ་དྲག་ཉན་མཁན་ཡོད་ས་མ་རེད་སྙིང་རྗེ། ཟེར་ག་ཅིག་ངས་འདི་ལབ་གི་ཡོད་བ། चार दिन की चांदनी फिर अंधेरी रात། འོ་འདི་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། འདི་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། མུ་མཐུད་ནས་མུ་མཐུད་ནས་སློབ་སྦྱོང་སྦྱང་སྟངས་འདི་ཚོ་མཁས་པོ་བྱེད་དགོས་རེད། མཁས་པོ་ག་འདྲས་བྱེད་དགོས་རེད་ཟེར་ན། སློབ་སྦྱོང་སྦྱང་དུས་དཀའ་ལས་ཏོག་ཙམ་ཁག་འདུག་ན། ཆུ་ཚོད་1་ཟེར་ན་དཀའ་ལས་ཁག་འདུག་ན་ད་དུང་ཨུ་ཚུགས་རྒྱབ། གཉིས་ཚོགས་རྒྱག་ན་ད་དུང་ཨུ་ཚུགས་རྒྱབ་བྱས་ན་ལྐུགས་པ་བ་འདི་ལ། དེ་ནི་བཞག་དགོས་རེད་དེ། གཞན་དག་མ་བྱུང་ན་ཡར་ལངས་ནས་ཕར་ཚུར་ཏོག་ཙམ་འགྲོ། ཇ་ར་བཏུང་དགོས་ན་འཐུང་ཚུར་ཡོང་། ཡང་གཅིག་ཀློག་དང་དཔེ་དེ་བསམ་བློ་གསར་པ་ཅིག་སླེབས་ཚར་རེད། དཔེ་ཡག་པོ་ཤེས་ཀྱི་རེད། ཨ་ནི་ཤོག་གུ་ཕྱེད་ཀ་ཅིག་མ་གཏོགས་ཀློག་མེད་ན་དེ་མགོ་ཚོས་སོང་མ་སོང་ཡག་པོ་ཅིག་བལྟས་ནས། མགོ་ཚོས་སོང་མདོག་མདོག་ཅིག་འགྲོ་བསྡད་ཀྱི་འདུག་འགའ་ཤས་ཚོས་ཡོད་མ་རེད་ད། ཚིག་འདི་འདྲའི་ལས་དེ་ཡོད་རེད། དོན་དག་ལས་དེ་ཡོད་རེད། འདི་སྐད་ཆ་དྲི་གི་ཡོད་མ་རེད། ཚིག་མཛོད་ལ་སྔོག་གི་ཡོད་མ་རེད། ཨ་ནི་ཤེས་ཀྱི་རེད། ཡང་སང་ཉིན་ད་ག་རང་སླེབས་ཀྱི་རེད་དཀའ་ངལ། ཆུ་ཚོད་ཕྱེད་ཀ་མ་གཏོགས་སྦྱངས་མེད་ན། ཤོག་གུ་1་མ་གཏོགས་སྦྱངས་མེད་ན་འདི་གཟབ་གཟབ་བྱས་ནས་སྦྱངས། ཨེ་འདྲ་འདུག་ཟེར། དེབ་འདི་ཕར་ཁ་བརྒྱབ་ནས་རོབ་ཙམ་ཅིག་དྲན་གྱི་འདུག་མེད་ཅིག་ལྟ། དྲན་གྱི་འདུག་ན་ད་སློབ་སྦྱོང་རག་རེད་ཁྱེད་རང་། རེད་བ། དེ་མེད་ན་ང་ཚོ་སྒྲུང་ཅིག་ཡོད་བ། ག་རེ་ཟེར། ར་མ་ཡན་ཆ་ཚང་ཀློག་ནས་རམ་སུ་ཡིན་ཧ་མ་གོ་ཟེར་དེ་འདྲ། ཏན་ཏན་ཡོང་གི་རེད་ད་དེ། ཤེས་ཀྱི་འདུག་མེད་ལྟ་གི་ལྟ་གི་བྱས་ནས་འགྲོ་དགོས་ཡ་ཅིག་རེད་བ། འོ་དེ་འདྲ་ཞིག་རེད། ད་ངས་འཕྲོས་འགྲོ་གི་འདུག་གང་ལྟར་ང་ཚོ་ད་ལྟ་སྡུག་བསྔལ་དགོས་ཀྱི་ཡོད་མ་རེད། བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་ཚང་མ་ཉོན་མོངས་ནས་ཡོང་གི་ཡོད་རེད། ད་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཡོང་གི་རེད་བ། དེའི་ནང་ནས་ད་སྡུག་ཤོས་དེ་ག་རེ་ཟེར་ན། རྩ་བ་འདྲ་བོ་དུག་རྩ་བུང་ནག་འདྲ་བོ་དེ་ག་རེ་ཟེར་ན། གཏི་མུག་མ་རིག་པ་ཟེར་ཏེ། ད་མ་རིག་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། མ་རིག་པ་ལ་མ་རིག་པ་ལྷན་སྐྱེས་ཟེར་གཅིག་དང་། ཨ་ནི་ཀུན་བརྟགས་ཟེར་གཅིག་གཉིས་ཡོད་རེད། ལྷན་སྐྱེས་ཟེར་དུས་སོ་སོ་སྐྱེས་ཡོང་དུས། གང་དག་དུད་འགྲོ་བསྐལ་མང་སྐྱེས་གྱུར་པ། དེས་ཀྱང་མ་སྐྱེས་རྟགས་འདི་མ་མཐོང་ལ་ཟེར། དུད་འགྲོ་འདྲ་ཅིག་ཡིན་ན་ཁོ་ལ་མ་རིག་པ་ལྷན་སྐྱེས་མ་རིག་པ་དེ་ཡོད་རེད། ཁོ་ལ་མ་ཤེས་པ་དེ་ཡོད་རེད་དུད་འགྲོ་ལ་ཡང་། ད་དེའི་སྒང་ལ་མི་ལ་སྡུག་ག་ཅིག་ག་རེ་ཟེར་ན་དེའི་སྒང་ལ་ཀུན་བརྟགས། ཀུན་བརྟགས་ཟེར་དེ་ལ་ཁ་ཤས་ཀྱིས་philosophical ignorance ལབ་འདུག་བ། སྔོན་མ་དེ་མེད་ན་ཡང་ད་དཔེ་ཆ་འདྲ་མི་འདྲ་བལྟས་དུས་ཨ་ནི་ལམ་ལོག་པ་ཕྱིན་ན་ཨ་ནི་རྒྱུ་མཚན་ལོག་པ་ཅིག་འཁྱེར་ཡོང་ནས། དེ་ཡང་ད་མ་རིག་པའི་ཁོངས་གཏོགས་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། གང་ལྟར་མདོར་བསྡུ་ན་ད་དེ་ཁྱེད་རང་ཚོ་འགྲེལ་བཤད་རྒྱབ་མཁན་ད་སྔོན་མ་བྱུང་ཡོད་ཀྱི་རེད། ད་དེ་རྒྱབ་ན་སྐལ་བ་བཟང་པོ་རེད། ད་དེ་རིང་ག་རེ་ཟེར་ཐུབ་བསྟན་ལགས་ཀྱིས་ལབ་པ་ཡིན་ཙང་ངས་དེ་འགྲེལ་བཤད་ཅིག་རྒྱབ་བཞག་པ། ད་དེ་ཡག་པོ་ཅིག་ཨམ་ཅོག་ཀྲུང་ཀྲུང་བྱས་ནས་ཉན་ཡ་ཡག་པོ་ཅིག་དེ་དཀའ་ངལ་ག་འདྲས་བཟོ་གི་ཡོད་མེད། ད་ལྟ་ང་ཚོས་ད་ལྟ་དེ་སྣང་བསྡད་མང་པོ་ཞིག་འདུག་སྣང་ཞིང་སྲིད་པའི་ཆོས་མང་པོ་ཞིག་འདུག་དཔེར་ན་ད་ལྟ་རྣམ་པ་ཚོ་རེད། ད་ང་རེད། དེ་སྐུ་མདུན་ཚོ་རེད། མང་པོ་ཞིག་འདུག་བ། འདི་ཁོ་རང་ངོས་ནས་བྱུང་བཞག་ཆོག་རེད། རྒྱུ་དང་རྐྱེན་མང་པོ་ཅིག་ལ་ལྟོས་ཆོག་རེད། ད་ད་ལྟ་ལབ་ཡས་འདུག་ནམ་རྒྱུན་བསམ་བློ་འདི་འཁོར་དགོས་རེད་ད། རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་འདུག་སེ་བཙལ་ཡོང་ན། ཁོ་རང་རང་ངོས་ནས་གྲུབ་བསྡད་གཅིག་ཀྱང་ཡོད་མ་རེད་ཟེར་བ་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་དུས་འདི་ཟེར་བ་རེད། བདེན་པར་གྲུབ་པ་ཡོད་མ་རེད་དེ་ང་ཚོ་ག་རེ་བསམ་གྱི་ཡོད་རེད། བདེན་པར་གྲུབ་པ་ཡོད་རེད། ཁོ་རང་ངོས་ནས་ཡོད་རེད་བསམ་གྱི་ཡོད་རེད། བརྒྱ་ཆ་100་མི་གི་སོ་སོའི་བློ་འགྲོ་ས་ཅིག་ན་བརྒྱ་ཆ་100་ཡག་པོ་རེད་ཟེར་གྱི་ཡོད་རེད། བློ་མ་འགྲོ་ས་ཅིག་ན་བརྒྱ་ཆ་100་སྡུག་ཅག་རེད་ཟེར་གྱི་ཡོད་རེད། ཁོ་ཡག་པའི་ཆ་ཡོད་ཀྱི་རེད། སྡུག་པའི་ཆ་ཡོད། བརྒྱ་ཆ་100་རང་ངོས་ནས་གྲུབ་པའི་སྡུག་པ་རང་ངོས་ནས་གྲུབ་པའི་ཡག་ཡོད་མ་རེད་དེ། རེད་བ། བྱེད་དུས་ད་འདི། དེ་ལ་བརྟེན་ནས་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་རེད་ཟེར་ན། རང་ངོས་ནས་གྲུབ་པ་ཡོད་མ་རེད་དེ། ཡིན་ན་རང་ངོས་གྲུབ་འདུག་ཟེར་ན་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་རེད། དེ་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་རེད། འདི་བསམ་བློ་འཁོར་ཅིག་རེད་བ། ཁོ་རང་རང་ངོས་གྲུབ་ཡོད་མ་རེད། ངས་རང་ངོས་གྲུབ་པ་རེད་བསམ་རེད། ནི་ཁོས་ང་བསམ་རེད། ད་དེ་བློ་ལོག་པ་དེ་ཡིན་གྱི་རེད་དེ། ང་དཀའ་ངལ་འཕྲད་མི་འདུག་བ་བསམ་གྱི་རེད་བ། འོ་དེ་ལ་ཐག་ཁྲ་སྦྲུལ་འཛིན་ཟེར་དཔེ་དེ་ཆགས་རེད། ཐག་ཁྲ་སྦྲུལ་འཛིན་ཟེར་དེ། ཕ་གིའི་ཁང་པའི་ཀོར་ནར་འདི་ནང་ལོགས་ལ་ཐག་པ་ཅིག་ཡོད་ན་ཐག་པ་ཁྲ་ཁྲ་ཅིག་གློག་དེ་ཞེ་དྲག་གསལ་པོ་མེད་ན། ཨེ་ནས་ཁྱེད་རང་གིས་ཕ་གི་སྦྲུལ་འདུག་བསམ་གྱི་རེད་བ། ཕ་གི་སྦྲུལ་ཡོད་རེད་པས། ཡོད་མ་རེད། སྦྲུལ་འདུག་བསམ་དུས་ཁྱོད་རང་ཞེད་སྣང་ཡོང་གི་འདུག་བས། དེ་ནང་བཞིན་བདེན་པར་གྲུབ་པ་ཡོད་མ་རེད་དེ། བདེན་པར་གྲུབ་པ་ཡོད་རེད་བསམ་པ་དེ་གི་དཀའ་ངལ་དེ་འདྲས་བཟོ་གི་ཡོད་རེད་ཟེར་བ་རེད། དེ་དཔེ་ཆ་ནང་ལ་ཡོད་རེད། ཡིན་ན་སྒྲུང་དེ་ངས་རྒྱ་གར་དེབ་དེ་འདྲས་ཀློག་ནས་ངས་སྒྲུང་དེ་ངས་རྗེས་ལ་རྙེད་སོང་། སྒྲུང་དེ་ན་ག་རེ་འདུག་ཟེར་ན། རྒྱ་གར་ཁོ་རང་ཚོ་ད་གུ་རུ་ཟེར་གོ་ར་ས་དྷུ་ཟེར་གོ་དེ་འདྲས་ཅིག་གི་ཆུའི་འགྲམ་ལ་ཁོ་རང་གསུང་ཆོས་གནང་ནས་བསྡད་ཡོད་རེད། གསུང་ཆོས་ཚར་ཚར་བའི་རྗེས་ལ་ཁོ་རང་གི་དགེ་ཕྲུག་ཅིག་ལ། ད་ངའི་དེབ་དེ་ངའི་ཉལ་ཁང་ནང་གི་མདུན་ལ་རྒྱ་ཅོག་དང་ཉལ་ཁྲིའི་མདུན་ལ་རྒྱ་ཅོག་ཅིག་དེའི་སྒང་ལ་བཞག་ཤོག་ཨ་ལབ་རེད། ལབ་དུས་ནི་ལགས་སོ་ལབ་ནས་དགེ་ཕྲུག་དེ་ཕྱིན་རེད། དགེ་ཕྲུག་དེ་ཕར་ཕྱིན་ནས་ཡང་ཁོ་ཞེད་སྣང་བྱས་ནས་ཚུར་ལོག་ཡོང་འདུག་བ། རྒན་ལགས་ང་རྒྱ་ཅོག་ཚུར་ལ་འགྲོ་ནུས་ས་མ་རེད། ཕ་གིར་སྦྲུལ་འདུག་ཟེར་ལབ་རེད། ཨེ་ནི་རྒན་ལགས་དེ་ཨ་ལས་སྦྲུལ་འདུག་བས། ད་ཡིན་ན་དེ་འདྲས་མ་བྱེད། དེ་འདྲས་མ་བྱེད། ངས་ཁྱོད་རང་ལ་སྔགས་སྐྱོར་ཡས་ཅིག་སྤྲད་དགོས། ཁོ་རང་ད་མི་རྒྱ་གར་ཡིན་ཙང་ཨོཾ་ན་མོ་ཤི་ཝཱ་ཟེར་དེ་སྐྱོར་བཅུག་རེད། ད་ང་ཚོ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་སྐྱོར་རེད། ཨེ་ནི་ཁོ་སྔགས་དེ་སྐྱོར་གི་སྐྱོར་གི་ཕྱིན་ནས་ཡང་ཕ་གིར་སླེབས་ནས་ཡང་ཞེད་ནས་ཚུར་ཡོང་རེད། ངས་རྒན་ལགས་སྔགས་དེ་སྐྱོར་ཡིན་དེ་སྦྲུལ་དེ་བྲོས་གི་མི་འདུག་རང་འཇགས་བསྡད་བསྡད་ཤག་ཟེར། ང་འགྲོ་ནུས་ས་མ་རེད་ཟེར། ཨེ་ནི་རྒན་ལགས་ཡ་འོ་ན་དེ་ཡང་ལ་ཁྱེར། ད་ཡང་ལ་ཟེར་ན་དེ་ག་རེ་ཟེར་རེད། ལེམ་ལེམ་རེད་བ། ད་ཊོར་ཆི་འདྲ་བོ་ཅིག་དེ་ཁྱེར་ཟེར། ལབ་དུས་ཨེ་ནི་དེ་ལེམ་དེ་ཁྱེར་འགྲོ་དུས་ཕ་གིར་གསལ་རུ་གསལ་པོ་ཆགས་རེད་བ། གསལ་པོ་ཆགས་དུས་ཕ་གིར་སྦྲུལ་ཡོད་མ་རེད། ཐག་པ་ཡིན་པ་ཧ་གོ་རེད། ཨེ་ནི་ཁོ་དེབ་དེ་རྒྱ་ཅོག་སྒང་ལ་བཞག་ཐུབ་རེད། ཞེད་སྣང་མེད་པ་ཆགས་སོང་བ། དེ་ག་རེ་ཟེར་དགོས་རེད་ཟེར་ན། དེ་ག་སེ་སྔགས་སྐྱོར་བསྡད་ཟེར་བ་དང་དེ་འདྲས་བྱས་ན་ཕན་གི་མ་རེད་ཟེར་བ་རེད། ཤེས་རབ་ཀྱི་སྒྲོན་མེ་སྤར་དགོས་རེད། དངོས་ཡོད་གནས་ཚུལ་དེ་དཔྱད་པ་བྱས་ནས་ཧ་གོ་ན་ཨ་ནི་ལོག་རྟོག་ཚང་མ་མེད་པ་ཆགས་འགྲོ་རེད། བདེན་པ་གྲུབ་ཡོད་མ་རེད་གྲུབ་འདུག་བསམ་ནས་ལོག་རྟོག་རེད་བ། རྟག་པ་མ་རེད་རྟག་པ་རེད་བསམ་ནས་ལོག་རྟོག་རེད་བ། བདེ་བ་མ་རེད་བདེ་བ་རེད་བསམ་ནས་ལོག་རྟོག་རེད་བ། ད་ལྟ་ཤེས་རབ་སྙིང་པོ་ཁྱེད་རང་ཚོ་སྐྱོར་གི་ཡོད་རེད་ཡོད་མ་རེད། རྟག་པ། ཤེས་རབ་སྙིང་པོ་རྟག་པ་སྐྱོར་གི་ཡོད་རེད་པས། སྐྱོར་གི་ཡོད་སྐྱོར་གི་མེད། ལ། ཤེས་རབ་སྙིང་པོ་ནང་ལ་ཚིག་འདི་ཅིག་འདུག་ལ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ་ཟེར་ཞིག་འདུག་བ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ་ཟེར་ཞིག་འདུག་བ། ཚིག་དེ་དཔེ་ཡག་པོ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ་ཟེར་འདུག་བ། When your mind is free from obscuration, there will be no fear. སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ་ཟེར། ཞེད་སྣང་ཕི་ཡར་དེ་ཚོ་ག་རེ་བྱས་ནས་ཡོང་གི་རེད་ཟེར་ན། སོ་སོས་དངོས་ཡོད་གནས་ཚུལ་དེ་མ་ཤེས་ནས། སེམས་དེ་ཨོབ་སི་ཀིའུར་བྱས་ནས་དེ་ལ་བརྟེན་ནས་ཡོང་གི་རེད། དེ་ལ་སེམས་ལ་སྒྲིབ་པ་མེད་དུས་སྒྲིབ་པ་དེ་ག་རེ་སྦྱར་ཡོད་ཟེར་ན། ཕྱིན་ཅི་ལོག་པའི་བློ་བཞི་ལ་སྦྱར་ཡོད་རེད། མི་རྟག་པ་ལ་རྟག་པར་འཛིན་ཡས། མི་བདེ་བ་ལ་བདེ་བར་འཛིན་ཡས། རེད་བ། མི་བདེ་བ་ལ་སྡུག་བསྔལ་ལ་བདེ་བར་འཛིན་ཡས། མི་གཙང་བ་ལ་གཙང་བར་འཛིན་ཡས། བདག་མེད་པ་ལ་བདག་ཏུ་འཛིན་ཡས་ཅིག་ལོག་རྟོག་བཞི་ཡོད་རེད་བ། ལོག་རྟོག་བཞི་གིས་སེམས་དེ་བསྒྲིབས་ནས་ཨ་ནི་སྐྲག་སྣང་སྐྱེ་གི་ཡོད་རེད། དེ་ལོག་རྟོག་བཞི་དེ་སྤངས་ནས་མི་རྟག་པ་ལ་མི་རྟག་པ་རང་ལྟ། སྡུག་བསྔལ་ལ་སྡུག་བསྔལ་རང་ལྟ། བདག་མེད་པ་ལ་བདག་མེད་པ་རང་ལྟ། མི་གཙང་བ་ལ་མི་གཙང་བ་རང་ལྟ་ན། ཨ་ནི་དཀའ་ངལ་ཚང་མ་ཡོང་གི་མ་རེད། ཞེད་སྣང་ཡོང་གི་མ་རེད། དཀའ་ངལ་ཡོང་གི་མ་རེད་ཟེར་འདུག་བ། མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་བཤེས་སྤྲིང་ནང་ལ་དེ་ལས་བཤད་པ་ཡག་པོ་ཞེ་པོ་ཅིག་ཡོད་རེད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་ཞེས་ལྟ་བ་ཕུང་ཁྲོལ་བ་ཟེར་ཅིག་རེད་ཚིག་དེ། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ཟེར་ཏེ། Human beings are not well in the true sense of the term. མི་ནི་དངོས་གནས་ཡག་པོ་བལྟས་ན་མི་དེ་བདེ་བོ་མ་རེད་ཟེར་ལབ་རེད། ད་འདི་ག་ལབ་རེད་ཟེར་ན་བདེ་བོ་མ་རེད་དེ། ང་ཚོ་གི་བདེ་བོ་ཡིན་པ། སྡུག་བསྔལ་རེད་དེ། སྡུག་བསྔལ་མེད་བདེ་བོ་ཡིན་པ་འཛིན་གྱི་འདུག་བ། ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་ཟེར་ཏེ་མི་རྟག་པ་རེད་དེ་རྟག་པ་ལྟ་གི་འདུག་བ། མི་གཙང་། མི་གཙང་བ་རེད་དེ་གཙང་བ་ལྟ་གི་འདུག་བ། ང་གཙང་བ་མེད་ཟོར་བོ་ཞེ་པོ་ཅིག་ཡིན་ལབ་མཁན་མེད་པ། ང་གཙང་བ་གཙང་བ་ཡིན་བསམ་བསྡད་ཀྱི་ཡོད་རེད་བ། མི་གཙང་། ད་དུང་གཟུགས་པོ་བཀྲུས་ཡོད་ན་ཞེ་པོ་གཙང་བ་ཡིན་ཟེར། མི་རྟག་བདག་མེད་མི་གཙང་། རེད་བ། བདག་མེད་བདག་མེད་པ་ལ་བདག་ཏུ་གྲུབ་པ་འདི་ལྟ་གི་འདུག་བ། འདི་ཕྱིན་ཅི་ལོག་རེད་ཟེར་བ་རེད། ཕྱིན་ཅི་ལོག་བཞི་ལྟ་ནས་ཨེ་ནི་ང་ཚོ་ལ་ད་མགོ་ལོག་ཚང་མ་འདི་ཟེར་གི་ཡོད་རེད་ཟེར་བ། ཕྱིན་ཅི་ལོག་བཞི་ལྟ་བ་ཕུང་ཁྲོལ་བ། ཌེ་ཝ་སི་ཊེ་ཤན་ཕུང་ཁྲོལ་དཀའ་ངལ་ཚང་མ་འདི་ནས་ཡོང་གི་ཡོད་རེད། དེ་མེད་པ་བཟོས་ད་ཟེར་འདི་འདུག་བ། བཤེས་སྤྲིང་ནང་ལ་འདུག་ད་དུང་འདི་ཤེས་རབ་སྙིང་པོ་ནང་ལ་འདུག་བ། ཨོ་དེ་བསམ་བློ་གཏོང་ཡོད། ད་ངས་མདོར་བསྡུས་ག་རེ་ཟེར་བ་ཟེར་ན་ད་དངོས་ཡོད་གནས་ཚུལ་དེ་ཤེས་དགོས་རེད་ཟེར་བ་རེད། བྱས་ཙང་བདེན་པར་མ་གྲུབ་པ་དེ་ལ་བདེན་པར་གྲུབ་པ་འཛིན་ཡོང་དུས་ཨེ་ནི་རྙོག་དྲ་ག་རེ་ཡོད་ཟེར་ན། མོ་ཊ་རེ་བྱས་ན་མོ་ཊ་དེ་ཨ་འོ་ཡག་ག་ལ་100%ཐམ་པ་ཡག་པོ་འདུག་བསམ་དུས་ཨེ་དེ་ལ་ཆགས་པ་སྐྱེ་ཡོང་གི་རེད། ད་དེ་ལ་ཆགས་པ་སྐྱེ་ཡོང་དུས་འདི་ཉོ་དགོས་རེད་བ། ཧྥི་རི་སྤྲད་གི་མ་རེད་བ། ཨེ་ནི་ཉོ་ག་འགྲོ་དུས་པེ་ཤ་མེད་བ། བོང་གུ་ནང་བཞིན་ལས་ཀ་བྱེད་དགོས་འདུག་བ། བསགས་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 ནས་མཐའ་མ་དེ་གཅིག་ཉོ། ཨེ་ཉོ་ཚར་དུས་ད་ངའི་ག་རི་བདག་པོ་ཆགས་དུས་ཡང་བསྐྱར་དེ་ལས་འདོད་ཆགས་ཆེ་རུ་ཅིག་ད་ངའི་གི་ཆགས་རེད་བ། ད་འདི་ཕ་གི་ཁྲོམ་ལ་ཡོད་དུས་དེ་འདྲའི་ཅིག་རེད། ངའི་གི་མ་རེད་བ། ད་ངའི་ཟེར་དུས་ཨེ་ནི་ང་དང་ང་ཡི་ཟེར་བདེན་འཛིན་བདག་འཛིན་དེ་ཚོ་སྐྱེས། དཀའ་ངལ་ཆེན་པོ་ནང་ལ་འཁྲུལ་ཡོད། ད་དཔེ་ཆུང་ཆུང་བཞག་ན་དེ་འདྲས་རེད། ད་དེ་འདྲས་མེད་དུས་ད་བདེན་པར་གྲུབ་པ་ཡོད་མ་རེད་ཟེར་དུས་ད་མིང་གི་ཐོག་བཏགས་བཞག་རྒྱུ་ཅིག་རེད། ཨེ་ནི་ཁོ་ལ་དེ་ག་རེ་ཟེར་དགོས་རེད། ཅིག་གི་རྒྱུ་དང་རྐྱེན་མང་པོ་ལ་ལྟོས་བཞག་རྒྱུ་རེད། ཞིབ་ཚགས་པོ་བསམ་བློ་བཏང་ཡོང་དུས་ཨེ་ནི་ཁོ་ཞེ་པོ་ཅིག་ཆགས་ན་ཞེ་པོ་ཅིག་ཆགས་རིན་མེད་བ། སྡང་ན་ཞེ་དྲག་སྡང་པོ་སྡང་རིན་མེད་པ་ཅིག་ཆགས་ཡོང་གི་འདུག་བ། ད་དེ་ལ་སྙིང་རྗེ་བོ་གཅིག་ཡོད་རེད། One big discovery. ད་དེ་གཞན་དག་གིས་ཤེས་ཡོད་ཀྱི་རེད། ང་རང་སེམས་པ་ང་རང་ཞེ་པོ་ཅིག་རྙེད་སོང་བསམ་སོང་། དེ་འདྲས་ཀྱི་དངོས་ཡོད་གནས་ཚུལ་དེ་བསམ་བློ་བཏང་ཡོང་དུས་རེད་བ། བློ་ཕྱིན་ཅི་མ་ལོག་པ་བློ་བཟང་པོ་ཅིག་ཡོད་རེད་བ། དེ་ལ་གྲོགས་བྱེད་ཀྱི་རེད་དེ། ད་དེ་གུཌ་ནིའུ་སི་རེད་ལབ་ཀྱི་ཡོད་ངས་དེང་སང་། བློ་སྡུག་ག་དེ་ཚོ་ཉོན་མོངས་པའི་རིགས་དེ་ཚོ་སྤང་ཡས་ལ་གྲོགས་བྱེད་ཀྱི་རེད། བློ་བཟང་པོའི་རིགས་དེ་ཚོ་ལ་སྐྱེ་ཡས་ལ་གྲོགས་བྱེད་ཀྱི་རེད། ད་དེ་གུཌ་ནིའུ་སི་རེད་ཟེར་བ་རེད། དེ་འདུག་བསམ་བློ་བཏང་ན་དཔེ་གནད་འགག་ཆེན་པོ་མཐོང་སོང་། དཔེར་ན་ངས་ཆ་དཔེ་ཅིག་ནམ་རྒྱུན་བཤད་ད་དེ་དྲན་སོང་ད། དཔེར་ན་འདི་ངའི་མདུན་དེ་ལ། ད་སྤོ་ལགས་རྨོ་ལགས་གཉིས། ལོ་ད་95ཡིན་པ་ཆ་བཞག་སྤོ་ལགས་རྨོ་ལགས་གཉིས་ད་ངའི་མདུན་དེ་ལ་ཉལ་ཁྲི་གཅིག་སྒང་ལ་ཉལ་བསྡད་པ་བྱས། ད་ཁོ་གཉིས་ཀ་ལོ་95རེད། ལོ་ཆེན་པོ་རེད། ཨེ་ནི་གཟུགས་པོ་ན་ཚ་ཕོག་ཨེ་ནི་དེ་བ་ལ་རྨ་དེ་འདྲས་ཐོན། རེད་བ། རྨ་དེ་ནང་ནས་རྣག་རྒྱབ་ཁྲག་འདྲ་བོ་དེ་རྣག་དེ་འདྲས་ཐོན་འདུག་ཟེར་གྱི་སྤོ་ལགས་རྨོ་ལགས་གཉིས་ང་ཚོ་མདུན་ལ་ཡོད་ན། ད་དེ་ང་ཚོ་ཚང་མ་ལྟ་ག་ཡོང་། ད་ཁྱེད་རང་ཚོ་སྨན་པ་ཡིན་ཙང་ལྟ་དགོས་རེད་བ། ལྟ་ག་ཡོང་། ད་དངོས་གནས་སུ་མཐོང་རེད་བ། དངོས་གནས་སུ་མཐོང་སོང་བ་ད། ད་གིན་བདེན་པར་གྲུབ་པ་མེད་པ། བདེན་མེད་དེ་དངོས་གནས་སུ་རེད་བ། དེ་མཐོང་ནས་འགྱུར་བ་ག་འདྲས་འགྲོ་གི་མེད་དེ་དཔེ་ལ་བཞག་ན་འགྲིག་གི་རེད། ད་དངོས་གནས་སུ་མཐོང་སོང་བ། དངོས་གནས་སུ་མཐོང་ཡོང་དུས་སྤོ་རྨོ་ལགས་དེ་ལོ་ཆེན་པོ་ཡིན་པ་ད་ནད་པ་ནད་རྐྱང་ཡིན་པ་གཟུགས་པོ་ལ་ཁྲག་དང་རྣག་གིས་འགོས་བསྡད་པ་ལ་ཡོང་དུས། དེ་རྨོ་ལགས་སྙིང་རྗེ་ལ་འདི་ལ་ཆང་ས་རྒྱག་དགོས་ཟེར་ལབ་གི་རེད་བས། ལབ་གི་རེད་བས། སྤོ་ལགས་དེ་ཡིན་མདོག་ཁ་ལ་ཆང་ས་རྒྱག་དགོས་ལབ་ཡོང་གི་རེད་བས། མི་འདུག་བ། ཉོན་མོངས་སྐྱེ་གི་མི་འདུག་བ། སྤོ་ལགས་དང་རྨོ་ལགས་གདོང་ཡས་དེ་གདོང་རྒྱག་རེ་རེ་ཞུས་ལབ་གི་རེད་བས། དེ་ཡང་མི་སྨྱོན་པ་ཡིན་ན་མ་གཏོགས་ལབ་གི་མ་རེད་བ། ཉོན་མོངས་རིགས་སྐྱེ་ཁག་པོ་འདུག་བ། ད་རེ་ཟུང་རེ་ཟུང་སྐྱེ་བ་ཡོང་སྲིད་སྤྱིར་བཏང་སྐྱེ་གི་མི་འདུག་བ། སེམས་བཟང་པོ་སྐྱེ་གི་རེད་བས། ཨ་ཁ་སྙིང་རྗེ་ག་ནས་ཡིན་ན་ཆུ་ཅིག་སྤྲད་ཟེར་རེད་བ། དེ་ལས་ཏོག་ཙམ་དྲག་ཟེར་ན་ད་སྨན་ཁང་ཁྲིད་དགོས་ས་རེད། ད་ལྟ་མཁན་ཡོད་ས་མ་རེད་ད་ཟེར་ཡོང་གི་རེད་བས། བཟང་པོ་རིགས་སྐྱེ་གི་འདུག་བ། ད་གོ་བདེ་བ་བཤད་ན་དེ་རེད། བྱས་ཙང་ང་ཚོ་འདི་ལོག་རྟོག་གི་དབང་གིས་དཀའ་ངལ་ག་རེ་ཡོད་པ་ངས་སྦྲུལ་ལ་དཔེ་སྦྱར་སོང་བ། བདེན་པར་གྲུབ་མེད་ན་ཡོད་རེད་བསམ་དུས་ཨེ་ནི་ཕ་གི་དེ་སྙིང་རྗེ་པོ་བྱུང་ན་སྙིང་རྗེ་100%ཐམ་པ་སྙིང་རྗེ་པོ་སྡུག་པ་བྱུང་ན་100%ཐམ་པ་སྡུག་པ་ཁོ་རྩ་ནས་མེད་པ་བཟོས་ན་མ་གཏོགས་འགྲིག་གི་མ་རེད་བསམ་སྐྱེ་གི་འདུག་བ། ད་ང་ཚོ་བློ་དེ་དེ་འདྲས་ཅིག་བློ་ལོག་པ་ཅིག་ལ་གོམས་བསྡད་ཡོད་ཙང་བདེན་པར་གྲུབ་པ་འཛིན་པ་དེ་བདེན་འཛིན་མ་རིག་པ་ཟེར་བ་དེ་འདྲས་ཅིག་ལ་གོམས་བསྡད་ཡོད་ཙང་དེ་མེད་ན་མི་ཚེ་མ་འཁྱོལ་བ་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོ་མི་དཀྱུས་མ་བསམ་བློ་ག་རེ་འཁོར་གྱི་ཡོད་རེད། བདེན་པར་གྲུབ་ཡོད་རེད། ཡག་ག་རེད་ཡག་ག་རེད། སྡུག་ག་སྡུག་ག་རེད། དབྱེ་བ་ཕྱེ་དགོས་རེད། ཡག་ག་མཉམ་དུ་འཆམ་པོ་བྱེད་དགོས་རེད། སྡུག་ག་དེ་ཚོ་ཕུད་དགོས་རེད། བསད་དགོས་རེད། འདི་བསམ་བློ་འཁྱེར་དགོས་རེད་ང་ཚོ། བདག་འཛིན་ཤག་འདེབས་ཟེར་ཡོད་རེད། དཔེ་ཆ་ཅིག་བདེན་པར་མེད་པ་དང་བདེན་པར་མེད་པར་འཛིན་པའི་བློ་དང་བདེན་པར་གྲུབ་པར་འཛིན་པའི་བློ་གཉིས་ཁོ་གཉིས་རྩེ་ཐུག་ད། རྩེ་ཐུག་དུས་ནི་བདེན་འཛིན་གྱིས་འདི་ལབ་ཀྱི་འདུག་བ། བདེན་པར་གྲུབ་པར་འཛིན་གྱི་བློ་དེ། ཁྱོད་བདེན་མེད་འཛིན་གྱི་བློ་ཁྱོད་ཁ་ཁ་དེ་ཁྱོད་ག་རེ་ཤེས་ཀྱི་ཡོད་ཟེར། རྟག་པར་ཁོ་མཉམ་དུ་ཤུབ་བསྡད་མཁན་ང་རེད་བ་ཟེར། ཁོ་ཅ་ལག་ཉོ་དགོས་རེད་ད། ཁྱོད་རང་པེ་ཤག་མང་ཙམ་བསགས་དགོས་རེད་ད། གཞན་མྱང་གི་རེད་ད། དགྲ་དེ་འདྲ་ཡོད་ན་ལམ་སང་ཚར་བཅད་དགོས་རེད་ད། གཞན་མྱང་གི་རེད་ད། དེ་ལབ་ནས་ཁོ་པའི་ཁ་འཛིན་རྒྱབ་སྐྱོར་ཚང་མ་བྱེད་བསྡད་མཁན་བདེན་འཛིན་ངན་གྱི་རོགས་བྱེད་རེད་མ་གཏོགས་བདེན་མེད་ཁྱོད་གཞི་ནས་གསར་པ་རེ་སྐད་ཆ་རེ་ཅིག་བཤད་ག་ཅིག་སུས་ཡ་བྱེད་མཁན་ཡོད་རེད། ཁྱོད་རང་ཅིག་བཤད་ཀྱི་ཡིན་ན་བཤད་ཡ་བྱེད་མཁན་ཡོད་མ་རེད་ལབ། བདེན་པ་རེད་འདུག་བ། བདེན་པར་མེད་པ་འཛིན་ལ་བསམ་བློ་བཏང་མཁན་མི་འདུག་བ། ང་ཚོ་བདེན་པར་གྲུབ་པ་འཛིན་མཁན་ཕྱོགས་ལ་བསམ་བློ་བཏང་མཁན་ཞེ་པོ་འདུག་བ། ཡིན་ན་ཡང་ཞིབ་ཚགས་པོ་བསམ་བློ་བཏང་དུས་ཨེ་ནི། བདེན་མེད་རྟོགས་པའི་བློ་གིས་ལབ་ཀྱི་འདུག་བ། ཁྱོད་རང་བདེན་པར་གྲུབ་པ་དེ་ཡུན་རིང་པོ་བསྡད་ཡོད་ཀྱི་རེད་དེ། ཡིན་ན་ཐོག་མ་ཐོག་མ་དངོས་ཡོད་གནས་ཚུལ་བསམ་བློ་བཏང་ན་ཁྱོད་རང་བདེན་པར་གྲུབ་པ་མ་རེད། བློ་ཕྱིན་ཅི་ལོག་ལ་གོམས་ནས་ནི་ཁྱོད་རང་རྒྱུན་རིང་པོ་འདུག་སེ་འདྲིས་ནས་ནི་ཞེ་པོ་ཅིག་བྱས་ཡོད་བསམ་གྱི་རེད་མ་གཏོགས་ཕུགས་ཕུགས་དེ་ལྟ་ཡིན་ན་རང་བཞིན་ཁོ་རང་བདེན་པར་མེད་པ་རེད། དེ་འདྲ་རེད་འདུག་བ། ད་འདི་འདྲ་བཤད་སྡོད་དུས་ད་ངས་ག་རེ་ཟེར་དགོས་རེད་ཟེར་ན། དངོས་གནས་དྲང་གནས་ནང་ཆོས་དེ་ཡག་པོ་ཅིག་ཤེས་ན་སའེན་ཊི་ཕིག་སའེན་ཊི་ཕིག་དེ་ཡིན་ན་ཡིན་མིན་ན་ཁྱད་པར་མི་འདུག་རེད་བ། སོ་སོ་ལ་ཕན་ཐག་ཆོད་རེད་ད། 100%ཐམ་པ། ད་དེང་སང་འཛམ་བུ་གླིང་བལྟས་ད་ད་གིན་ངས་རོབ་ཙམ་ལབ་སོང་ང་། ཞེ་པོ་ཅིག་དཔེ་དེ་ཨེམ་བི་ཟི་ཟེར་རྒྱུག་རྒྱུག་རྒྱུག་ག་བྱས་ནས་སའེན་སི་དང་ཊེག་ནོ་ལོ་ཇི་ད་དེང་སང་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་གི་སྨྱོ་བཅུག་འདུག་བ། མི་ཞེ་པོ་ཅིག་རེད་ཟེར་ནས་རྒྱུག་བསྡད་འདུག་བ། ད་དེ་ཚོ་ལ་བློ་སྐྱེད་སྟེར་དུས་སུ་ལན་ཡོད་ཀྱི་རེད་ཡོད་མ་རེད་ལབ་ཀྱི་མེད། ལྷག་པར་དུ་ང་ཚོ་མིའི་སྤྱི་ཚོགས་ནང་བསྡད་དུས་མི་ལ་ཏོག་ཙམ་བསྟུན་འགྱུར་མ་བྱས་དེ་ཚོ་ཏོག་ཙམ་མ་ཤེས་ན་ཡང་མི་གིས་ཐུབ་ཚོད་བཏང་གི་རེད། དེ་འདྲ་བྱེད་དུས་ཤེས་དགོས་ཡ་ཡོད་རེད་དེ། ཡིན་ན་ཡང་། དེ་ཚོ་ཚང་མ་གི་གཞི་རྟེན་འདྲ་བོ་དེ་མི་ཁོ་རང་རེད་བ། སའེན་སི་ཡིན་ན་རེད། ཊེག་ནོ་ལོ་ཇི་ཡིན་ན་རེད། ཆོས་ཡིན་ན་རེད། ཆབ་སྲིད་ཡིན་ན་རེད། དེ་བེད་སྤྱོད་བཏང་མཁན་མི་ཁོ་རང་། བསམ་པ་ངན་པ་སྦྱོར་བ་རྩུབ་པ་སྡུག་ཅག་ཅིག་ཡོད་ན་དཀའ་ངལ་ནང་ལ་རྐྱང་རྐྱང་བཞག་གི་འདུག་བ། ང་ཚོ་མའོ་ཙེ་ཏུང་གིས་ག་འདྲས་བྱས་རེད། དེང་སང་གི་དཔོན་པོ་འདི་ཚོས་ག་འདྲས་བྱེད་ཀྱི་འདུག་རེད་བ། དཀའ་ངལ་ཞེ་པོ་བཟོ་གི་འདུག་བ། རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་གི་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་བློ་སྐྱེད་ལེན་ཡ་ཡོད་ཀྱི་རེད། ཡིན་ན་ཚིག་ཁོ་རང་ཨར་ཊི་ཕི་ཤལ་ལབ་འདུག་བ། ང་ཚོ་ཨིན་ཊེ་ལི་ཇེན་སི་དེ་ཨར་ཊི་ཕི་ཤལ་མ་རེད། དངོས་གནས་རེད། དངོས་གནས་དེ་ལ་དོ་སྣང་མ་བྱས་དེ་ནས་ང་ཚོ་དེ་རེད། བྱས་ཙང་ང་ཚོ་སྤུ་གུ་ཆུང་ཆུང་འདྲ་བོ་རེད། ང་ཚོ་སྤུ་གུ་ཆུང་ཆུང་ཡིན་ན་རྩེད་མོ་རྩེ་ཡ་གི་ཊོ་ཡི་ཆུང་ཆུང་གི་འདི་ལ་མགོ་འཐོམ་གི་རེད་བ། དེ་ལས་གལ་ཆེ་ཡ་འདི་ཚོ་ལ་མགོ་འཐོམ་མགོ་དོ་སྣང་བྱེད་ཀྱི་མ་རེད་བ། ང་ཚོ་དེ་འདྲ་བོ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་བྱིས་པ་ཟེར་ལབ་གི་འདུག་བ། སངས་རྒྱས་བཅོམ་ལྡན་སྤུ་གུ་འདྲ་བོ་རེད་ང་ཚོ། བྱས་ཙང་ང་ཚོས་སྤུ་གུ་འདྲ་བོ་མ་བྱེད་བྱས་ནས་རེད་བ། དེ་ཚོ་དེ་བ་ནི་མི་ཚང་མ་ངས་ང་མཁས་པ་ཞེ་པོ་ཡིན་མདོག་མདོག་བྱས་ནས་དེ་ཚོ་ཚང་མ་ཆོ་མེད་རེད་དེ་འདྲས་ལབ་ཀྱི་མེད་ད། དེ་ཚོ་ནི་ཕན་ཐོགས་པ་རིག་པ་ཡིན་ན་ཚུར་ལེན། གལ་ཆེ་ཤོས་དེ་མི་ཁོ་རང་རྣམ་དཔྱོད་དེ་བེད་སྤྱོད་བཏང་ཐུབ་ནས་སོ་སོ་བེད་སྤྱོད་བཏང་ནས། རྣམ་དཔྱོད་བེད་སྤྱོད་བཏང་ད་མ་རིག་པ་ཟེར་དུས་ཞིབ་ཚགས་པོ་བྱས་ན་བདེན་པར་གྲུབ་པ་འཛིན་པའི་དེ་རེད། ད་དེ་མེད་ན་ཡང་ཅིག་མ་ཤེས་པ་དེ་ཚོ་ཅིག་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ཡིན་ན་ཡང་མི་གཅིག་གཅིག་གིས་ཟེར་གྱི་འདུག་ད་ཟེར་དེ་རྗེས་ལ་ཡིན་ས་རེད་ཟེར་རྒྱུག་མ་འགྲོ་བྱས་ནས། རེད་བ། སོ་སོ་གི་དཔེ་དེ་རྣམ་དཔྱོད་བེད་སྤྱོད་བཏང་ནས་སུས་ལས་ཀ་ཡག་པོ་བྱེད་ཀྱི་འདུག་སུས་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཟེར། ད་ག་རེ་ཡིན་ན་ཅིག་སྤྱིར་བཏང་མིས་ཇུས་གཏོགས་ཞེ་དྲག་བྱེད་ཀྱི་མ་རེད། སོ་སོས་ཇུས་གཏོགས་བྱེད་དགོས་རེད། ད་ཡིན་ན་བྱེད་ཀྱི་ཡིན་ན་ཏོག་ཙམ་ཀླད་པ་བེད་སྤྱོད་བཏང་ནས་དྲང་པོ་བྱེད། འདི་འདྲ་བྱེད་དགོས་ཟེར་བ། ང་བྱས་ཙང་ད་མ་རིག་པ་ཟེར་དུས་འདི་རེད་ད། མདོར་བསྡུས་ན། ཁོ་ལས་རྒྱུ་འབྲས་ཡག་པོ་བྱས་ན་འབྲས་བུ་ཡག་པོ་ཡོད་མ་རེད་ཟེར་འགྲོ་བ་དེ་འདྲའི་བསམ་བློ་བཏང་ཏོག་ཙམ་མ་རིག་པ་རེད། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་ཤིག་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་དུས་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་མ་ཤེས་པ་བྱས་ནས་བདེན་པར་གྲུབ་ཡོད་རེད་བསམ་ནས། དེ་བསམ་ཐག་ཆོད་རེད་ད། ཡང་སེ་བསམ་བློ་མ་བཏང་ན་བདེན་པར་གྲུབ་པ་འཛིན་ཐག་ཆོད་ས་རེད་ད་ང་ཚོ། སྔོན་མ་ངས་དེ་མོ་སི་ཀོ་ལ་པབ་ལིག་ཊོག་ཅིག་སྤྲད་རེད། མོ་སི་ཀོ་ལ། མང་ཚོགས་ལ་གཏམ་བཤད་བྱས་འདི་སྐོར་དེ་བཤད་དུས། མི་གཅིག་གིས་བསམ་བློ་ཞིབ་པོ་བཏང་ན་ང་ཚོ་འཁྲུག་དགོས་རེད་ད། ཞེད་སྣང་སླེབས་ཀྱི་རེད་ད། ཕོ་གསར་ལོ་གཞོན་གཞོན་ཅིག་འདུག་ཁོ་ཡར་ལངས་སོང་། དགེ་བཤེས་ལགས་ཁྱེད་རང་གིས་ད་བདེན་པར་གྲུབ་པ་དེ་དེ་འདྲས་ཡོད་མ་རེད་ཟེར་གྱི་འདུག་ཟེར། ད་བདེན་པར་གྲུབ་པ་མེད་ན་ད་ནི་How can I love my girlfriend ལབ་སོང་ང་ལ། ད་ཁོ་གརལ་ཕི་རེན་ཌི་ཟེར་དུས་ད་དཔེ་ཞེ་པོ་སྒུག་འདུག་ཕ་གི་ནས། ད་དཔེ་དེ་ཁོ་ད་མཛེས་པོ་ཡོད་ན་ཡག་པོ་ཡོད་ན་ཁོ་ད་ག་རང་བྱེད། ད་དེ་ལ་དཔེ་དེ་སྐྱོན་མེད་པ་རེད་བ། རྟག་པར་ཤི་ད་དེ་དཔེ་བསྡད་ཡས་དེ་འདྲས་སྒུག་འདུག་ང་ཚོ་འཛིན་དགོས་རོགས་ང་ཚང་མ། ད་དེ་ཡོད་མ་རེད་ཟེར་ལབ་འདི་ཁོ་འཐོམ་ནས་ད་དེ་ནས་ད་ང་དེ་གར་ཆགས་སོང་ད། ག་འདྲས་སེ་ལབ་བྱེད་དགོས་རེད་ཟེར། ཨ་ནི་ངས་ལན་དེ་ག་རེ་རྒྱག་ཟེར་ན། ཁྱོད་རང་ཁག་མེད་ཟེར། ད་ཁྱོད་རང་ཤེས་ཀྱི་ཡོད་མ་རེད་ཟེར་ལབ་ཡིན། ཁྱོད་རང་གརལ་ཕི་རེན་ཌི་དེ་བདེན་པར་མེད་པ་ཤེས་སོང་ན་ད་ལྟ་ཁྱོད་རང་གིས་ཁྱོད་རང་གརལ་ཕི་རེན་ཌི་ལ་ལབ་བྱས་པ་དེ་ལས་ཉིས་འགྱུར་སྟོང་འགྱུར་གྱིས་ཁྱོད་རང་ལབ་ཡག་ག་བྱེད་ཐུབ་རེད་ལབ་ཡིན། ཁྱོད་རང་ད་ལྟ་བསམ་བློ་ལ་ཁྱོད་རང་གརལ་ཕི་རེན་ཌི་དེ་བདེན་པར་གྲུབ་བསྡད་ཡོད་རེད་བསམ་གྱི་འདུག་རྟག་པ་བསྡད་ཀྱི་རེད་བསམ། དངོས་གནས་སུ་མ་རེད་བ། བསྡད་ཀྱི་མ་རེད་བ་ཟེར་ལབ་ཡིན། རེད་བ། ད་ལྟ་ཁྱེད་རང་གིས་ངས་I love my girlfriend ཟེར་དེ་ཆགས་པའི་དབང་གིས་བི་ཛི་ནེ་སི་ལབ་རེད་ཟེར་བ་རེད་ངས་དེ། དེང་སང་མི་དཀྱུས་མའི་གི་ལབ་མང་ཆེ་བི་ཛི་ནེ་སི་ལབ་རེད། I love you so long as you love me ཟེར་དེ་ཨེགས་ཅེན་ཇི་རེད་བ། ནང་ཆོས་ནས་དེ་ལབ་ཀྱི་ཡོད་མ་རེད། ནང་ཆོས་ནས་ཁྱེད་རང་ང་ལ་དགའ་བོ་བྱེད་ཀྱི་ཡོད་ན་འདྲ་མེད་ན་འདྲ། ང་ཁྱེད་རང་ལ་བརྩེ་བ་ཡོད། བྱམས་པ་ཡོད། ག་རེ་ཟེར་ན་ཁྱེད་རང་ང་ནང་བཞིན་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཁྱེད་རང་སྡུག་བསྔལ་འདུག་བ་སྙིང་རྗེ། བྱས་ཙང་ཁྱེད་རང་གིས་ད་དེ་ཅི་བས་ཁྱེད་རང་གིས་ད་གྲོགས་མོ་འདྲ་བོ་དེ་ལ་དེ་འདྲས་ཀྱི་གནས་ཚུལ་ཤེས་འགྲོ་གི་ཡིན་པ་ད་ཚུལ་ཤེས་ན་ཨེ་ནི་དམིགས་བསལ་གྱི་རེད་བ། ང་རང་གཉིས་ཀ་དཔེ་དེ་དེ་འདྲས་མི་རྟག་པའི་རང་བཞིན་ཅིག་རེད་དེ། ད་ལས་ཚེ་སྔོན་མའི་ལས་ཀྱིས་ང་གཉིས་མཉམ་དུ་འཁེལ་བ་རེད། དེ་འདྲས་ཡིན་དུས་ད་བསྡད་པའི་རིང་ལ་འཆམ་པོ་བྱེད། ཡག་པོ་བྱེད། གཅིག་གཅིག་ལ་རོགས་པ་བྱེད་ཟེར་ནས་བི་ཛི་ནེ་སི་ལབ་ཡོད་མ་རེད་ད། བྱམས་སྙིང་རྗེ་དངོས་གནས་སླེབས་དགོས་འདུག་བ། ཁྱད་པར་ཞེ་པོ་ཡོད་རེད། བྱམས་སྙིང་རྗེ་དངོས་གནས་དེ་གི་ཡིན་གཅིག་མིན་གཅིག་འདུག་འཐམ་དགོས་མ་རེད། ཐག་རིང་པོ་ནས། དཔེར་ན་སྤོ་ལགས་བལྟས་དང་། ང་ཚོ་མི་ཚང་ནང་ལ་ནས་སྤོ་ལགས་མི་ཚེ་ཉམས་མྱོང་ཡག་པོ་ཡོད་དེ་ངས་བྱས་ན། དེ་ཐག་རིང་པོ་དེ་ནས་བསླབ་བྱ་རྒྱག་རེད་ཁོ། ད་ཆང་ས་བརྒྱབ་ཚར་ས་ཚང་གསར་པ་དེ་ནས་ནས་འཐམ་རེས་དེ་ཞུ་ཡོད་རེད་ད། རེད་བ། So love is not how many times you touch each other, but how many times you reach each other, mentally reach each other. ད་དེ་འདྲའི་བསམ་བློ་མང་པོ་བཏང་ཡོད་འདུག་བྱེད་དུས་འདི་ཚོ་ཚང་མ་ད་གནས་ལུགས་འདི་ཚོ་ཤེས་ན་ཨེ་ནི་ཡོང་གི་རེད་ཟེར་བ་རེད། ད་མང་དྲགས་སོང་ང་། དྲི་བ་དྲིས་ལན་ཁ་ཤས་ཅིག་དགེ་བཤེས་ལགས་ཀྱི་བཀའ་མོལ་དེ་དངོས་གནས་ང་ཚོ་ཚོགས་པ་སྒྲིག་འཛུགས་ཅིག་གི་ལས་ཀ་བྱེད་མཁན་ཚོ་གི་གལ་ཆེ་ཤོས་སྤྱི་སེམས་དགོས་ཡ་དེ། སྤྱི་སེམས་འགན་འཁུར་ལ་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཞིག་གསུངས་ས་དེ་དངོས་གནས་གལ་ཆེན་པོ་རེད། ད་ལྟ་ང་སླེབས་པའི་སྐབས་ལ་ད་རྣམ་པ་ཚོ་མཁྱེན་གསལ་རེད། ང་ཚོ་སྨན་རྩིས་ཁང་དུ་ཏོག་ཙམ་དཀའ་ངལ་བཟོ་འདྲ་ཅིག་ནང་ཚུད་དེ་ནས་བཟོ་འདྲ་ཅིག་ཆགས་རེད་ལ། དེ་སྐབས་དེ་ལྷག་པར་དུ་དངུལ་རྐྱང་མ་དངུལ་གྱི་གནས་སྟངས་དེ་སྐྱོ་བོ་ཞེ་པོ་ཅིག་ཆགས་བྱས། ང་ཇི་ལྟར་སྐད་ཤོར་དགོས་པ་ཟེར་བ་ཅིག་ཆགས་སོང་། ཡིན་ནའི་ད་ང་རང་ཚོ་ཚང་མས་ཀྱི་ཧོ་རོ་བ་རོ་འདྲ་བོ་བྱས་བྱས་ད་ལྟའི་ཆ་ལ་གནས་སྟངས་ཡག་པོ་ཆགས་ཡོད་རེད། ད་ཁོ་གནས་སྟངས་བཟང་ཕྱོགས་འགྱུར་བ་ཞིག་འགྲོ། ཁྱེད་རང་ཚོ་གསོག་དངུལ་ཇི་ལྟར་75%ཆ་ཚང་སློག་ཐུབ་པ་ལྟ་བུ་བྱུང་ད། ད་རིང་མིན་གྱི་དེ་འདྲ་གསོག་དངུལ་ལྷག་འཕྲོ་དེ་སློག་ཐུབ་ཡ་གི་རེ་བ་འདྲ་བོ་བྱེད་ཡོད། ང་ཕར་མ་འགྲོ་ངེས་ལ། དེ་སོང་ཙང་ད་འདི་ག་ཚང་མ་ཡོང་ཡ་དེ་ང་ཚོ་ཚང་མས་ཀྱི་ད་ང་ལ་རྩིས་ཀྱི་མ་ཚང་མས་ཀྱི་ང་ཚོ་ཅིག་ཁ་རུ་བ་རུ་ཧུར་ཐག་པ་ད་སྤྱི་སེམས་འཁྱེར་ནས་སྤྱི་སེམས་འགན་འཁུར་རང་དང་དུ་བླངས་ཏེ་བྱེད་རྒྱུ་འདྲ་བོ་ཞིག་གྲུབ་འབྲས་སོང་པ་ཆགས་བསྡད་རེད། ཨ་ནི་འདི་ལ་ད་ད་རེས་ང་ཚོ་འདུ་འཛོམས་བྱེད་པའི་སྐབས་ལ་ཞར་ཞོར་ཞུ་ཡ་ལ། ད་དེ་འདྲ་ལྷག་པར་དུ་ང་ཚོ་ལས་ཁུངས་ནང་ལ་ཁྲིད་དེ་གསང་སྤྱོད་ཞུ་བ། གསང་སྤྱོད་ཡོད་ས་དེ་ལ་བུ་མོ་གསང་སྤྱོད་དེ་ལ་ཁྱེད་ཚོ་ངའི་རླུང་འཁོར་དེ་བསད་དང་བསད་དང་ལབ་སོང་ཅིག་བསད་ཡིན་པ། ག་དུས་ནས་ང་བསད་དང་ཟེར་སོང་། ད་དེ་གས་ཡང་སོ་སོ་སོ་ད་ཅིག་གློག་དེ་ནས་པར་བཞག་རྒྱུ་སེམས་ཁྲལ་དང་དེ་ཚོ་ཡིན་ན་ཡང་ཚང་མས་ཀྱི་འགན་ཁུར་བླངས་བྱས། ཅིག་ཁོ་འབྲེལ་ཡོད་སུ་སུ་རེད་དང་སྐྱོན་ཚང་ཏག་ཏག་ལ་ཡ་དེ་བསད་ཐུབ་ཀྱི་ཡོད་ན་བསད་ཡ་སོང་དང་དེ་འདྲའི་ཁོ་ར་ཨ་དེ་ཚོ་བྱས་པ་དང་ཨ་ནི་གཙང་སྦྲ་ཉར་ཡ་དང་དེ་ཚོ་ཚང་མ་ཨ་ནི་ད་དགེ་བཤེས་ལགས་ཡ་གསུངས་སོང་། དེ་ནང་བཞིན་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་དགེ་བཤེས་ལགས་ཀྱིས་ངས་ཁ་སང་འབོད་སྐུལ་ཞུས་པ་གཞིར་བཟུང་བྱས་བྱས་མ་རིག་པའི་ཐོག་ལ་ཅིག་གསུང་བཤད་གནང་སོང་ན་ཞུ་ཡ། གང་ཡིན་ཟེར་ན་ཁ་སང་དེ་སྔ་ཕྱི་ཟླ་6པ་ནང་བགྲོ་གླེང་ཚོགས་པའི་སྐབས་ངས་དྲི་བ་ཞིག་བཏང་། དྲི་བ་ཞིག་བཏང་ང་རྗེས་ལ་གསལ་བཤད་དེ་ངས་བྱས་མ་ཐུབ། ད་རེས་དགེ་བཤེས་ལགས་ཡག་པོ་ཞིག་གསུངས་ཟེར་ནས་ད་དེ་འདྲ་དུས་ཚོད་ལ་བར་ཉན་མཁན་འདི་ནང་ལ་ང་ཚོ་ཆ་ཚང་བ་ད་བྱུང་ཡོད་མ་རེད། མ་འོངས་པ་འདི་ཐོག་ལ་ང་ཚོའི་གི་རིག་གཞུང་སྡེ་ཚན་ངོས་ནས་ཡང་ཅིག་ ནང་དོན་རིག་པ་སྦྱང་ཡ་ཐོག་ལ་ང་ཚོ་སྐར་རྩིས་པ་དང་སྨན་པ་གཙོ་བོ་བྱས་པའི་ཐོག་ནས་ཅིག་གཞུང་ཁོ་རང་སློབ་སྦྱོང་བྱེད་དགོས་ཡ་དེ་དེ་གལ་ཆེན་པོ་འདྲ་མཐོང་གི་འདུག་དེ་སྒེར་ལ་ཕན་པ་མ་ཟད་ང་ཚོ་སྤྱི་པའི་གི་ཅིག་འགན་དེ་ཚོ་ལས་འགན་དེ་ཚོ་འགྲུབ་པའི་ཆ་ཤས་འདུག་པ། དེ་བྱས་ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་བཀའ་མོལ་གནང་བཞིན་འདུག་དེ་ཚང་མ་ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་སྔོན་འགྲོ་ཆོས་བཤད་སྐབས་ལ་ཆོས་ཀྱི་ཆེ་བ་སྟོན་པའི་གི་ལེའུ་ཟེར་ལ་བརྗོད་ཡ་དེ་ནང་ད་གཞུང་དེ་ལ་འཇུག་ཡ་གི་འོ་འདི་འདྲ་ཟེར་ལ་ཅིག་བཀའ་ཟབ་ཅིང་རྒྱས་པ་ཡག་པོ་ཞེ་དྲག་ཆགས་སོང་། ཨ་ནི་དེ་འདྲ་ང་ཚོ་དེ་ཡོད་དེ་རྒྱུ་དེ་གི་མུ་མཐུད་དུ་འདི་ཐོག་ལ་ཡང་ཅིག་རྒྱ་ཆེ་བའི་སློབ་སྦྱོང་བྱེད་ཡ་དང་དེ་འདྲ་ཞིག་གནང་བའི་རེ་བ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་ལགས་གསུང་བཤད་དངོས་གནས་དེ་ཕན་པོ་བྱུང་སོང་། དགེ་བཤེས་ལགས་ད་དུས་རྒྱུན་ནས་ང་ཚོ་ད་ལྟ་སྨན་པ་དང་སྐར་རྩིས་པ་ཡིན་པ་སོང་ཙང་ལ། ད་ལྟ་དགེ་བཤེས་ལགས་ཀྱི་གསུང་བཤད་ནང་ལོགས་ལ་ཡང་སྙིང་རྗེ་སྒོམ་ཡས་ཡོད་ར། དེའི་སྐབས་སུ་ད་ལྟ་ང་ཚོ་མཚམས་མཚམས་ཡང་Suffering of Compassion ཟེར་ཡོད་ར། སྙིང་རྗེ་སྒོམ་བྱས་སྐབས་རེ་ཡང་སོ་སོ་དཀའ་ངལ་འཕྲད་བསྡད་ཡོད་ར། འདི་གི་དཀའ་ངལ་འདི་ད་ང་ཚོ་Burnout ཟེར་ཡོད་ར། འདི་མང་ཆེ་ད་ལྟ་ང་ཚོ་ཨ་ནི་ཨེམ་ཆི་སོང་ཙང་ཨེམ་ཆི་ལགས་དང་ད་ནང་བཞིན་སྐར་རྩིས་པ་སོང་ཙང་མི་མང་པོ་མཉམ་དུ་ཐུག་དགོས་ཀྱི་ར། དེ་སྐབས་སུ་ཨ་ནི་སོ་སོ་Burnout ཆགས་ཡ་དེ་དུས་ཚོད་དེ་འདྲ་ཞིག་སླེབས་ཀྱི་ར། སྙིང་རྗེ་ཤུགས་ཆེན་པོ་སྒོམ་བྱས་འདི་སྒང་ལ་ཨ་ནི་དགེ་བཤེས་ལགས་ནས་སྐུ་ཞིག་ལམ་སྟོན་གནང་རོགས་བྱེད། དེ་དཀའ་ངལ་ཡོང་ཡ་དེ་སྙིང་རྗེ་ཤུགས་ཆེ་དྲགས་ནས་མ་རེད་ད། སྙིང་རྗེ་ཤུགས་ཆུང་དྲགས་ནས། དངོས་གནས་རེད། དྲང་པོ་བཤད་ན། སྙིང་རྗེ་ཤུགས་ཆེན་པོ་ཞེ་པོ་ཡོད་མཁན་དེ་འདྲས་ད་ཐང་ཆད་ཏོག་ཙམ་ཁག་པོ་ཡོད་རེད། ད་ཡིན་ན་ང་ཚོ་སྤྱིར་བཏང་མི་དཀྱུས་མ་བྱས། ཨ་ནི་སྙིང་རྗེ་ཚད་དང་ལྡན་པ་ཞེ་པོ་ཅིག་མ་ཡོང་དུས། ཨ་ནི་སྙིང་རྗེ་ཕྲ་ལ་ཕྲན་བུ་ཡོད་པ་དེ་ཐོག་ལ་ཨ་ནི་རི་ལི་སི་ཊིག་མ་བྱས་པ་བྱས། ཀླད་པ་ཞེ་དྲག་བེད་སྤྱོད་མ་བཏང་། ཨ་ནི་ཨུ་ཚུགས་རྒྱབ་བཞག་རེད་བ། ཨ་ནི་ཐང་ཆད་དགོས་རེད། དེ་ག་དུས་ཡིན་ན་ད་འདི་ཁྱེད་རང་དྲི་བ་བཏང་བ་ཡག་པོ་བྱུང་། ང་ལག་ལེན་བསྟར་གྱི་ཡོད་དེ། ང་ག་དུས་ཡིན་ན་ང་ཏོག་ཙམ་བྲེལ་བ་ཚ་བོ་རེད། དྲང་པོ་བཤད་ན། མི་བསྡད་བཅུག་གོང་དུ་གཅིག་ཤོག་གཉིས་ཤོག་ད་གཏམ་བཤད་བྱེད་ག་ཤོག་ཕར་ཤོག་ཨོན་ལན་གཅིག་ཤོག་གཅིག་བྱེད་ཟེར་ཏེ་མི་ཐུག་མཁན་མང་པོ་ཡོད་དེ། ཡིན་ན་ང་ག་དུས་ཡིན་ན་ང་རང་དུས་ཚོད་བཏོན་ནས་ངལ་གསོ་རྒྱབ་ཀྱི་ཡོད། ཞེ་པོ་ཁྱད་པར་འདུག་སྟེ། ཕར་ཚུར་འགྲོ་དུས་ངས་ལྐུགས་པ་ནང་བཞིན་བྱས་ནས་ཞེ་པོ་གཅིག་གཅིག་པའི་གནམ་གྲུ་རི་ལི་ཤོར་འགྲོ་བ་འདྲ་བོ་བྱས་ནས་གཅིག་ངལ་གསོ་གཅིག་མ་བརྒྱབ་ཕར་ཕྱིན་ཚུར་ཕྱིན་དེ་དེ་འདྲ་ནས་བར་དུ་དེ་དུས་ཚོད་བཏོན་ནས་ང་རང་ལྷོད་ལྷོད་བསྡད་ཀྱི་ཡོད། ཞེ་པོ་ཁྱད་པར་འགྲོ་གི་རེད། དེ་མིན་ན་ན་ཡོང་གི་རེད་ནི་གང་འཚམ་ཅིག་ནི། རེད་བ། འདི་འདྲ་བྱེད་དུས་ཡིན་གཅིག་མིན་གཅིག་སོ་སོ་ད་ཏོག་ཙམ་ཐང་ཆད་སོང་བསམ་པ་དེ་འདྲ་ཡོད་ན་ཏོག་ཙམ་གུ་ཡངས་བྱེད་དགོས་རེད། འཆམ་འཆམ་འདྲ་བོ་ཅིག་འགྲོ་དགོས་ཡོད་ན་འགྲོ་རེད་བ། ཏོག་ཙམ་ཁ་ལག་ཞིམ་པ་ཅིག་ཟ་ག་འགྲོ་དགོས་ཡོད་ན་འགྲོ་རེད་བ། In order to take care of others, first you take care of yourself. Taking care of others is taking care of yourself. Taking care of yourself is taking care of others ལབ་ཡས་ཅིག་ཡོད་རེད། གཞན་ལ་ཕན་ཐོགས་བྱེད་ཡས་ཡིན་ན། རྒྱལ་བ་རིན་པོ་ཆེ་ལ་ང་ཚོས་བརྟན་བཞུགས་ག་རེ་བྱས་ནས་ཕུལ་དགོས་རེད། རྒྱལ་བ་རིན་པོ་ཆེ་གིས་མི་མང་པོ་ཕན་ཐོགས་ཡོད་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་འཕྲོད་བསྟེན་གནང་རོགས་གནང་། ཨ་ནི་སྐུ་ཚེ་ཡུན་རིང་པོ་བཞུགས་རོགས་གནང་ཟེར་གྱི་འདུག་བ། དེ་ག་ནང་བཞིན་ང་རང་ཚོས་ཀྱིས་མི་ལ་ཕན་སེམས་བྱེད་མཁན་ཡིན་ན། ཁྱོད་རང་མི་ལ་ཕན་ཐོགས་བྱེད་མཁན་ཕན་སེམས་བྱེད་མཁན་ཡིན་ན། མི་གིས་ཁྱོད་རང་རྩ་ཆེན་པོ་བརྩི་གི་ཡོད་ན་རེད། མེད་ན་ཁྱོད་རང་རྩ་ཆེན་པོ་རེད་ད། མི་གང་ལ་གང་འཚམ་ཅིག་མི་100་200་དེ་འདྲའི་དགོས་མ་རེད་ད། མི་10་15་ལ་ཁྱོད་རང་ཕན་གྱི་ཡོད་ན་ཁྱོད་རང་རྩ་ཆེན་པོ་ཆགས་རེད། རྩ་ཆེན་པོ་ཆགས་པ་ཡིན་ཙང་མི་ལ་ཕན་ཐོགས་པ་ལ་དང་པོ་སོ་སོར་ཕན་ཐོགས་པ་དེ། རང་ལ་ཕན་ཐོགས་པ་དེ་གཞན་ལ་ཕན་ཐོགས་པ་ཟེར་མཁན་ལབ་པའི་རྒྱུ་མཚན་དེ་རེད། དཔེར་ན་ང་རང་རང་གི་མི་ཚེའི་ནང་གི་དཔེ་མཚོན་བཞག་པ་ཡིན་ན། ང་ཆུང་ཆུང་སྒང་ནས་སློབ་གྲྭ་ཕྱིན། དེ་དུས་ཕ་མ་འབྲེལ་བ་ཞེ་དྲག་ཡོད་མ་རེད། ཡི་གེ་ཤེས་ཀྱི་ཡོད་མ་རེད་བ། སློབ་གྲྭ་ཕྱིན། དེ་ནས་གྲྭ་ཚང་ལ་ལོ་11་སློབ་གྲྭ་ལ་བསྡད། དེ་ནས་མཚན་ཉིད་གྲྭ་ཚང་ལ་ལོ་13་14་བྱས། དེ་འདྲས་དེ་ནས་སྐུ་མདུན་གྱི་གསུང་སྒྱུར་དང་དེ་འདྲས་བྱས་ནས་མི་ཚེ་ཡོངས་རྫོགས་དེ་འདྲས་རྐྱང་རྐྱང་འགྲོ། དེ་ནས་ངའི་པ་ཕ་མ་དེ་ཚོ་ལ་རོགས་པ་གཅིག་གིས་བྱེད་ཐུབ་ཡོད་མ་རེད། ད་སྤྱིར་བཏང་བྱས་ན། ཡིན་ན་ངས་ཁོང་ཚོ་ལ་དཀའ་ངལ་གཅིག་གིས་བཟོས་ཡོད་མ་རེད། དེ་ཕྱོགས་ཚང་མ་ནས་བལྟ་དགོས་འདུག་བ། ད་རྗེས་རྗེས་ལ་ང་སྐུ་མདུན་གསུང་སྒྱུར་ཕྱག་བྱེད་དུས་ད་ངའི་ཕ་མ་སྤུན་ཀྱག་ཚང་མ་དཔེ་ད་ག་རང་གི་གྲོད་ཁོག་ཀྱང་དགའ་ཐག་ཆོད་འགྲོ་གི་འདུག་བ། ད་སོ་སོ་ཕ་མ་སྤུན་ཀྱག་མཉམ་དུ་བསྡད་ཡོད་ན་ཡག་པོ་རེད་དེ། འཇིག་རྟེན་འགྲོ་སྟངས་རེད། རོགས་པ་བྱས་ཏེ་ཡང་མཚམས་རེ་ཕར་ཕན་ཐོགས་ཡ་ཚོ་ལ་ཚུར་ཞབས་ཕྱི་ཞུ་རོགས་པ་བྱེད་དགོས། སོ་སོ་ནང་ནས་ཕ་མས་གཡོག་པོ་རྒྱུག་འདུག་གས་དེ་འདྲས་ཆགས་ཀྱི་རེད་བ། ཆགས་ཀྱི་ཡོད་དུས་དེ་འདྲས་ཡིན་ན་ངས་ག་རེ་ཟེར་དགོས་རེད་ཟེར་ན། དེ་འདྲས་ཡིན་དུས་སོ་སོ་ནམ་རྒྱུན་ནས་འཕྲོད་བསྟེན་དེ་ཚོ་ཡག་པོ་བྱས། ད་ཕ་མ་སྤུན་ཀྱག་ད་ཨ་མེ་རི་ཀ་ཁེ་ན་ཌ་ག་པར་ཡོད་ན་དགའ་ཐག་ཆོད་འགྲོ་གི་རེད་ཀྱ། བརྩེ་བ་ཡོད་མཁན་ཚང་མ། ངའི་བུ་མོ་དེ་ཡག་པོ་བྱེད་ཀྱི་འདུག་ངའི་བུ་དེ་ཡག་པོ་བྱེད་ཀྱི་འདུག་བདེ་པོ་རེད་ཤག་ག་དུས་ན་ཁ་པར་བཏང་དུས་ལབ་ཀྱི་འདུག་བདེ་པོ་ཡིན་པས་ལབ་ཀྱི་འདུག་ཨ། ཁྱོད་བདེ་པོ་མེད་ལབ་ན། ཚར་སོང་བ། ཕ་གི་སེམས་ཕམ་ཚར་སོང་བ། བྱས་ཙང་སོ་སོ་བདག་པོ་ཡག་པོ་རྒྱག་ཡོད་དུས་གཞན་ལ་བདག་པོ་ཡག་པོ་རྒྱག་ཡོད་རེད་བ། བྱེད་དུས་ག་དུས་ཡིན་ན། བྱས་ཙང་ང་ཚོ་ཐབས་ཤེས་ཟུང་འབྲེལ་ཟེར་ཞིག་འདུག་བ། ཐབས་གཅིག་པུ་ཕན་གྱི་ཡོད་མ་རེད། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དང་བཅས། གང་ཕྱིར་འཆིང་བ་ཞེས་གསུངས་པ་དེ། མཁས་པས་གཉིས་ཀ་སྤང་མི་བྱ་ཟེར་ལབ་རེད། ཐབས་དང་བྲལ་བའི་ཤེས་རབ་རྐྱང་རྐྱང་ཡིན་ན། དེ་ཡང་བོན་ཌེ་ཇི་རེད་ལབ་རེད། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། འཆིང་བ་རེད། བོན་ཌེ་ཇི་རེད་ཟེར་བ་གཅིག་མ་གཏོགས་མེད་ན། ཀླད་པ་རྐྱང་རྐྱང་བེད་སྤྱོད་བཏང་ནས་བྱམས་སྙིང་རྗེ་མེད་ན་རྡུལ་ཕྲན་མཚོན་ཆ་ཟུག་རེད། འཆིང་བ་རེད་འདུག་བ། མི་སྲིད། ཡང་སེམས་བསམ་བློ་འདྲ་ཅིག་ཡ་རབས་འདྲ་ཅིག་ཨོ་ཟེར་བ་ཅིག་ཀླད་པ་བེད་སྤྱོད་བཏང་གི་མེད་ན། མི་གི་རྐང་པ་ཆེ་ས་ཆགས་ཀྱི་རེད་ཁྱེད་རང་། You will become a doormat. མི་ཐུབ་ཚོད་བཏང་ས་ཆགས་རེད། དེ་བྱེད་རྒྱུ་ཡོད་མ་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་དཔེ་མཚོན་ཞུས་པ་ཡིན་ན་བྱམས་སྙིང་རྗེ་སྐྱབས་མགོན་རིན་པོ་ཆེ་ལས་ལྷག་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་གས་མ་ཤེས་དེ་ངས་དེ་འདྲས་མ་རེད་ད། ཞེ་ས་མ་ཤེས་ན་གྱོང་པོ་ཞེ་པོ་ཡོད་རེད་ད། ཏག་ཏག་མ་ནོར་བ་བྱས་ནས་འགྲོ་དགོས་ས་དེ་ལ་གྱོང་ཐག་ཆོད་ཡོད་རེད་ད། དེ་དགོས་ཀྱི་རེད་ད་ང་ཚོ། རེད་བ། འོ་འདི་བྱེད་དུས་ད་ངས་དོན་དག་ག་རེ་ཞུ་ན་འདི་ངས་ཁྱེད་རང་དྲན་ཡས་ཆེད་དུ་ངས་དཔེ་ཅིག་སྦྱར་བ། ཊོར་ཆི་ཡོད་རེད་བ། ཊོར་ཆི། ཊོར་ཆི་དེང་སང་ད་ཊོར་ཆི་ཡག་པོ་ཞེ་པོ་དེ་འདྲས་འདུག་བ། འདི་ཅར་བྱེད་དགོས་འདུག་ང་ཚོ། ཅར་བྱེད་དགོས་འདུག་བ། ཅར་ཅིག་བྱས་ནས་བེད་སྤྱོད་ག་དུས་བཏང་དགོས་རེད། ཉིན་མོ་དཀར་དཀར་ལ་བེད་སྤྱོད་བཏང་དགོས་རེད། མཚན་ལ་བེད་སྤྱོད་བཏང་དགོས་རེད། ནག་ཁུང་ལ་བེད་སྤྱོད་བཏང་ཡ་རེད་བ། རེད་བ། བྱས་ཙང་ནག་ཁུང་བེད་སྤྱོད་མ་བཏང་གོང་ལ་ཊོར་ཆི་འདི་ཏོག་ཙམ་མེ་གསོད་བརྒྱབ་ནས་ཅར་ཅིག་བྱེད་དགོས་ཀྱི་འདུག་བ། འོ་དེ་ནང་བཞིན་ཁྱོད་རང་ཅར་ཅིག་བྱེད་དགོས་རེད་དང་པོ། མི་ལ་རོགས་པ་བྱེད་པ་ལ། ཨ་ནི་ཅར་བྱས་ནས་བེ་ཊི་རི་ཕུལ་ཡིན་དུས་ཨ་ནི་མི་ལ་རོགས་པ་བྱས་ན་ཐང་ཆད་ཀྱི་མ་རེད། སྐྱིད་པོ་ཡོད་རེད། འོ་དེ་མ་ཤེས། ནང་ཆོས་ནང་ལ་བཤད་པ་ཡིན་ན་ཐུན་དང་ཐུན་མཚམས་ཟེར། Meditative session and post meditative session ཟེར་གཉིས་འདུག་བ། སྒོམ་རྒྱབ་པའི་སྐབས་ལ་རྙོག་དྲ་བཤད་མཁན་ཡོད་མ་རེད། ད་དེ་ནས་ཐུན་མཚམས་ཟེར་ནས་སྒོམ་བཞག་ནས་མིག་ལོག་གང་ཅི་དང་མི་འདྲ་མི་འདྲ་ཐུག་དེ་རྙོག་དྲ་དེ་ནས་འགོ་ཚུགས་ཡོང་རེད། དུས་ད་གིན་གྱི་ཅར་བྱས་ཤོག་ཤོག་དེ་ཐུན་གྱི་སྐབས་ལ་བྱས་ཤོག་ཤོག་དེའི་སྐབས་ལ་སླེབས་པ་ཚུགས་དགོས་རེད་བ། འོ་དེ་རེད། ཡིན་གཅིག་མིན་གཅིག་དགོས་རེད། ང་ཚོ་མི་དཀྱུས་མ་རེད་བ། བྱེད་དུས་དེས་ཚད་ཀྱི་མ་རེད། ཨ་ནི་ཁྱོད་རང་དེང་སང་དཔེར་ན་ཅིག་སེམས་ཏོག་ཙམ་འཁྲུག་མཁན་འདྲ་བོ་དེ་འདྲ་ཡོད་ན་ཡང་མི་གཅིག་པོ་ད་གཟུགས་པོ་ཐང་ཆད་དེ་ཡང་ནད་པ་གཅིག་པོ་མ་རེད་ད། གཅིག་བྱས་ན་ཁྱོད་རང་གཉིད་ཡག་པོ་ཁུག་ཡོད་མ་རེད། གཅིག་བྱས་ན་ཁྱོད་རང་ཁ་ལག་ཏག་ཏག་ཟ་ཡོད་མ་རེད། རེད་བ། བྱས་ཙང་སོ་སོ་དང་པོ་བདག་པོ་ཡག་པོ་རྒྱག་དགོས་རེད། ཁ་ལག་ག་རེ་ཟ་གི་འདུག་མེ་གསོད་ག་ཚད་ཐེབས་ཀྱི་འདུག་གཙང་སྦྲ་འཕྲོད་བསྟེན་ག་ཚད་བྱེད་ཀྱི་ཡོད་དེ་ཚོ་ཚང་མ་བལྟ་དགོས་རེད། འོ་དེ་ཚོ་ཚང་མ་བྱས་ཡོད་ན་ཐང་ཆད་ཀྱི་མ་རེད། ལགས་སོ། དེ་ནས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ངའི་དྲི་བ་དེ་སྤྱིར་བཏང་དེང་སང་སྤྱི་ཚོགས་ནང་ལོགས་ལ་ནང་ཆོས་སློབ་གཉེར་ད་ཚད་མཐོ་བ་ཞིག་རེད་ཤག་ཡིན་ནའི་ང་ཚོ་ལག་ལེན་དངོས་ནང་ལ་ད་ཅིག་ནང་ཆོས་དེ་སློབ་སྦྱོང་བྱས་པ་དེ་ལག་ལེན་དངོས་ནང་ལ་སླེབས་མ་ཐུབ་དེ་དེ་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། ནང་ཆོས་དེ་ཐོག་ཁའི་སྒང་ལ་སློབ་སྦྱོང་ཚད་དེ་དཔེ་ཚད་མཐོ་བ་ཞིག་ཐོག་ཁའི་སྒང་ལ་སླེབས་ཡིན་ནའི་ང་ཚོ་ལག་ལེན་ད་དེ་དཔེ་ད་གསལ་བ་ལ་ཡོད་པ་ནང་བཞིན་བྱས་བྱས་དེ་འདྲའི་ཅིག་གནས་སྟངས་ཆགས་ཀྱི་འདུག་སྤྱིར་བཏང་དེང་སང་སྤྱི་ཚོགས་ནང་ལོགས་ལ་བརྙན་འཕྲིན་དང་ག་རེ་ཡིན་ནའི་ཅིག་སློབ་སྦྱོང་བྱེད་ས་མང་པོ་ཞིག་འདུག་དེ་ཡིན་ནའི་སོ་སོ་ལག་ལེན་དངོས་ལ་རོགས་པ་བྱེད་དུས་ཙམ་ནས་དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་དེ་ད་དེ་ཡར་རྒྱས་བཏང་ཡ་ལ་གོམ་པ་ག་འདྲ་སྐྱེལ་བ་རེད། དེ་ཐོག་ལ་ དེ་གཙོ་བོ་དེ་རེད། ཕན་སེམས་མེད་ནི་རེད། ནང་ཆོས་གཅིག་པུ་མ་རེད། ཤེས་བྱ་ཡོན་ཏན་ག་རེ་ཡིན་ན་ཁོ་སྦྱངས་ན་དེ་ཤེས་ཡོང་གི་རེད་བ། སྦྱངས་ན་ཤེས་ཡོང་གི་རེད་བ། དཔེར་ན་ནུབ་ཕྱོགས་པ་ལ་ནང་ལ་དཔེ་དེ་ནང་ཆོས་སྦྱངས་ནས་ད་ཁོང་ཚོས་PhD་ལེན་ནས་རེད་བ། མར་བསླབ་བསྡད་མཁན་མང་པོ་ཡོད་རེད། ཁྱེད་རང་ནང་པ་ཡིན་པས་ཟེར་ན་ང་ནང་པ་མིན་ལབ་ཀྱི་རེད། ག་པར་སླེབས་སོང་ད། ནང་ཆོས་ཆ་ཚང་ཤེས་ཀྱི་ཡོད་རེད། བསླབ་ཀྱི་ཡོད་རེད། ནང་པ་མིན་ལབ་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་དང་སྐྱེས་བུ་དམ་པ་དེ་འདྲ་སླེབས་ན་ཁོ་གུས་ཞབས་ཡོད་མ་རེད། ཅི་གང་ཡོད་མ་རེད། རྩིས་སྦྱང་བ་གཅིག་པ་གཅིག་རྐྱང་རེད། ཨང་རྩིས་སྦྱང་བ། དེ་ཚང་མ་ག་རེ་ཟེར་ན་ཁོ་ཕན་སེམས་འདི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་ཤེས་ཀྱི་ཡོད་མ་རེད་བ། ནུབ་ཕྱོགས་ལ་དེ་མི་འདུག་བ། མང་ཆེ་ཁ་ཕྱིར་བལྟས་སློབ་སྦྱོང་རྐྱང་རྐྱང་རེད་འདུག་བ། དྲང་པོ་བཤད་ན་ཧ་ལམ་ཧ་ལམ་རྒྱང་འཕེན་པའི་ལྟ་བ་རང་རེད་འདུག་བ། ཨ་ནི་དེ་སོ་སོ་གི་དེ་ཞེ་པོ་ཡིན་ཟེར་གི་འདུག་བ། ད་འདུག་པས་དེ་ད་free thinker་ཡིན་ན་གཅིག་ཡིན་ལབ་ནས། གང་བྱུང་མི་བྱུང་དེ་ལ་free thinker་ཟེར་ལབ། གཏད་སོ་གཅིག་ཀྱང་མེད་པ་བྱས། ང་ཚོ་དཔེ་ཆ་ནང་ལ་ཡིན་ན་རང་ལུགས་གཏད་སོ་ཡོད་པ་བྱེད་ཤེས་ཨང་ཟེར་བ་རེད། ཁྱོད་རང་free thinker་གྱི་གུ་ཡངས་པོ་བྱེད་དེ་ཁེ་ཡག་པོ་རེད་དེ། ཡིན་ན་ཁོ་གཏད་སོ་གཅིག་ཀྱང་མེད་ཀྱོག་གི་གང་བྱུང་མི་བྱུང་ལབ་ནས་free་ཡིན་ཟེར་ལབ་ནས་འགྲོ་བསྡད་ན་ཕན་ཐོགས་ཟེར་མཁན་མི་འདུག་བ། དྲང་པོ་བཤད་ན། རེད་བ། རྒྱུན་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན། རེད་བ། འོ་དེ་སྐྱོན་དེ་རེད། བྱས་ཙང་གལ་ཆེ་ཤོས་དེ་ཕན་སེམས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། མདོ་ནང་ལ། ཆོས་གཅིག་ལག་མཐིལ་དུ་མཆིས་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར་ལབ་རེད། ཆོས་གཅིག་རང་གཅིག་ཁྱེད་རང་ལག་པའི་མཐིལ་དེ་དགོས་རེད། དེ་ཡོད་ན་ཁྱེད་རང་ཆོས་ཟེར་དུས་ད་ཆོས་ཟེར་དུས་ཡོན་ཏན་ཟེར་ན་འགྲིག་གི་རེད། ཆོས་ཡོན་ཏན་གཅིག་ཁྱེད་རང་ལག་པའི་མཐིལ་ལ་ཡོད་ན་ཡོན་ཏན་ཚང་མ་ཁྱེད་རང་ལག་པའི་མཐིལ་ལ་ཡོང་གི་རེད། དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་ཟེར་ལབ་རེད། སེམས་ཅན་གཞན་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་དངོས་གནས་དྲང་གནས་ཁ་ནས་ལབ་པ་ཙམ་མ་ཡིན་པ། ཁ་ནས་ད་སྐྱོར་ཤེས་ཀྱི་རེད་བ། ལབ་པ་ཙམ་མ་ཡིན་པ་ཁྱེད་རང་དེ་ཡོད་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་དེ་སེམས་ཀྱི་གཏིང་ནས་ཡོད་ན། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་ནས་མི་ཐུབ་ཚོད་བཏང་གི་རེད་བས། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་སྟེ་གྲི་བཙུགས་ནས་མི་བསད་ག་འགྲོ་གི་རེད། འགྲོ་གི་མ་རེད་བ། དངོས་གནས་ཡོད་ན་རེད་ད། ཚང་མ་ལེན་དགོས་རེད། ཡོན་ཏན་ཚང་མ། ད་དེ་ཚོ་ག་རེ་བསྟན་དགོས་ཟེར་ན་ང་ཚོ་ཡོན་ཏན་མང་པོ་ནང་ནས་གཅིག་ཀ་ཡག་པོ་མེད་པའི་རྟགས་བསྟན་དགོས་རེད། དེ་འདྲ་གཅིག་ཡག་པོ་ཡོད་ན། བྱས་ཙང་བྱམས་པ་ཡིན་ན་སྙིང་རྗེ་ཡིན་ན་རེད། བཟོད་པ་ཡིན་ན་གཅིག་ཡག་པོ་ཡོད་ན་ཡང་། དཔེར་ན་ད་ལྟ་དབུ་མ་རིན་ཆེན་ཕྲེང་བ་ཀློག་ན་ད། དབུ་མ་རིན་ཆེན་ཕྲེང་བ་ནང་ལ་ད། མགོན་པོ་ཀླུ་སྒྲུབ་ཀྱིས་ཁོ་རང་གི་གྲོགས་པོ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡི་གེ་བཏང་འཇོག་རོགས། བསླབ་བྱ་རྒྱབ་འཇོག་རོགས་བ། བསླབ་བྱ་རྒྱབ་ནས་ད་རྒྱལ་པོ་ཁྱོད་རང་འདུག་སེ་འདུག་སེ་འདུག་སེ་ཟེར་མང་ཐག་ཆོད་ཅིག་ཆོས་དང་འཇིག་རྟེན་ཚང་མ་གསུངས། གསུངས་ཚར་བའི་རྗེས་མཐའ་མ་དེ་ལ་ད་རྒྱལ་པོ་ཁྱོད་རང་ངས་དེ་མང་པོ་ཞེ་པོ་ཅིག་བཤད་དེ་རེད་དེ། དེ་ཁྱེད་བཤད་བཞག་ཆོག་ཚང་མ་ཁྱོད་རང་ཕར་བཞག་ནས་བས་མཐའི་དགེ་སློང་གིས་ཀྱང་ཟེར་འདུག་བ། བས་མཐའ་ཟེར་དུས་ནགས་ནང་ལ་བསྡད་མཁན་དགེ་སློང་གིས་ཡང་ཉམས་ལེན་བྱེད་ཁག་པོ་རེད། བྱེད་དུས་ད་དེ་ནང་ནས་གཅིག་ཁྱོད་རང་དཔེར་ན་སྦྱིན་པ་བཏང་ཡིན། ད་རྒྱལ་པོ་ཁྱོད་རང་ལ་མི་ལ་རོགས་པ་བྱེད་སྦྱིན་པ་བཏང་ཡིན་གྱི་སྟོབས་ཡོད་ཙང་ཁྱོད་རང་སྦྱིན་པ་ཚུལ་བཞིན་བྱས་ནས་ཁྱོད་རང་སྦྱིན་པ་བཏང་ད། ད་རང་གིས་ཁྱོད་རང་མི་མང་པོ་ལ་ཕན་གྱི་རེད། ཁྱོད་རང་གི་མཚན་སྙན་གྲགས་རྒྱས་ཀྱི་རེད་ཟེར་འདུག་བ། ད་གིན་ངས་ལབ་པ་དེ་གཅིག་པ་རེད། ང་ཚོ་གཅིག་གི་སྒང་ལ་ཡག་པོ་མེད་དུས་ཨེ་ནས་ཡོང་གི་ཡོད་མ་རེད། ད་འདི་གི་ཨིན་ཇིན་འདྲ་བོ་mover and shaker་ཟེར་དང་འགུལ་སྐྱོད་བཏང་གི་རེད་དེ། བརྩེ་བ་སྙིང་རྗེ་ཆེན་པོ་ཟེར་དེ་རེད། དཔེར་ན་ཕ་མ་ལ་བལྟས་དང་། ད་གིན་ཁྱེད་རང་དྲི་བ་བཏང་རྒྱུ་འདི་དེ་ལན་འདྲ་བོ་འདྲ་བོ་ཡང་བསྐྱར་ཆགས་ཡོང་གི་རེད་དེ། ཕ་མ་དེ་ཚོ་སྤུ་གུ་མཉམ་སྤུ་གུ་དོན་དག་དཀའ་ལས་ག་ཚད་རྒྱག་འདུག་ཟླ་བ་9་གྲོད་ཁོག་ནང་ལ་འཁྱེར། ད་དེ་རྗེས་ལ་སྤུ་གུ་ཡར་སྐྱེས་ཚར་བའི་རྗེས་ལ་ད་གཅིག་གི་བསམ་བློ་བཏང་ཤེས་ཀྱི་མ་རེད། སྤུ་གུ་དེ་གཅིག་གི་བྱེད་ཤེས་ཀྱི་མ་རེད། ཨ་མ་དེ་ངའི་འཛམ་གླིང་ཡིན་བསམ་གྱི་ཡོད་རེད་ད། ཨ་མ་དེ་ཐམས་ཅད་མཁྱེན་པ་ཡིན་བསམ་གྱི་ཡོད་རེད། ཐམས་ཅད་མཁྱེན་པ་འདྲ་བོ་ཨ་མ་ཡི་ལས་ཀ་བྱེད་ཐུབ་པ་རེད། ད་ཁོའི་དོན་དག་སྒྲུབ་ཐུབ་པ་རེད། སྤུ་གུ་ཆུང་ཆུང་དེ། དེ་འདྲ་བྱས་ནས་ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་བསྡད་དུས་ཨ་མ། ད་རེས་ཁྱེད་རང་དྲི་བ་བཏང་ཡོད་དེ། ཨ་མ་ཀམ་པེ་ཤན་ཕེ་ཊིག་ན་བསྡད་མཁན་མཐོང་མྱོང་ངས། ང་ལ་སྔོན་མ་ཨེ་མོ་རི་ཕ་གི་དེ་སྐུ་མདུན་དང་སྨན་བཅོས་བྱེད་ས་ཞིག་འདུག་བ། དེ་ཁོང་ཚོ་གི་ཨར་ཊི་ཀལ་ཅིག་བྲིས་ཤག་ཀམ་པེ་ཤན་ཕེ་ཊིག་སྐོར་ལ་སྙིང་རྗེ་ཐང་ཆད་པ་ཟེར། ད་ལྟ་འདི་ཁྱེད་རང་ལབ་པ་དེ་རེད། འདི་ང་གཅིག་གི་ཨོན་ལའིན་གི་ཕྱི་རྒྱལ་ཅིག་གི་ཁ་པར་བཏང་ནས་འདི་བྲིས་སོང་ལ། དེ་དུས་ངས་འདི་ལབ་ཡས་བྱུང་། བརྩེ་བ་དངོས་གནས་མེད་པའི་རྟགས་རེད། སྨན་ཁང་ནང་ལ་ཨེམ་ཆི་དང་ནར་སི་དང་དེ་ཚོ་ཚང་མ་professionally they are very well trained། མཁས་པ་རེད་ཁོང་ཚོ། ཨ་ནི་དང་པོ་ཡོང་དུས་དཔེ་ཁོ་ཕྱི་རྒྱལ་དུ་སུ་ལས་ཀ་བྱེད་ཞེ་པོ་རེད། ད་ཧུར་པོ་ཁྲག་ཁྲག་ཁྲག་ཟེར་འགྲོ་ག་བྱེད་ཡ་མ་ཞེ་པོ་ཡིན། ད་གཏིང་གི་བརྩེ་སེམས་དེ་ཡོད་མ་རེད་བ། ཨ་ནི་གང་འཚམ་ཅིག་ནས་ཐང་ཆད། ཨ་ནི་ཁ་ཤས་ཅིག་ད་ཐང་ཆད་དེ་མ་ཆད་ལ་དཔེ་དེ་པོ་རོ་ཕེ་ཤན་ཁོ་རང་གཡུག་ནས་འགྲོ་དགོས་ཁེལ་འདུག་བ། དེ་འདྲ་མང་པོ་བྱུང་། དེ་འདྲ་བྱས་ནས་ཨ་ནི་བོད་པའི་གི་ནང་ཆོས་དེ་སྦྱངས་ནས་ཡང་གཞི་ནས་ལས་ཀ་མུ་མཐུད་ནས་བྱེད་ཐུབ་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་ངས་འདི་ཟེར་གོ། ད་ཕ་མ་དེ་ཨ་མ་དེ་ཚོ་ཀམ་པེ་ཤན་ཕེ་ཊིག་ཡོད་ད་ཡོད་ཀྱི་རེད། ད་སྤུ་གུ་དེ་དཀའ་ལས་ཞེ་པོ་འདུག་ཟེར་ན་ཐང་ཆད་དེ་ངས་ཡོད་ཀྱི་རེད་དེ། ཞེ་དྲག་མི་འདུག་བ། གང་ཟེར་ན་དེ་སྤུ་གུ་དེ་ལ་སྙིང་རྗེ་པོ་མཐོང་ནས་སྤུ་གུ་དེ་མཉམ་དུ་འགྲོ་དུས་ཁོ་རང་ཅིག་དགའ་སྣང་བྱེད་ཀྱི་འདུག་ཨ་མ་དེ་བརྩེ་བ་ཡོད་རེད་དེ། Beauty lies in the eye of the beholder ཟེར་གྱི་ཡོད་བ། ཁོ་དཔེ་དེ་མེ་ཏོག་ཅིག་ལ་འགྲོ་འགྲོ་འགྲོ་ནས་ཐང་ཆད་ཡོད་རེད་བས། ཡོད་ཀྱི་རེད། དེ་ཡིན་དེ་ཁག་པོ་འདུག་བ། མེ་ཏོག་སྙིང་རྗེ་པོ་ཡོད་དུས་དེ་སྐྱིད་པོ་གར་ཌེན་སྙིང་རྗེ་པོ་དེ་འདྲའི་འགྲོ་དུས་ཐང་ཉུང་བ་བྱེད་ཀྱི་འདུག་བ། བྱེ་ཐང་ནང་འགྲོ་དུས་ཐང་མང་བ་བྱེད་ཀྱི་འདུག་འོ་དེ་ནང་བཞིན་སོ་སོ་བརྩེ་བ་དེ་ཡོད་ན་ཐང་དངོས་གནས་མ་ཆད་ཡོད་དུས་ཕན་གྱི་རེད་བ། འོ་འདི་ཟེར་གི་བརྩེ་བ་དངོས་གནས་དེ་ཡོད་ན། ད་ཏིག་དཔེ་ཁྱེད་རང་དྲི་བ་དེ་དཔེ་ཡག་པོ་རེད། མི་ཡི་གི་སྲོག་འདྲ་བོ་དེ་ད་འདི་ཚོ་རེད། བྱམས་པ་དང་སྙིང་རྗེ་གཞན་ལ་ཕན་སེམས་བྱེད་དེ། རེད་བ། ཡིན་ནའི་ཕུགས་རྒྱང་རིང་པོ་བསམ་བློ་བཏང་ན་ནི། ནང་ཆོས་ནས་བཤད་པ་ནང་བཞིན་བྱས་ན་ད་ལྟ་ཁོ་རེད་ཅིག་ང་ངོ་ཤེས་ཀྱི་མེད་ཟེར་ག་བྱས་མ་གཏོགས་སྐྱེ་བ་སྔོན་མ་ནས་ད་མ་བྱས་མྱོང་ཟེར་དེ་འདྲའི་བསམ་བློ་བཏང་ཡོང་ན། རེད་བ། འདི་འདྲའི་བསམ་བློ་བཏང་མ་ཐུབ་ན་བོད་པ་གཅིག་པུའི་བསམ་བློ་བཏང་བ་ཡིན་ན་སྙིང་རྗེ། བོད་པ་གཅིག་ཐུག་སོང་ན་སྙིང་རྗེ། ད་རྒྱ་མི་ཕུད་བཞག་ཆོག་ངས་བོད་པ་རོགས་པ་དེ་ཚོ་སླེབས་སོང་བསམ་བསམ་བློ་དེ་འདྲ་ཅིག་འཁོར་ན་སྙིང་ཉེ་བོ་ཆགས་འདུག་བ། ཚང་མ་རྒྱ་མི་ཕུད་བཞག་ཆོག་རེད་བ། འདི་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། པར་གང་མ་གཏོགས་ཡོད་མ་རེད། དེ་བསམ་བློ་གཅིག་སླེབས་ན་ཉེ་སེམས་དེ་སླེབས་འདུག་བ། གཅིག་གཅིག་ལ་རོགས་པ་བྱེད་དེ་སླེབས་འདུག་བ། ད་དེ་འདྲས་ཀྱི་བསམ་བློ་དེ་མེད་དུས་ཨེ་ནི་སོ་སོ་ཟ་ཡས་འཐུང་ཡས་རེད། བལྟས་ཞིག་ན་དགའ་རོགས་ཡིན་མདོག་མདོག་བྱས་ནས་ཁོ་ཕ་རེད་ངོ་མ་རེད་གཅིག་རེད་ཟེར་དབྱེ་བ་རེ་ཅིག་ཕྱེ་ནས་ཞེ་པོ་འཇོན་ཡོད་མདོག་མདོག་བྱས་ནས། སྙིང་རྗེ་རེད་ད་མི་ཟེར་མཁན་དེ། ལགས་སོ། དགེ་བཤེས་ལགས་འཚམས་འདྲི་ཞུ་བ་དང་དགེ་བཤེས་ལགས་བཀའ་སློབ་ཟབ་ཞིང་རྒྱས་པ་ལོག་རྟོག་མང་པོ་ཅིག་སེལ་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། དགེ་བཤེས་ལགས་ངའི་དྲི་བ་དེ་འདི་ཡིན། ད་ང་ཚོ་ད་སྨན་པ་བྱེད་དུས་ཙམ་པ་ད་སྤྱིར་བཏང་དགེ་བཤེས་ལགས་ཀྱིས་བདེན་པ་ཤེས་དགོས་རེད། ནད་དེ་དང་པོ་ཤེས་དགོས་རེད། ནད་དེ་རྒྱུ་དེ་ཨ་ནི་དུག་གསུམ་དེ་དང་པོ་ཤེས་དགོས་རེད། དུག་གསུམ་དེ་རིང་རྒྱུ་ལ་བཞག་གནང་སོང་། ཉེ་རྒྱུ་དེ་ག་ལ་བཞག་དགོས་ཡོད་ཞུ་ཡ་ཡིན་ར། འདི་དེ་དང་ཆབས་ཅིག་ཨ་ནི་དེ་འདྲས་ཀྱི་ད་ལོག་རྟོག་སེལ་ཡ་ལ་ཡ་ཨ་ནི། དེ་ག་རེ་ད་ཉོན་མོངས་ཀྱི་ད་དེ་ཁོ་ན་ཉིད་ལས་རྨོངས་པའི་མ་རིག་པ་དང་དེ་འདྲའི་གསུངས་སོང་ར། དེ་ཁོ་ན་ཉིད་དེ་ག་པར་བཞག་དགོས་རེད་ལབ་བྱས་འདུག་བྱས། ད་ད་གིན་ངས་བཤད་རྒྱུ་བཤད་ཚར་ཡིན། དེ་ཉེ་རྒྱུ་དེ་སྨན་གཞུང་ཁོ་རང་ནང་འདུག་བ། རླུང་མཁྲིས་བད་ཀན་གསུམ་བཞག་འདུག་བ། སོ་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 ལ་ཉེ་བ་ཟེར་དུས་སོ་སོ་རང་ལ་ཡོད་བསྡད་མཁན་གྱི་དེ་ཉེ་རྒྱུ་བཞག་འདུག་བ། ད་དེ་ཁོ་ན་ཉིད་ཟེར་དུས་ཨིན་ཇི་ལ་དེ་ཁོ་ན་ཉིད་ཟེར་མཁན་དེ་ལ་ཚིག་ལ་thusness, suchness, thatness དེ་འདྲ་ལབ་ཀྱི་ཡོད་རེད། ད་གང་ཅི་དེ་ཁོ་ན་ཉིད་ཟེར་ན་ད་ག་རང་རེད་ཟེར་བ་རེད་ད། མཐར་ཐུག་གི་དངོས་ཡོད་གནས་ཚུལ་གྱི་རང་བཞིན་དེ་དེ་ཁོ་རང་དེ་རང་རེད། ད་དེ་ལས་ལྷག་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་དེ་ག་རེ་ཟེར་ན་སྟོང་པ་ཉིད། སྟོང་པ་ཉིད། ད་དེ་ཁྱོད་རང་དྲི་བ་དེ་གལ་ཆེན་པོ་རེད། ཁག་པོ་རེད། སྟོང་པ་ཉིད་ཟེར་དུས་ཁ་ཐུག་ལབ་པ་ཡིན་ན་བདེན་པར་གྲུབ་པའི་སྟོང་པ་དེ་ལ་སྟོང་པ་ཉིད་ཟེར་གྱི་རེད། དཔེར་ན་འདི་ཤེས་ཀྱི་ཡོད་པས། Whiteness ཟེར་ན་ག་རེ། Whiteness། White ཟེར་ན་དཀར་པོ་རེད་བ། Whiteness ཟེར་ན། དཀར་པོ་ཡིན་པའི་རང་བཞིན་དེ་རང་རེད། གཞན་དག་གང་ཡང་མེད་བ། བྱས་ཙང་སྟོང་པ་ཉིད་ཟེར་དུས་སྟོང་པ་ཡིན་པའི་གི་རང་བཞིན་དེ་ལ། བདེན་པར་གྲུབ་པའི་སྟོང་པ་ཡིན་པའི་རང་བཞིན་དེ་ལ་emptiness ཟེར་དུས་abstract དེ་རེད་དོ་བ། ཚིག་རེད་དོ་བ། Emptiness ཟེར་དུས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ལ་དྲིས་རེད། ད་སྟོང་པ་ཉིད་ཟེར་ག་འདྲས་ཆགས་དགོས་རེད། འདི་ཁག་པོ་ཞིག་འདུག་ག་འདྲས་དཔེ་བཞག་དགོས་རེད་ཟེར་དུས། སྟོང་པ་ཉིད་ཟེར་དུས་ནམ་མཁའ་ནང་བཞིན་རེད་ཟེར་ལབ་རེད། ནམ་མཁའ། ནམ་མཁའ་ཟེར་ག་འདྲས་ཅིག་ལ་ཟེར་གི་རེད་ཟེར་དུས། ནམ་མཁའ་གཞན་དག་གང་ཡང་ཡོད་མ་རེད། ནམ་མཁའ་ཟེར་མཁན་དེ་ཐོགས་རེག་བཀག་པའི་ཆ་ཙམ་ཟེར་བ་རེད། ཁོ་འདུག་སེ་ཐུག་ན་ཐུག་ཡས་གང་ཡང་མི་འདུག་ཨ། ཁོས་བཀག་གི་མི་འདུག་ཨ། ནམ་མཁའ་ཡིན་ན་སི་པེ་སི་ཡོད་ན་ང་ཚོ་ཡར་མར་རྒྱ་ཅོག་ཚོ་ཡར་མར་འོར་ཐུབ་ཀྱི་འདུག་ཐོགས་རེག་བཀག་པའི། ཐོགས་རེག་བཀག་པ་ཙམ་ལ་བཞག་གི་རེད་ཟེར་ལབ་ཀྱི་འདུག་ཨ། རེད་བ། འོ་དེ་ནང་བཞིན་སྟོང་པ་ཉིད་ཟེར་དུས་བདེན་པར་གྲུབ་པ་བཀག་པ་ཙམ་རེད། བཀག་པ་ཙམ་མ་གཏོགས་སུས་གང་ཡང་སྒྲུབ་ཀྱི་ཡོད་མ་རེད་ད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་ཟེར་འདུག་བ། འདི་ལ་བསལ་བྱ་ཅི་ཡང་མེད་ཟེར་དུས་བདེན་པར་གྲུབ་ཡོང་དུས་འདི་ སྔ་མ་གི་སྔ་མ་བདེན་པར་གྲུབ་པས་སྟོང་པ་སྟོང་པ་ཉིད་ཟེར་ལབ་ཡོང་དུས། གཅིག་གི་སྔར་མེད་པ་ཅིག་གསར་པ་གས་སྒྲུབ་ཀྱི་ཡོད་མ་རེད། སྟོང་པ་ཉིད་དེ་སྔོན་མ་སྔོན་མ་ནས་ཡོད་པ་རེད་བ། ཆོས་རྣམས་ཀྱི་རང་བཞིན་ནི་སྟོང་པ་ཉིད་དོ་ཟེར་སྔོན་མ་ནས་ཡོད་པ་རེད་བ། རེད་བ། བཞག་པར་བྱ་བ་ཅུང་ཟད་མེད་ཟེར་ཏེ་ཡང་གསར་པ་རེ་ཅིག་ཕར། སྟོང་པ་ཉིད་ཟེར་དུས་གསར་པ་རེ་ཅིག་ཚུར་སྒྲུབ་བཞག་དེ་འདྲ་གས་ཀྱི་མ་རེད། ཁོ་ག་རེ་ཡོད་པ་ད་ག་རང་རེད། ད་གིན་མི་རྟག་པའི་སྐོར་ལ་ངས་བཤད་པ་ནང་བཞིན་རེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་ཁོ་རང་ག་རེ་ཡིན་པ་དེ་རང་རེད། དེ་མཐོང་བའི་དུས་དངོས་ཡོད་གནས་ཚུལ་མ་ཤེས་དུས་མྱང་གི་ཡོད་རེད། དངོས་ཡོད་གནས་ཚུལ་ཤེས་དུས་གྲོལ་གི་ཡོད་རེད་ཟེར་ལབ་རེད། ད་གྲོལ་སྟངས་དེ་དཔེ་བཞག་པ་ཡིན་ན། ད་གིན་གྱི་རོབ་ཙམ་དེ་བཤད་ཚར། རོབ་ཙམ་དེ་བཤད་ཚར། ཁོ་ཕ་གི་ནས་བདེན་པར་གྲུབ་བསྡད་ཡོད་རེད། མ་རིག་པ་དེ་བྱས་ནས་བདེན་པར་གྲུབ་བསྡད་ཡོད་རེད་བསམ་དུས་ཨ་ནི་ཡིད་གདུང་བ་ཅིག་མཐོང་ན་ཆགས་པ་སྐྱེ་གི་འདུག་བ། ཆགས་པ་སྐྱེ་དུས་དཀའ་ངལ་འཕྲད་ཀྱི་འདུག་བ། དེ་ནི་དེའི་རྗེས་ལ་རྒྱུག་དགོས་རེད་བ། ད་གིན་གྱི་མོ་ཊ་ལ་དཔེ་སྦྱར་ཡིན་པ། མོ་ཊ་ཉོས་ལ་ནི་པེ་ཤག་དགོས་ཀྱི་འདུག་རྒྱུག་དགོས་ཀྱི་འདུག་ཨ་ནི་མོ་ཊ་སྙིང་རྗེ་པོ་དེ་བརྡབ་མི་ཡོང་བསམ་གྱི་འདུག་རྐུ་མ་ཤོར་མི་ཡོང་བསམ་གྱི་འདུག་རེད་བ། ཆགས་ཀྱི་འདུག་བ། ཡང་མ་དགའ་ས་ཅིག་ཡིན་ན་100%སྡུག་ཅག་རེད་ཟེར་དུས་ཨ་ནི། སྐྱབས་མགོན་རིན་པོ་ཆེ་འདྲ་པོ་ཅིག་ཡིན་ན་ཨ་ནི་རྒྱ་མི་མཉམ་དུ་dialogue negotiation་བྱེད་དགོས་རེད་གསུང་གི་འདུག་བ། དབུ་མའི་ལམ་འགྲོ་དགོས་རེད་གསུང་གི་འདུག་བ། ཁོང་གིས་མཁྱེན་གྱི་ཡོད་རེད་བ། ང་ཚོ་འདྲ་བ་ཡིན་ན། ད་སྐུ་མདུན་དད་པ་ཡོད་ཙང་ང་ཚོ་ལགས་སོ་ཟེར་ལབ་བསྡད་རེད་མ་གཏོགས་བསམ་བློ་ཡག་པོ་བཏང་ན་སྤྲང་པོ་ང་ཚོ་ལུང་པ་པུ་ར་འཕྲོག་མི་གཏོང་འདྲ་ཟེར་ཁོའི་མཉམ་དུ་ག་རེ་dialogue་སྐད་ཆ་ཁོ་རང་བཤད་གི་མེད་ཟེར་ལབ་གི་རེད་བ། རྒྱ་མི་གཅིག་ཏུ་བཤད་དགོས་མ་རེད། ང་རང་ཚོ་མ་འཆམ་ཟེར་ཡོད་ན། ད་ཁྱེད་རང་གཉིས་ཀྱི་དཔེ་དེང་སང་དེ་འཁྲུག་དེ་འདུག་བ། སྐད་ཆ་བཤད་ལབ་ན་ང་བཤད་གི་མེད་ཟེར་ག་བྱེད་གི་རེད་བ། ལམ་སང་ང་ཁོའི་མཉམ་དུ་སྐད་ཆ་བཤད་གི་མེད། སྤྲང་པོ་ཁོ་ད་ནི་འབྲེལ་བ་མེད་ཟེར་ག་བྱེད་གི་རེད་བ། རེད་བ། འོ་དེ་རེད། བྱས་ཙང་ཆགས་པ་ཤུགས་ཆེན་པོ་སྐྱེ། སྡང་བ་ཤུགས་ཆེན་པོ་སྐྱེ། དེ་སྐྱེ་ཡོང་གི་འདུག་བ། ད་ཁོ་རང་ངོས་ནས་སྙིང་རྗེ། ཁོ་རང་གིས་ད་སྡུག་ཅག་དེ་བྱས་ཡོད་རེད་དེ། བྱས་པ་དེ་འདི་ལ་སྐད་ཆ་གཅིག་གལ་ཆེན་པོ་དེ་རེད། བྱས་ཙང་ད་འོ་ན་ཁོས་མི་སྡུག་ཅག་བྱས་པ་དེ་ལ་ག་འདྲས་ལན་སྤྲད་དགོས་རེད་ཟེར་ན། སྡུག་ཅག་བྱེད་མཁན་མི་དེ་དང་ཁོས་སྡུག་ཅག་བྱས་པའི་ལས་ཀ་དེ་གཉིས་ལ་དབྱེ་བ་ཕྱེ་ཟེར་ལབ་རེད། ལས་ཀ་སྡུག་ཅག་བྱེད་ཕྱོགས་དེ་ཁྱེད་རང་ནོར་འཁྲུལ་བཏང་རེད། དེ་ཡག་པོ་མ་རེད། དེ་ང་ཚོ་བཅོས་དགོས་རེད། ཁྱོད་རང་ད་ལྟ་མི་རེད། ཁྱོད་རང་འགྱུར་བ་འགྲོ་ཡས་ཡོད་རེད། རེད་བ། ཁྱོད་རང་ང་ཚོ་སྤྱི་ཚོགས་ཀྱི་ཆ་ཤས་རེད། ཁྱོད་རང་སྤྱི་ཚོགས་ནས་ཕུད་ཀྱི་ཡིན་ཟེར་གྱི་མེད། འོ་དེ་ཟེར་དགོས་རེད། ད་སྐད་ཆ་དཔེ་གལ་ཆེན་པོ་རེད། ཞིབ་ཚགས་པོ་བསམ་བློ་བཏང་ན། ཞིབ་ཚགས་པོ་བསམ་བློ་བཏང་ན་མངོན་གསལ་དོད་མེད་རེད་མ་གཏོགས་ང་ཚོ་ནོར་འཁྲུལ་མ་བཏང་མཁན་མི་སུ་ཡོད་རེད་ད། ནོར་འཁྲུལ་ཡོད་ཚད་ཕུད་དགོས་བྱུང་ན་སྤྱི་ཚོགས་ནས་གཅིག་ག་ལྷག་གི་མ་རེད་བ། ཁ་ཆེ་ལུང་པ་ལ་དེ་འདྲས་བྱུང་རེད། སྐྱེ་དམན་གཅིག་གིས་དེ་མི་གཞན་དག་མཉམ་དུ་ད་ཁྲེལ་མེད་བྱས་ནས་བསྡད་རེད་ཟེར་ལབ་ནས། ཨ་ནི་ཁོ་ཚོ་གིས་དེ་སྐད་བཏང་ནས་རྡོ་གཞུས་ནས་བསད་ཡས་ཅིག་འདུག་ག་ཁ་ཆེ་ལུང་པ་ལ། དེ་འདྲས་ཅིག་བྱས་ནས་ཨ་ནི་རྡོ་གཞུ་ག་འགྲོ་ནས་ཨ་ནི་ཁོ་ཚོ་བླ་མ་ཅིག་ཡོད་རེད། བླ་མ་དེ་གིས་ད་དེ་མོས་གི་དེ་བྱེད་ཕྱོགས་དེ་དངོས་གནས་སྐྱོན་ཡོད་ཀྱི་རེད། ཡིན་ན་རྡོ་གཞུ་མཁན་དེ་སྐྱོན་མེད་མཁན་ཅིག་དགོས་རེད། ད་ཁྱོད་རང་ཚོ་ཡག་པོ་བསམ་བློ་བཏང་། དངོས་གནས་དྲང་གནས་ང་སྐྱོན་གཅིག་ག་མེད་བསམ་ནས་ཨ་ནི་རྡོ་གཞུས་གཞན་མ་གཞུས་ལབ་དུས། ཨ་ནི་ཁོ་ཚོ་བསམ་བློ་ཡག་པོ་བཏང་དུས་སྐྱོན་མེད་མཁན་གཅིག་ག་ཡོད་མ་རེད། རྡོ་གཞུ་མཁན་གཅིག་ག་བྱུང་ཡོད་མ་རེད་ཟེར་གི་འདུག་འོ་དེ་འདྲ་བོ་རེད་བ། དེ་འདྲ་བོ་རེད་བ། ད་དཔེ་གཞན་པ་ཅིག་བཞག་ན། སྟོང་པ་ཉིད་ཟེར་མཁན་དེ་ཛི་རོ་ནང་བཞིན་རེད། ཀླད་ཀོར། རྩིས་ཀྱི་ནང་ལ་ཀླད་ཀོར་འདུག་བ། ཀླད་ཀོར་དེ་ཁོ་རང་ང་སྒོར་མོ་ཀླད་ཀོར་ཡིན་ལབ་ན་པེ་ཤག་ཡོད་མ་རེད་བ། མེད་པ་འདྲ་བོ་ཅིག་འདུག་བ། ཡིན་ན་རྩིས་ཁོ་རང་ནང་ལ་ཀླད་ཀོར་མེད་ན་10་ཡོང་གི་མ་རེད་བ། ཀླད་ཀོར་མེད་ན་100་ཡོང་གི་མ་རེད་བ། བྱས་ཙང་ཀླད་ཀོར་འདི་དཔེ་རྩ་ཆེན་པོ་རེད། རྩ་ཆེན་པོ་ཡིན་ཙང་ཀླད་ཀོར་གྱིས་ཉི་མ་གཅིག་ལབ་རེད་ཟེར་གི་འདུག་བ་ཁོས། ཨང་ཀི་གཞན་དག་ལ་ལབ་རེད་ཟེར་གི་འདུག་བ། ཁྱོད་ཚོ་སྔོན་སྔོན་ལ་རྒྱུགས་ཨ་ཟེར། ངས་མཉམ་དུ་མཉམ་དུ་རྗེས་རྗེས་ལ་ཡོང་དགོས་ཟེར། ཨ་ནི་ཁྱེད་རང་ཚོ་ལ་ཝེ་ལུ་སྤྲད་དགོས་ལབ་རེད། ད་སྔོན་ལ་གཅིག་འགྲོ་ན། དེ་རྗེས་ལ་ཁོ་མཉམ་དུ་ཡོང་ན་10་ཆགས་སོང་ཨ། ཁྱོད་རང་གཅིག་པུ་རང་རང་འགྲོ་ན་ཝེ་ལུ་ཞེ་དྲག་ཡོད་མ་རེད། ང་མཉམ་དུ་ཡོང་དགོས་ཟེར་ནས་ཝེ་ལུ་སྤྲད་དགོས་ལབ། འདི་འདྲ་བོ་རེད་ད། བྱས་ཙང་འདི། རྩིས་ཀྱི་ནང་གི་ཀླད་ཀོར་དེ་དང་། ལྟ་གྲུབ་ཀྱི་ནང་གི་སྟོང་པ་ཉིད་དེ་ག་བསམ་ཚུལ་འདྲ་བོ་རེད། དེ་གཉིས་ཀ་བྱུང་ས་རྒྱ་གར་ནས་བྱུང་ཡིན་ཟེར་གོ་རེད། ཟེར་མཁན་མང་པོ་གིས་འདི་ཤེས་གོ་རེད། ཁོ། རེད་བ། འོ་དེ་འདྲ་བསམ་བློ་བཏང་སོང་ཡག་པོ་རེད། ད་ཕན་ཐོགས་ག་རེ་ཡོད་ཟེར་ན། དཔེར་ན་ངས་དཔེ་གཅིག་བཞག་དགོས། དེ་ཡང་དེབ་གཞན་པ་གཅིག་ནང་ཀློག་ཆོག་རེད། ད་གཅིག་བྱས་ན་ངས་འདི་ཧོ་ཆུ་བོ་ཅིག་ཆགས་ཡས་ཉེན་ཁ་ཡོད་རེད། ནམ་མཁའ་ནང་ལ་བྱ་མང་པོ་འཕུར་གྱི་འདུག་བ། བྱ་རྒོད་ལ་སོགས་པ་མང་པོ་འཕུར་གྱི་འདུག་བ། ཡིན་ན་ནམ་མཁའ་དཀྱིལ་ལ་ཁོ་ཚོ་ཚང་བཞག་གི་འདུག་བས། ཚང་བཞག་པ་མཐོང་མྱོང་། མཐོང་མི་འདུག་བ། ཁོ་ཧ་གོ་གི་རེད། དེ་ཚང་བཞག་ས་མེད་བ། ནམ་མཁའ་སྟོང་པ་ལ་ཚང་བཞག་ས་མི་འདུག་བ། བཞག་གི་མི་འདུག་བ། ནམ་མཁའ་ཞེ་པོ་འཕུར་གྱི་ཡོད་རེད་དེ། ནམ་མཁའ་ཆ་ཤས་གཅིག་ལ་ད་འདི་ངའི་ཁང་པ་ཡིན་ཟེར་ཉར་གྱི་མི་འདུག་བ། འོ་དེ་འདྲ་བོ་རེད་ཟེར་བ་རེད། སྟོང་པ་ཉིད་སྒོམ་པ་ནི་ནམ་མཁའ་སྒོམ་པའོ་ཟེར་ཡོད་རེད། སྟོང་པ་ཉིད་དེ་ད་ནམ་མཁའ་འདྲ་བོ་དེ་ཤེས་སོང་ན། དེ་ཤེས་སོང་ན་ཨེ་ནི་ང་ཚོ་འཇིག་རྟེན་འདིའི་ནང་ལ་བསྡད་ནས་ཞེ་པོ་བཅོ་བརྒྱད་བྱས་ནས་འཆར་གཞི་བསྒྲིགས་ནས་ཞེ་པོ་བྱེད་ཅིག་བྱས་ཏེ་ཉུང་དུ་འགྲོ་གི་རེད་ཟེར་བ་རེད། ད་སྤང་མ་ཐུབ་ན་ཡང་། ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་དེ་དྲི་བ་དེ་ག་རེ་ལབ་ན། ང་ཚོས་ནམ་རྒྱུན་ད་རྒན་པ་དང་དགེ་འདུན་པ་དེ་ཚོ་ཡིན་པ་ང་ཚོས་བཀའ་མོལ་ཡར་མར་ཞུ་དུས་བ་ལ་ཁོང་ཚོ་གིས་མང་ཆེ་དཀའ་ངལ་ག་རེ་ཡིན་ནའི་དེ་ལས་རེད་འདི་མང་པོ་གསུང་གི་འདུག་ར། རྒན་པ་ཡིན་ནའི་ག་རེ་ཡིན་ནའི་ལས་རེད་ལས་རེད་མང་པོ་གསུང་གི་འདུག་ང་རང་ག་རེ་བསམ་གི་འདུག་ལབ་ན་ལས་ལབ་ཡ་དེ་ག་རེ་ཡིན་ནའི་ད་ཚང་མ་ལས་རེད་བསམ་གི་མི་འདུག་དེ་སོ་སོ་གི་ལས་དེ་བཏུལ་ཡ་ཡོད་རེད་བསམ་གི་འདུག་ར། འོ་དེ་གི་ཨ་ནི་དགེ་བཤེས་ལགས་ལ་འོ་འདི་ཅིག་སྐད་ཆ་དྲི་བ་བསམ་སོང་ར། གཉིས་པ་དེ་ག་ལབ་ན་ད་ང་ཚོའི་དེང་སང་མང་ཆེ་བཤད་སྲོལ་འདྲ་བོ་དེ་ལས་འགྲོ་ལབ་ཡ་དེ་ཨ་ནི་སྔོན་མ་ཡིན་ན་རི་ལ་བརྐོ་བར་དེང་སང་མཛུབ་གུ་རྩེ་ལ་ཡོད་རེད། དེ་འདྲས་གསུང་གི་གསུང་ཡ་གི་ལས་འགྲོ་ལབ་ཡ་ཅིག་ར། ལས་འགྲོ། ལས་འབྲས་ལས་འབྲས། ལས་འབྲས། ཨོ་ཀེ། འོ་འདི་ལས་འབྲས་ལབ་ཡ་འདི་ང་ཚོ་སྔོན་མ་ཡིན་ན་འདི་རྒན་པ་དེ་ཚོ་གསུང་གི་འདུག་རི་རྩེ་ལ་ཡོད། དེང་སང་མཛུ་གུ་རི་རྩེ་ལ་ཡོད། དེང་སང་མཛུ་གུ་རྩེ་ལ་ཡོད་རེད། འདི་གསུང་ཚུལ་འདི་འགྲོ་ཞིག་འདུག་འདི་དེ་ག་འདྲས་འགྲོ་འདི་ད་སོ་སོ་སོ་གི་ག་ལབ་དགོས་རེད། ཨིན་ཇི་ཐོག་ནས་ཞུ་ན་ཀོན་ཝི་ནེན་སི་གི་ཐོག་ནས་གཅིག་ལ་སྒྲོ་བཏགས་རྒྱུ་འདྲ་བོ་ཅིག་མཐོང་གི་འདུག་འདི་ག་འདྲས་འདྲ་བོ་ཅིག་ན་འདི་དྲི་བ་ཅིག་འདི་ལས་ཀྱི་གོ་དོན་དེ་ཡག་པོ་མ་ཤེས་ན། ངས་དེང་སང་ཨིན་ཇི་སྒང་ལ་འདི་ལབ་ཀྱི་ཡོད། Karma has no fatalistic notions. ལས་ཟེར་འདི་གི་ད་ཁྱེད་རང་ཚར་རེད་ད། ཕེ་ཊལ་ད་ཤི་ཡས་ཀྱི་ཐག་ཆོད་རེད་ད། ག་རེ་ཡིན་ན་འདི་རང་རེད། ཁྱེད་རང་བཟོས་ཡོད་མ་རེད། མང་པོ་ཅིག་འདི་བསམ། འདི་རྩ་ནས་མ་རེད། ཀརྨ་ཟེར་དུས་ལས་ཟེར་དུས་ཨེག་ཤན་ཟེར་བ་རེད། ཨེག་ཤན། ད་ཚང་མ་ལས་ལ་བརྟེན་ནས་བྱུང་རེད་ཟེར་དུས་སྤྱིར་བཏང་ང་ཚོ་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ཟེར་གཉིས་ཡོད་རེད། ད་དེ་ལས་རྐྱང་རྐྱང་མ་ལབ། ཁྱེད་རང་དེ་ལབ་ཀྱི་བསམ་བློ་བཏང་གི་ཡིན་ན་འཕྲལ་གྱི་རྐྱེན། Circumstantial contribution དེ་འདྲས་ཡོད་རེད་རེད་བ། ཡིན་ན་ཤུགས་ཆེ་དེ་ལས་རེད། ད་ལས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན་སྔོན་མ་སྔོན་མ་བསགས་བཞག་པ་ད་ལྟ་མྱང་འདི་གཅིག་པོ་ཟེར་དགོས་མ་རེད་ད། སྔོན་མ་སྐྱེ་བ་སྔོན་མ་ནས་བསགས་བཞག་ཆོག་ལས་ཡོད་རེད། ལོ་10་གི་གོང་ལ་བསགས་བཞག་ཆོག་ཡོད་རེད། ཟླ་ཉིན་བསགས་བཞག་ཆོག་ལས་ཡོད་རེད། ཁ་སང་ཟླ་བ་སྔོན་མ་ལ་བསགས་བཞག་ཆོག་ལས་ཡོད་རེད། དེ་ཁ་སང་ཁ་ཉིན་དེ་བ་བསགས་བཞག་ཆོག་ལས་ཡོད་རེད། ད་ནང་ཞོགས་ཀས་བསགས་ཆོག་ལས་ཡོད་རེད། ད་ལྟ་ཆུ་ཚོད་1་གི་གོང་ལ་བསགས་བཞག་ཆོག་ལས་དེ་ལས་མང་པོ་བྱེད་དགོས་རེད་ཁྱེད་རང་། ད་དཔེ་མཚོན་གཅིག་ཆ་བཞག་ན། ལས་ཁ་ཤས་ཅིག་སྐྱེ་བ་སྔོན་མ་བསགས་ཡོད་ན་ད་ལྟ་ཁྱོད་རང་དྲན་གྱི་མ་རེད་པ་ལམ་སང་། ཁྱོད་རང་མ་དྲན་པ་ཙམ་གྱིས་མེད་པ་ཆགས་འགྲོ་གི་མ་རེད། ལས་དེ་གི་བག་ཆགས་ཟེར་དེ་བཞག་ཤོག་རེད། བག་ཆགས། བག་ཆགས་ཟེར་དུས་ད་ཨིམ་པི་རིན་ཊི་ད་དེ་འདྲ་ཟེར་དགོས་རེད། དེ་གོ་ཁག་པོ་རེད། གང་ཅི་ཧེ་བི་ཊི་ཅིག་བཞག་ཤོག་རེད། ཧེ་བི་ཊི་ཅིག་དེ་ངས་དཔེ་མཚོན་ཡག་ཤོས་ག་རེ་བཞག་དགོས་རེད་ཟེར་ན། དཔེར་ན། ཊེབ་རི་ཀོཌ་འདུག་བ། ཊེབ་རི་ཀོཌ་རྙིང་པ་དེ་འདྲ་ཡོད་བ། ང་ཚོ་དེའི་ནང་ལ་ཀེ་སེཊ་བྱས། ཀེ་སེཊ་དེ་ལ་རི་བིན་ཅིག་འདུག་བ། རི་བིན་འདུག་བ། ད་རི་བིན་དེའི་སྒང་ལ་ཁྱོད་རང་གིས་དང་པོ་གཞས་སྙན་པོ་ཅིག་བཏང་དེ་རི་ཀོཌ་བྱས། དེ་རྗེས་དེ་ལ་ཁྱོད་རང་རྒྱག་རེས་བརྒྱབ་ནས་སྤྲང་པོ་ཁྱོད་ཤི་རྒྱུ་ཟེར་འདྲ་མི་འདྲ་ལབ་ནས་ངར་ནས་རེད་བ། སྡུག་རུས་ངན་སེ་ལབ་ནས་སྐད་བརྒྱབ་ནས་དེ་གཅིག་བཅུག་དེའི་རྗེས་མ་དེ་ལ་ངུ་ཤར་རྐྱང་རྐྱང་བརྒྱབ་དེ་ངས་གཅིག་བཅུག་ད་བཅུག་ཚར་རེད་བ་ཁྱོད་རང་། རེད་བ། རི་ཀོ་ཌིང་བ་ཊན་དེ་བཅུག་ཚར་བའི་རྗེས་ལ་སི་ཊོབ་ཟེར་ལབ། སི་ཊོབ་ལབ་ཚར་བའི་རྗེས་ལ་ཀེ་སེཊ་དེ་ཚུར་བཏོན་ནས་གཅིག་རི་བིན་དེ་ལ་གཅིག་ལྟ་ད། མཐོང་གི་འདུག་ཨེ། ད་ཅི་བཅུག་བཤད་ཆོག་ངུས་བསྡད་ཆོག་གཞས་བཏང་བསྡད་ཆོག་ཚུར་མཐོང་གི་འདུག་ཨེ། དེ་མ་མཐོང་ཙམ་གྱིས་མེད་པ་མ་རེད། ད་ཡོད་པ་ག་འདྲ་ཧ་གོ་རེད། ཡང་བསྐྱར་ཕར་ཀེ་སེཊ་ནང་ལ་བཅུག་པི་ལེ་བ་ཊན་མནན་ད། དེ་ཁྱོད་རང་ཡག་ག་དང་སྡུག་ག་ཚང་མ་གོ་ཡོང་གི་འདུག་བ། ཡག་ག་གཞས་དེ་གོ་བ་ལ་བལྟས་ན་དགའ་གི་འདུག་བ། སྡུག་ག་ངུ་བ་དང་རྒྱག་རེས་རྒྱབ་དང་མཐོང་དུས་མ་སྐྱིད་པ་ཆགས་ཀྱི་འདུག་བ། ཆགས་ཡོང་གི་འདུག་བ། འོ་དེ་ནང་བཞིན་སེམས་ལ་བག་ཆགས་ཅིག་བཞག་ཤོག་རེད་ཟེར་བ་རེད། བག་ཆགས་དེ་སྨིན་ཡོང་དུས་ཨེ་ནི་དགའ་བོ་ཆགས་ཡས། སྡུག་ཅག་ཆགས་ཡས། ཁོར་ཡུག་བཟང་པོ་ལ་སྐྱེ་ཡས། ཁོར་ཡུག་ངན་པ་ལ་སྐྱེ་ཡས། ད་སྡོམ་རྒྱང་སྡོམ་རིང་པོ་བཤད་ན་དེ་འདྲ་རེད། ད་འདི་གོ་ཁག་པོ་ཆགས་ཀྱི་རེད་བ། གོ་ཁག་པོ་ཆགས་དུས་ད་བསམ་བློ་ད་དེ་རིང་ཁ་སང་གི་བསམ་བློ་བཏང་ད། ལས་ཡག་པོ་བྱས་ན། ལས་ཡག་པོ་བྱས་ན་ཡག་པོ་ཡོང་གི་འདུག་མི་འདུག་སྡུག་ག་བྱས་ན་སྡུག་ག་ཡོང་གི་འདུག་ཅིག་བལྟས་ན། དང་པོ་ཚོད་ལྟ་ཅིག་བལྟས་ནས་སྡུག་ག་ཅིག་ཨེགས་པེ་རི་མེན་ཊི་ཅིག་བྱས་ན། ཁྱེད་རང་འདུག་སེ་མ་བྱས་ནས་མི་གཅིག་ཁ་སྐྱེས་སྒང་ལ་བོག་སིང་ཅིག་གཞུས་ཤོག་ད། ལས་སྡུག་ག་རེད་དེ། འབྲས་བུ་དེ་ག་རེ་སྨིན་གྱི་རེད། ཁོས་ཚུར་གཅིག་གཞུ་གི་རེད། དེ་ལས་འབྲས་བུ་ཟེར་དེ་རེད། གཞན་དག་གང་ཡང་ཡོད་མ་རེད། རེད་བ། ཕར་བྱས་པ་དེ་ནང་བཞིན་གྱི་ཚུར་ལ་ཡོང་གི་རེད། ཡང་མིན་ན་ཁོས་གི་མ་གཞུས་ཡིན་ན་ཁྱོད་རང་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་རེད། ད་འགྲིག་མ་སོང་བསམ་པ་འདྲ་བོ་དེ་འདྲ་ཡོང་གི་རེད་བ། དེ་བྱེད་དགོས་རེད་ལས། མཁྱེན་སོང་ཨ། ཧ་གོ་སོང་ཨེ། འོ་དེ་འདྲས་ཅིག་ལ་ལས་ཟེར་བ་རེད། བྱས་ཙང་། ད། སྔོན་མའི་གི་མི་རྒན་པ་ཚོ་བཤད་མཁན་ཚང་མ་བདེན་པ་ཡོད་མེད་གང་ཤེས་དེ། སྔོན་མ་དེ་ལས་དེ་ནི་དཔེ་དེ་རྒྱུན་རིང་པོ་འགོར་གི་རེད། དེང་སང་ལས་དེ་མཛུབ་གུ་རྩེ་ལ་ཡོད། ལམ་སང་ལམ་སང་འཁོར་གི་རེད་ཟེར་དེ་ང་བདེན་པ་ཡོད་མེད་ཞེ་དྲག་ཤེས་ཡས་མེད། གང་ཟེར་ན་ལས་ཀྱི་འགྲོ་སྟངས་གཅིག་པ་འགྲོ་གི་རེད་མ་གཏོགས་གི། སའེན་སི་དང་ཊེག་ནོ་ལོ་ཇི་གི་མགྱོགས་པོ་ཕྱིན་དུས་ལས་དེ་མགྱོགས་པོ་འགྲོ་ཡས་དེ་འདྲས་ཡོད་མ་རེད། དེ་ལྟ་ང་ཡིད་ཆེས་མེད། དེ་འདྲས་ཁ་ཤས་གཅིག་ལ་སྤྱིར་བཏང་ང་ཚོ་བཤད་སྲོལ་ཙམ་གྱི་རེད་མ་གཏོགས་དེ་ཚོ་ང་ཡིད་ཆེས་མེད། དཔེར་ན་ཁ་ཤས་སྔོན་མ་ང་དྲིས་མྱོང་། དགེ་བཤེས་ལགས། ངའི་པཱ་ལགས་ཨ་མ་ལགས་ཀྱིས་གཟུགས་པོ་སྒང་ལ་ཁབ་གཙག་བརྒྱབ་ནས་ཊེ་ཊུ་བརྒྱབ་ན། ཨེ་ནི་སྐྱེ་བ་ཕྱི་མ་རྣམ་ཤེས་ཡག་པོ་ཕོག་གི་མ་རེད་ཟེར་གྱི་འདུག་རེད་པས་ཟེར་དྲིས་མྱོང་ང་ལ། མ་རེད་ལབ་ཡིན་ངས་ཕར། གང་ཟེར་ན་ཁོ་ཡག་པོ་ད་མ་རེད་བ། གཟུགས་པོ་ཁབ་གཙག་ག་རེ་བྱས་རྒྱག་དགོས་རེད། ཡག་པོ་ཟེར་མཁན་མ་རེད་བ། ཡིན་ན་དེ་ལ་བརྟེན་ནས་རྣམ་ཤེས་མ་འགྲོ་དེ་འདྲས་ད་ཁག་པོ་རེད་བ། ཁོ་གཟུགས་པོ་ཁབ་གཙག་བརྒྱབ་ནས་ཆོས་ཉམས་ལེན་བྱེད་བསྡད་མཁན་དེ་འདྲས་ཡོང་གི་རེད། སྐྲ་རིང་ཐག་ཆོད་བཞག་ནས་ཆོས་དཔེ་འདྲ་ཅིག་ཉམས་ལེན་མཚམས་པ་དེ་ཚོ་ཅིག་ད་མཚམས་སྐྲ་ཟེར་ས་སྒང་ལ་བཞག་གི་ཡོད་རེད། རེད་བ། ཧི་པི་འདྲ་བོ་རེད་བ། དྲང་པོ་བཤད་ན། དེ་ཚོ་དེ་ཁོ་ཁྱད་པར་མི་འདུག་བ། ལགས་སོ། ཨ་ནི། དུས་ཚོད་ལངས་ཅིག་ཞུས་ན་ད་གིན་ལས་འབྲས་སྐོར་ད་དེ་འཇོག་ཚར་བ་ཞིག་ང་སྔོན་མ་ཆོས་རིག་བཀའ་ཟུར་ད་དེ་འདྲ་བཀའ་ཟུར་ལ་སྔོན་མ་བཀའ་བློན་སྐུ་ངོ་པད་མ་ཆོས་འབྱོར་ལགས་ཅན་དི་གར་ལ་བོད་ཡིག་དགེ་རྒན་གནང་བའི་སྐབས་ལ་ཁོ་རང་གི་ཌི་པཱར་མེན་ཊི་གི་ཧེ་ཌི་དེ་སར་དར་ཇི་ཞིག་རེད་དོ། སར་དར་ཇི་བྱས་དེ་གི་བོད་པ་དེ་ཚོ་ལས་ཞེ་པོ་ཅིག་ཤེས་ཀྱི་འདུག་ལས་སྐོར་དུ་ག་འདྲ་རེད་ལབ་ད། དཔོན་པོ་ཁོ་འདིའི་འདི་སློབ་སྤྱི་བྱས། ཁོ་རྐུབ་བཀྱག་ནང་ལོགས་བྱས་རྫིག་པོ་ཞེ་པོ་ཅིག་བསྡད་ཡོད་ད། ཕྱི་ལོགས་སར་དར་ཇི་གཞོན་པ་ཞིག་ཡོད་ས་པི་ཡོན་བྱས་སྒོ་ཁང་དུ་ཁོ་སྒོ་དྲུང་ངེ་ཞིག་ཅིག་བསྡད་འདུག་ད། དེ་ཞིག་བྱས། སྐུ་ངོ་གིས་འདི་གསུངས་ད། ཁྱོད་སར་དར་ཇི་རེད། आप भी सरदार जी है और बाहर बैठने वाला भी सरदार जी है। दोनों एक है। आप प्रिंसिपल है, वो पियोन है, ये क्या है, क्यों हुआ ལབ་ད། ལབ་པའི་སྐབས་ལ་ལས་འདི་འདྲ་འགྲེལ་བཤད་བརྒྱབ་ད། ལས་དབང་གིས། ད་ཅི་ད། དགེ་བཤེས་ལགས་དང་ འཕྲོག་མཁན་བཟོ་འདྲ་བྱས་སོང་། སྤྱིར་བཏང་ལས་བཟོས་བསམ་གྱིས་མི་ཁྱབ་པ་དེ་མི་ཁྱབ་དེ་ཐམས་ཅད་མཁྱེན་པའི་ཁོ་ནའི་རྐྱེན་ལ་ལས་ཀྱི་འགྲེལ་བཤད་རྒྱག་ཡ་དེ་ད་ཁག་པོ་འགྲོ་གི་ཡོད་ས་རེད། ཡིན་ནའི་དུ་བསམ་བློ་བཏང་བསྡད་པའི་སྐབས་ལ། ང་ཚོ་གི་invisible forces་ལབ་ར་ད་མ་མཐོང་པའི་གི་རྒྱུ་རྐྱེན་མང་པོ་ཡོང་གི་འདུག་ཅིག་ལས་ཀ་ཅིག་བརྩམས་སོང་ནས་ལམ་འགྲོ་རྒྱུག་མ་རྒྱུག་འདྲ་བོ་ཅིག་ཡོང་གི་འདུག་དེ་གས་ཚང་མ་དེ་ཚང་མ་ཤུགས་ལ་ཅིག་མེད་ན་བསམ་བསམ་འདྲ་བོ་ཅིག་འདུག་ཡ་འདུག་ད་ལས་ལ་ཡ་དེ་ད་དཔེ་བཞག་ཡ་དེ་ལས་སླ་བོ་དེ་སོ་སོ་སོ་ཆུང་དུས་བར་དུ་སློབ་སྦྱོང་ག་འདྲས་བྱས་མ་བྱས་འདྲ་བོ་དང་དེ་ཚོ་བསམ་བློ་བཏང་སོང་ན་དཔེ་ཆ་ཅིག་རིགས་འགྲེ་བཏང་ཡ་སོང་འདྲ་ཅིག་ཡོད་དེ་ཡོད་དེ་འདུག་བ། འདི་དང་དེ་མ་ཚད་པའི་སོ་སོ་ད་ཅིག་བཟའ་ཚང་རེད་ནས་རེད། ད་དེ་འདྲ་ང་ཚོའི་ཚོགས་པ་སྒྲིག་འཛུགས་ལས་ཀ་བྱེད་པའི་སྐབས་ལ་ངས་གི་ནས་ལས་ཀ་བྱེད་པའི་སྐབས་ལ་ཁྱོད་རང་ཚོ་ལ་ཕར་ཡིད་ཆེས་བྱེད་པའི་སྐབས་ལ་ཚུར་ཡིད་ཆེས་བྱེད་ཡ་སོང་འདྲ་བོ་དང་ཅིག་ཡོང་གི་འདུག་འདི་དཔེ་ཆ་འདི་འདྲའི་འདྲ་བོ་བཞག་ཅིག་འགྲོ་བ་ཟེར། སྤྱིར་བཏང་ཁོ་རང་ལས་འདི་རེད་ལས་སྟོན་ཤོག་ལས་ད་འདི་འདི་འདི་ཁག་པོ་ཡོད་ཟེར། ད་དེང་དུས་གཞོན་སྐྱེས་ཕལ་ཆེར་ཚང་མ་སྟོན་དགོས་འདུག་བ། ཡིན་འདི་རེད་འདི་རེད་ལབ་ཅིག་འདི་རེད་ཁག་པོ་མེད་འགྲོ། ཨ་ནི་སྤྱིར་བཏང་ད་ནང་ཆོས་འདི་ཅིག་ནང་སེམས་འགྱུར་བ་བཏང་ཡ་དང་ནང་སེམས་འགྱུར་བ་འགྲོ་སོང་ན་ཕྱིའི་སྤྱོད་ཚུལ་དེ་སྒོ་གསུམ་གྱི་སྤྱོད་པ་དེ་ཡར་རྒྱས་འགྲོ་ཡ། འདིའི་དབང་གིས་སོ་སོ་ཡིན་ན་མི་ཚེ་དོན་དང་ལྡན་པ་ཡག་པོ་སྐྱེལ་ཡ། སོ་སོ་བསྡད་ས་གི་ཁོར་ཡུག་ཅིག་ཡིན་ན་རེད། ཚོགས་པ་སྒྲིག་འཛུགས་ཤིག་ཡིན་ན་རེད། དེ་ལ་ཅིག་དོན་དང་ལྡན་པའི་ལས་ཀ་བྱེད་ཐུབ་ཡ་ཙམ་འདྲ་ཞིག་ཡོང་གི་འདུག་དེ་སོང་ཙང་དེ་ང་ཚོ་ཡང་སེ་ཡང་སེ་སློབ་གསོ་བྱེད་དགོས་ཡ་དང་འདི་ཚོ་དཔེ་གལ་ཆེན་པོ་ཞིག་མཐོང་སོང་། ད་རེས་གོ་སྐབས་དགེ་བཤེས་ལགས་ཀྱིས་ད་ང་ཚོ་དེ་ཁྲིད་དེ་ཞུ་བསྡད་པ་སོང་ཙང་དངོས་གནས་བྱས་ན་ཡང་སེ་ཞིག་དེ་འདྲ་ཞུ་བར་དེ་དེ་འདྲས་མ་བྱུང་ནས་ད་ཧོབ་ཏེ་ཧོབ་ཏེ་དེ་འདྲ་ཞུ་ཡ་ཞིག་བྱུང་སོང་། ཨ་ནི་དགེ་བཤེས་ལགས་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། ད་དཔེ་ཅན་ད་རེས་དགེ་བཤེས་ལགས་ཀྱིས་གསུང་ཆོས་གནང་བཞག་རྒྱུ་དེ་དཔེ་ཅན་སྔོན་འགྲོ་ཆེ་ཤོས་སུ་འགྲོ་ཅིག་བྱས་སོང་། རྗེས་ལ་ཡང་ང་ཚོ་དགེ་བཤེས་ལགས་རང་སྐྱབས་འཇུག་ཞུས་རྗེས་གཞུང་གཅིག་བྱེ་བྲག་ཁྲིད་ནས་དཔེར་ན་ལག་ལེན་སོ་བདུན་མ་ཡིན་ནའི་རེད། སྤྱོད་འཇུག་ཡིན་ནའི་རེད། དེ་འདྲ་མ་རིག་པ་ལ་དབྱེ་བ་བཞག་ཡ་མང་པོ་ཡོད་ཟེར། ད་ང་ཡང་ཐོས་སྐྱོ་འགྲོ་ཅིག་རེད། ད་ཅིག་ང་ཚོ་གྲུབ་མཐའ་སྨྲ་བ་བཞི་ཁས་ལེན་ད་གྲུབ་མཐའ་སྨྲ་བ་བཞི་ཁས་ལེན་པའི་སྐབས་ལ་ནང་ཆོས་ནང་གྲུབ་མཐའ་སྨྲ་བ་བཞི་སྐབས་ལ་མ་རིག་པ་དང་བདག་མེད་དང་ཚང་མ་འདོད་སྟངས་ཀྱི་ལོགས་ཀ་ལོགས་ཀ་སོང་འདྲ་ཅིག་རྒྱས་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡ་དང་དེ་ཚོ་ཡིན་ན་ང་ཚོ་ག་ལེ་ག་ལེ་སློབ་སྦྱོང་བྱས་ཐུབ་ན་ཡག་པོ་ཡོད་ཟེར། འདི་ཡང་རྗེས་མ་དགེ་བཤེས་ལགས་ང་ཚོ་ཡང་གོ་ནས་སྐྱབས་འཇུག་ཞུས་པའི་སྐབས་ལ་ཨ་ནི་སྐྱབས་འཇུག་རྩེ་གཟིགས་ཡོང་བ་མཁྱེན་མཁྱེན་མཁྱེན་ཅིག་ཅེས་ཞུ་ཡ་ཡིན། དེ་དང་མཉམ་པོ་དགེ་བཤེས་ལགས་ལ་ང་ཚོ་གཏོང་མིག་ཕྱག་རྟགས་ཅིག་གོ་སྒྲིག་ཞུ་ཡ་དེ། ལས་དེའི་དོན་གྱིས་ཐུབ་བསྟན་ལགས་ངས་སྣོན་པ་ཅིག་བརྒྱབ་ན། ལས་དེ་བསྟན་ཡས་ཁག་པོ་མ་རེད། མ་རེད། དེ་ཡང་གསལ་པོ་ཤེས་དགོས་འདུག་ལས་ལ་ཕྲ་རགས་ཡོད་རེད། ལས་རགས་པ་དེ་ཚོ་ངས་ལབ་སོང་བ་དང་གྱིས་མི་རྫོགས་ཅིག་ཞུས་ན་འདི་ལམ་སང་ཚུལ་ལ་མི་རྫོགས་ཅིག་ཞུ་གི་རེད། དེ་ལས་རགས་པ་བསྟན་ཡས་འདུག་བ། འདི་ལས་རགས་པ་དེ་ཚོ་བསྟན་ཡས་ཡོད་རེད། དཀའ་ལས་ལས་ཀ་བྱས་ནས་ཁང་པ་ཅིག་བརྒྱབ་ན་ཁོ་ཁང་པ་ཡར་ལོན་ཡོང་གི་འདུག་ཐོག་བརྩེགས། དཔེར་ན་ཁྱེད་རང་འདི་ལས་ཀ་བྱས་ནས་འདི་ཧོལ་དེ་ཡག་པོ་ཆགས་འདུག་བ། འདི་བསྟན་ཡས་འདུག་བ། དེ་ཚོ་བསྟན་ཡས་ཡོད་རེད། ད་ལས་འབྲས་ཕྲ་ཞིང་ཕྲ་བ་དེ། དཔེར་ན་ངའི་སྣ་བུག་འདི་གཞན་དག་ཅིག་ལས་ཏོག་ཙམ་ཆུང་བ་འདུག་བ། འདི་ག་རེ་བྱས་ནས་བྱས་རེད་ཟེར་འདྲ་བོ། དེ་ཚོ་ད་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ང་ཚོ་ཤེས་ཀྱི་མེད་ཟེར། ཕྲ་ཞིང་ཕྲ་བ།